ཕྱི་ལོ་2022ཟླ་11པའི་ཚེས་19རེས་གཟའ་སྤེན་པ་ཉིན་ནང་ཆོས་བགྲོ་གླེང་དང་འབྲེལ་བའི་མཛད་རིམ་གཤམ་གསལ། མཛད་རིམ་དང་པོ། སྔ་དྲོ་ཆུ་ཚོད་9པ་ནས་ནང་ཆོས་བགྲོ་གླེང་དབུ་འཛུགས་ཞུ་རྒྱུ། མཛད་རིམ་གཉིས་པ། སྐུ་མགྲོན་གཙོ་བོ་མཆོག་ནས་མཆོད་མེ་ཞལ་ཕྱེ་གནང་རྒྱུ། མཛད་རིམ་གསུམ་པ། ཚོགས་སྐྱོང་བ་མཆོག་ནས་འཚམས་འདྲིའི་གསུང་བཤད་གནང་རྒྱུ། མཛད་རིམ་བཞི་པ། མཛད་རིམ་གཞིར་བཟུང་བྱས་ནས་ནང་ཆོས་བགྲོ་གླེང་དབུ་འཛུགས་གནང་རྒྱུ། མཛད་རིམ་ལྔ་པ། སྐུ་མགྲོན་གཙོ་བོ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། མཛད་རིམ་དྲུག་པ། སློབ་མ་བསྟན་འཛིན་བདེ་སྐྱོད་ལགས་ནས་ཐུགས་རྗེ་གསུང་བཤད་གནང་རྒྱུ། མཛད་རིམ་དང་པོ་གྲུབ་ཚར་བ་ཡིན། མཛད་རིམ་གཉིས་པ། སྐུ་མགྲོན་གཙོ་བོ་མཆོག་ནས་མཆོད་མེ་ཞལ་ཕྱེ་གནང་རྒྱུ། མཛད་རིམ་གསུམ་པ། ཚོགས་སྐྱོང་བ་མཆོག་ནས་འཚམས་འདྲི་གསུང་བཤད་གནང་རྒྱུ། དེ་རིང་འདི་གར་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ་དཔལ་ལྡན་ཤེས་རིག་ལས་ཁུངས་དྲན་གསོའི་ཤེས་ཡོན་ཚན་པའི་འགན་འཛིན་སྐུ་ངོ་དངོས་གྲུབ་སེམས་དཔའ་མཆོག་དང་། ཚོགས་ཁང་འདིའི་ནང་མཉམ་འཛོམས་ཡོད་པའི་མེས་པོའི་གཙུག་ལག་དཔེ་སྟོན་སློབ་གྲྭའི་སློབ་སྤྱི་དང་ལྟ་གྲུབ་དགེ་རྒན་གཙོས་པའི་དགེ་ལས་སློབ་མ་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ། འདི་ག་མེས་པོའི་གཙུག་ལག་དཔེ་སྟོན་སློབ་གྲྭའི་རིག་གཞུང་ཚོགས་ཆུང་གི་གོ་སྒྲིག་འོག་ནང་ཆོས་བགྲོ་གླེང་ཞུ་དགོས་པའི་དམིགས་ཡུལ་གཙོ་བོ་ནི། ༸གོང་ས་མཆོག་གི་བཀའ་དགོངས་བཞིན་དུས་རབས་21པའི་ནང་པ་ཚད་ལྡན་ཞིག་ཡོང་བ་ལ། ནང་པའི་ཆོས་ལ་ཤེས་ནས་དད་པ་སྐྱེས་པ་དང་། སེམས་རྒྱུད་ཆོས་དང་འདྲེས་པ་ཞིག་ཡོང་བའི་ཆེད་དུ་གོ་སྒྲིག་ཞུས་པ་ཞིག་ཡིན། མཛད་རིམ་དང་འབྲེལ་བའི་སྒྲིག་གཞི་ཁག་བགྲོ་གླེང་པ་རེ་རེ་ནས་གསུང་བཤད་སྐར་མ་2ལས་མི་མང་བ་གཙོ་འདོན་གནང་རྒྱུ། བགྲོ་གླེང་པ་རེ་རེ་ལ་བརྗོད་གཞི་དང་འབྲེལ་བའི་དྲི་བ་རེ་རེ་གཏོང་གནང་རྒྱུ། བགྲོ་གླེང་སྐབས་སློབ་ཕྲུག་ཚོས་བཀའ་མོལ་མ་གནང་བའི་ཐོག་གསན་གནང་ཡོང་བ་ཞུ། དང་པོ། འཛིན་རིམ་བཞི་པའི་སློབ་མ་བསྟན་འཛིན་སྣང་མཛེས་ལགས་ནས་མཛད་པ་12སྐོར་གསུང་རྒྱུ། ལྷན་རྒྱས་ཁམས་བཟང་། དེ་རིང་ཐོག་མར་གུས་མོ་བསྟན་འཛིན་སྣང་མཛེས་ནས་མཛད་པ་12སྐོར་ལ་འགྲེལ་བཤད་རྒྱག་རྒྱུ་ཡིན། དང་པོ། དགའ་ལྡན་གླིང་ནས་འཕོ་བའི་མཛད་པ་ལབ་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་མར་ལྷ་ཡུལ་དགའ་ལྡན་གླིང་ནས་ཨ་ནི་འཛམ་བུ་གླིང་མི་ཡུལ་དུ་ཕེབས་པ་དེ་ལ་དགའ་ལྡན་གླིང་ནས་འཕོ་བའི་མཛད་པ། ཡུམ་གྱི་ལྷུམས་སུ་ཟླ་བ་10བཞུགས་པའི་མཛད་པ་ལབ་ན། ཁོ་སངས་རྒྱས་བཅོམ་ལྡན་འདས་མི་ཡུལ་འཛམ་བུ་གླིང་དུ་ཕེབས་ནས། ཡུམ་སྒྱུ་མ་ལྷ་མཛེས་ཀྱི་གྲོད་ཁོག་ནང་ལ་ཟླ་བ་10བཞུགས་པ་དེ་ལ་ཡུམ་གྱི་ལྷུམས་སུ་བཞུགས་པའི་མཛད་པ། སྐུ་བལྟམས་པའི་མཛད་པ་ལབ་ན་ཁོ་རང་ལུམ་བི་ནི་ཚལ་གྱི་ས་ཆ་ལ་སྐུ་འཁྲུངས་པ་དེ་ལ་སྐུ་བལྟམས་པའི་མཛད་པ། བཟོ་ཡི་གནས་ལ་མཁས་པའི་མཛད་པ་ལབ་ན་ཁོ་རང་དགུང་ལོ་7ལ་ཨ་ནི་མཁས་པ་དང་དེ་འདྲའི་སློབ་སྦྱོང་དེ་ཐོག་ལ་མཁས་པ་དང་དེ་འདྲ་ཆགས་པ་དེ་ལ་བཟོ་ཡི་གནས་ལ་མཁས་པའི་མཛད་པ། བཙུན་མོ་འཁོར་དུ་རེ་བའི་མཛད་པ་ལབ་ན་ཁོ་རང་དགུང་ལོ་16ལ་བཙུན་མོ་གྲགས་འཛིན་མ་དང་ཨ་ནི་ཆང་ས་བརྒྱབ་པ་དེ་ལ་བཙུན་མོ་འཁོར་དུ་རེ་བའི་མཛད་པ། རབ་ཏུ་བྱུང་བའི་མཛད་པ་ལབ་ན། ཁོ་རང་ཆོས་སྡེ་རྣམ་དག་གི་མཇུག་ཏུ་ནི་གྲྭ་པ་བྱས་པ་དེ་ལ་རབ་ཏུ་བྱུང་བའི་མཛད་པ། ལོ་དྲུག་དཀའ་བ་སྤྱད་པའི་མཛད་པ་ལབ་ན་ཁོ་རང་ཆུ་བོ་ནཱ་ལེནྡྲ་གི་དྲུང་དུ་ཨ་ནི་ལོ་དྲུག་སྒོམ་བརྒྱབ་ནས་བཞུགས་པ་དེ་ལ་ལོ་དྲུག་དཀའ་བ་སྤྱད་པའི་མཛད་པ། བྱང་ཆུབ་སྙིང་པོ་གཤེགས་པའི་མཛད་པ་ལབ་ན་ཁོ་རང་སངས་རྒྱས་བཅོམ་ལྡན་འདས་ཆུ་བོ་ནཱ་ལེནྡྲ་ནས་བྱང་ཆུབ་ལྗོན་ཤིང་དུ་ཕེབས་པ་དེ་ལ་བྱང་ཆུབ་སྙིང་པོ་གཤེགས་པའི་མཛད་པ། བདུད་བཏུལ་བའི་མཛད་པ་ལབ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བདུད་ཚང་མ་རྩ་མེད་བཏང་བ་དེ་ལ་བདུད་བཏུལ་བའི་མཛད་པ། སངས་རྒྱས་པའི་མཛད་པ་ལབ་ན་ཁོ་རང་ས་ག་ཟླ་བའི་ཚེས་15ཉིན་རྡོ་རྗེ་གདན་ལ་ཁོ་རང་སངས་རྒྱས་པ་དེ་ལ་སངས་རྒྱས་པའི་མཛད་པ། ཆོས་འཁོར་བསྐོར་བའི་མཛད་པ་ལབ་ན་ཁོ་རང་ཡུལ་ཝཱ་ར་ཎ་སི་ལ་འཁོར་ལྔ་སྡེ་བཟང་པོ་ལ་བདེན་པ་བཞིའི་ཆོས་སྐོར་ལ་གསུངས་པ་དེ་ལ་ཆོས་འཁོར་བསྐོར་བའི་མཛད་པ། སྐུ་མྱ་ངན་ལས་འདས་པའི་མཛད་པ་ལབ་ན། ཁོ་རང་དགུང་ལོ་81ལ་ནི་རྩྭ་མཆོག་གི་དྲུང་དུ་སྐུ་གཤེགས་པ་དེ་ལ་སྐུ་མྱ་ངན་ལས་འདས་པའི་མཛད་པ། ཐུགས་རྗེ་གནང་། ང་ཚོ་ད་ལྟ་ཁྱོད་ལན་པ་ང་ཚོ་མཐའ་མ་མཐའ་མ་དེ་ལ་ང་ཚོ་ཡི་ར་སངས་རྒྱས་ཤཱཀྱ་ཐུབ་པ་དབུ་བརྙེས་ལན་པ། ང་ཚོ་སངས་རྒྱས་དེ་ཚོ་དབུ་བརྙེས་ཡོད་མ་རེད། ག་ཅི་ནས་དབུ་བརྙེས་རེད། གང་གི་ད་ལྟ་སྔོན་ལྷ་དེ་ཚོ་དེ་ཡང་ཡོད་མ་རེད། ཁོ་རང་སྔོན་མ་ལྷ་ཡུལ་ལ་ཅིག་ཡོད་ཚར་དུས་སྐབས་སུ་ལ་ནི་སངས་རྒྱས་བཅོམ་ལྡན་འདས་མི་དེ་ཚོས་མི་ཡུལ་ལ་བྱུང་ཡས་ཀྱི་མི་དེ་ཚོས་ཀྱི་བྱས་ཡོད་མ་རེད། འོན་ཀྱང་སངས་རྒྱས་བཅོམ་ལྡན་འདས་ཁོ་རང་མར་མི་ཡུལ་ལ་ཕེབས་ནས་ནི་དེ་བྱས་ཅིག་དང་ནི་ཁོ་རང་སྒོ་ནས་མང་པོ་ལོ་མང་པོ་བཞུགས་ར་མི་དེ་ཚོ་མཐོང་ཚར་ར། ད་ཁོ་རང་གིས་དུས་ཚོད་དེ་ཟིན་ནས་ཨ་ནི་ཁོ་རང་སྐུ་མྱ་ངན་ལས་འདས་སྤྲུལ་པ་ཅིག་བསྟན་རེད། ཐུགས་རྗེ་གནང་། ཐུགས་ འཛིན་སྣང་མཛེས་ལགས་ཐུགས་རྗེ་གནང་། དེའི་རྗེས་ལ་འཛིན་རིམ་བཞི་པའི་སློབ་མ་བསྟན་འཛིན་ཞིང་བཟང་ལགས་ནས་རང་ལས་གཞན་གཅེས་པའི་སྐོར་གསུང་རྒྱུ། ཚང་མ་ལ་སྐུ་ཁམས་བཟང་། དེ་རིང་ངས་ཆོས་འབྱུང་ཆེན་མོ་གི་ཤོ་ལོ་ཀ་གཉིས་ཅིག་བཤད་ཀྱི་ཡིན། ད་ལྟའི་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བ་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ནམ་ཡང་བདེ་བ་མེད། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་དོན་དེ་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་དོན་དེ་ལས་བྱུང་། ད་ལྟའི་གཞན་གྱི་སྡུག་བསྔལ་དང་ཡང་དག་བརྗེ་བ་མ་བྱས་ན་ལབ་ན། མི་ཚེ་འདི་ནང་ལོགས་ལ་སོ་སོའི་བདེ་བ་དེ་ལ་སྐྱིད་པོ་དེ་དང་མི་གཞན་པའི་སྡུག་བསྔལ་གྱི་བརྗེ་པོ་མ་ལོག་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ནམ་ཡང་བདེ་བ་མེད་ན། སངས་རྒྱས་ཀྱི་གོ་འཕང་ཡང་ཐོབ་ཀྱི་མ་རེད། ཨ་ནི་འཁོར་བ་ནང་ལ་བདེ་བ་ཡོད་མ་རེད། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་དོན་དེ་ལས་བྱུང་ལབ་ན། འཇིག་རྟེན་ནང་གི་བདེ་བ་ཚང་མ་མི་གཞན་ལ་ཕན་སེམས་ཆེ་བ་ལ་བརྟེན་ནས་བྱུང་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་དོན་དེ་ལས་བྱུང་ལབ་ན། མི་ཚེ་ནང་གི་སྡུག་བསྔལ་ཚང་མ་སོ་སོ་རང་གཅེས་འཛིན་བྱས་ནས་ཨ་ནི་འོ་འདི་ལ་བརྟེན་བྱུང་རེད། ཐུགས་རྗེ་གནང་། ཚིག་གསུམ་འདི་དཔེ་ཆ་ག་ནང་རེད། ཆོས་འབྱུང་ཆེན་མོ་ནང་། བསྟན་འཛིན་ཞིང་བཟང་ལགས་ཐུགས་རྗེ་གནང་། དེའི་རྗེས་ལ་འཛིན་རིམ་བཞི་པའི་སློབ་མ་བསྟན་འཛིན་བློ་གསལ་ལགས་ནས་སྣོད་ཀྱི་སྐྱོན་གསུམ་སྐོར་གསུང་རྒྱུ། ཚང་མ་ལ་སྐུ་ཁམས་བཟང་། དེ་རིང་ཚང་མ་ལ་སྐུ་ཁམས་བཟང་། དེ་རིང་ངས་སྣོད་ཀྱི་སྐྱོན་གསུམ་སྐོར་འགྲེལ་བཤད་རྒྱག་གི་ཡིན། སྣོད་ཀྱི་སྐྱོན་གསུམ་ལ་དབྱེ་བ་གསུམ་ཡོད་རེད། དང་པོ་དེ་སྣང་བ་མི་བདེ་ཁ་སྦུབ་ལྟ་བུའི་སྐྱོན་རེད། སྣང་བ་མི་བདེ་ཁ་སྦུབ་ལྟ་བུའི་སྐྱོན་ལབ་ན། དཔེར་ན་བྱས་ན་ཕོར་པ་འདྲ་བོ་ཅིག་ཁ་སྦུབ་བཞག་ན། སྐྱོགས་པས་བཟོས་བཞག་ན། ཆུ་བླུགས་ན་ནང་ལོགས་འཛུལ་མ་ར། འོ་དེ་ནང་བཞིན་སྒལ་ལ་གང་ནས་སློབ་ཁྲིད་བྱེད་དུས་སྤུ་གུ་དེའི་སེམས་པ་གཡེང་ནས་རྩེད་མོ་རྩེ་བྱས་ན། སེམས་པ་ཁོ་ལ་ག་ཡང་འཛུལ་མ་ར། གཉིས་པ་དེ་ཡིད་ལ་མི་བྱེད་ཞབས་བརྡོལ་ལྟ་བུའི་སྐྱོན་རེད། ཡིད་ལ་མི་བྱེད་ཞབས་བརྡོལ་ལྟ་བུའི་སྐྱོན་ལབ་ན། ཕོར་པ་དེ་ཁ་སྦུབ་མེད་ན་ཡང་ནང་ལོགས་ནས་ཨི་ཁུང་འདྲ་བོ་ཡོད་ན་ཆུ་བླུགས་ནས་ཏིས་ཅིག་ལ་དོན་མེད་ཡ། འོ་དེ་ནང་བཞིན་ད་རིང་རྒན་ལགས་སློབ་ཁྲིད་བྱེད་དུས་སྤུ་གུ་དེ་ཡག་པོ་ཉན་ད། ཡིན་ནའི་བསྐྱར་སྦྱོང་མ་བྱེད་མེད་ན། ཚང་མ་དྲན་པ་བརྗེད་འགྲོ་ཡོད་ར། ཚང་མ་དེ་ཉོན་མོངས་དང་འདྲེས་དུག་ཅན་ལྟ་བུའི་སྐྱོན་རེད། ཉོན་མོངས་དང་འདྲེས་དུག་ཅན་ལྟ་བུའི་སྐྱོན་རེད། ཕོར་པ་དེ་ཁ་ཡང་སྦུབ་ཡོད་མ་རེད། ཨི་ཁུང་ཡོད་མ་རེད། ཡིན་ནའི་འོ་ནི་ནང་དུག་དང་རྫས་ཡོད་མེད་ན། མི་དེ་མི་གཅིག་གིས་དཀའ་ལས་ཡང་ཇ་བཟོས་བཞག་རྒྱུ་དེ་ཡོད་རེད། ནང་ལོགས་ཕོར་པ་དེ་ནང་བླུགས་ནས་བཏུང་ན་མི་དེ་ཤི་འགྲོ་ཡོད་ར། ཕན་ཐོགས་མ་རེད། ཨ་ནི་ག་རེ། མི་གཅིག་གི་སློབ་སྦྱོང་ཡག་པོ་ཡོད་ནས་སྤྱོད་པ་དང་བཟང་སྤྱོད་ཡོད་མེད་ན་ཨ་ནི་ཕན་ཐོགས་མ་རེད། ཐུགས་རྗེ་གནང་། ད་ལྟ་ཁྱོད་འགྲེལ་བཤད་རྒྱག་ཡུལ་དེ་འདྲ་དྲི་བ་ག་ད་སྣོད་གསུམ་ལ་ལེན་པ། སྣོད་གསུམ་ག་ཅི་ནས་ཡོང་རེད། སྣོད་གསུམ་ག་ཅི་ནས་ཡོང་རེད། སྣོད་བཞི་ག་ཅི་ནས་ཡོང་རེད། གཙང་མའི་ཡིག་རྩོམ་ཞིག་བསྟན་འཛིན་བློ་གསལ་ལགས་ཐུགས་རྗེ་གནང་། དེའི་རྗེས་ལ་འཛིན་རིམ་བཞི་པའི་སློབ་མ་བསྟན་འཛིན་ཆོས་སྐྱིད་ལགས་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་སྐོར་གསུང་རྒྱུ། ཐོག་མར་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངེད་ཀྱིས་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་གྲངས་འདེད་ཅིག་མར་ཞུ་རྒྱུ་ཡིན། སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་གྲུབ་པ། སྐུ་ཕྲེང་གཉིས་པ་རྒྱལ་བ་དགེ་འདུན་རྒྱ་མཚོ། སྐུ་ཕྲེང་གསུམ་པ་རྒྱལ་བ་བསོད་ནམས་རྒྱ་མཚོ། སྐུ་ཕྲེང་བཞི་པ་རྒྱལ་བ་ཡོན་ཏན་རྒྱ་མཚོ། སྐུ་ཕྲེང་ལྔ་པ་རྒྱལ་བ་བློ་བཟང་རྒྱ་མཚོ། སྐུ་ཕྲེང་དྲུག་རྒྱལ་བ་ཚངས་དབྱངས་རྒྱ་མཚོ། སྐུ་ཕྲེང་བདུན་པ་རྒྱལ་བ་སྐལ་བཟང་རྒྱ་མཚོ། སྐུ་ཕྲེང་བརྒྱད་པ་རྒྱལ་བ་འཇམ་དཔལ་རྒྱ་མཚོ། སྐུ་ཕྲེང་དགུ་པ་རྒྱལ་བ་ལུང་རྟོགས་རྒྱ་མཚོ། སྐུ་ཕྲེང་10་པ་རྒྱལ་བ་ཚུལ་ཁྲིམས་རྒྱ་མཚོ། སྐུ་ཕྲེང་11་པ་རྒྱལ་བ་མཁས་གྲུབ་རྒྱ་མཚོ། སྐུ་ཕྲེང་12་པ་རྒྱལ་བ་འཕྲིན་ལས་རྒྱ་མཚོ། སྐུ་ཕྲེང་13་པ་རྒྱལ་བ་ཐུབ་བསྟན་རྒྱ་མཚོ། སྐུ་ཕྲེང་14་པ་རྒྱལ་བ་བསྟན་འཛིན་རྒྱ་མཚོ་དང་བཅས་ཡིན་ལགས། ཨ་ནི་ད་ལྟ་ཨ་ནི་སྐུ་ཕྲེང་བདུན། རྒྱལ་བ་སྐུ་ཕྲེང་བདུན་པ་དེ་ནི་སྐུ་ཕྲེང་ག་ཚོད་བཞེངས་རྩིས་རེད། རྒྱལ་བ་སྐུ་ཕྲེང་བདུན་པ་ཡང་ཨ་ནི་འོ་དེ་སྐུ་ཕྲེང་ག་ཚོད་བཞེངས་རྩིས་རེད། དེ་ག་རེ། རྒྱལ་བ་སྐུ་ཕྲེང་བདུན་པ་ཡ། ནི་འོ་དེ་ག་ཚོད་བཞེངས་རྩིས་རེད། རྒྱལ་བ་བློ་བཟང་རྒྱ་མཚོ། བློ་བཟང་རྒྱ་མཚོ། བསྟན་འཛིན་ཆོས་སྐྱིད་ལགས་ཐུགས་རྗེ་གནང་། དེའི་རྗེས་ལ་འཛིན་རིམ་ལྔ་པའི་སློབ་མ་བྱམས་ཆེན་རྡོ་རྗེ་ལགས་ནས་ནང་བསྟན་དར་ཚུལ་སྐོར་གསུང་རྒྱུ། ཐོག་མ་དེ་ལ་ནང་སྐུ་མགྲོན་གཙོ་བོ་དང་ཨ་ནི་ དཔེ་སྟོན་སློབ་གྲྭའི་སློབ་སྤྱི་དགེ་ལས་སློབ་ཕྲུག་ཡོངས་ལ་ཚང་མར་སྐུ་ཁམས་བཟང་ཞུ་གི་ཡིན། ད་རིང་ངས་ནང་ཆོས་དར་ཚུལ་གསུམ་གྱི་སྐོར་ལ་འགྲེལ་བཤད་མདོར་བསྡུས་ཅིག་ཞུ་གི་ཡིན། ནང་ཆོས་དར་ཚུལ་གསུམ་དེ་དག་ནི། ལྷོ་བརྒྱུད་ནང་བསྟན། རྒྱ་བརྒྱུད་ནང་བསྟན། བོད་བརྒྱུད་ནང་བསྟན་གསུམ་རེད། ཨ་ནི་ལྷོ་བརྒྱུད་ནང་བསྟན་ཞེ་ན་ཨ་ནི་ང་ཚོ་རྒྱ་གར་ལྷོ་ཕྱོགས། ཨ་ནི་རྒྱ་གར་ནང་པ་རྣམས་ཨ་ནི་ལྷོ་ཕྱོགས་ལ་ཕྱིན་ནས་ཨ་ནི་ལྷོ་ཕྱོགས་ལ་ཡོད་པའི་འབར་མ་དང་ཤྲི་ལང་ཀ་དང་དེ་ཚོ་ལ་ཨ་ནི་ག་ལབ་རེད། ནང་ཆོས་ཁྲིད་བྱས། ནང་ཆོས་བསླབ་བྱས་ནས་འབར་མ་དང་ཤྲི་ལང་ཀ་དེ་ལ་ཨ་ནི་ནང་ཆོས་དཔེ་དར་ཁྱབ་ཆེན་པོ་བྱུང་བ་རེད། འདི་ལ་ཨ་ནི་ལྷོ་བརྒྱུད་ནང་བསྟན་ཞུ་བ་རེད། རྒྱ་བརྒྱུད་ནང་བསྟན་བྱས་ན་ཨ་ནི་རྒྱ་ནག་གི་དཔོན་པོ་དང་རྒྱ་ནག་གི་སློབ་དཔོན་དང་ལས་སྣེ་མང་པོ་ཅིག་རྒྱ་གར་ལ་ཚུར་ཕེབས་ནས་ཨ་ནི་རྒྱ་གར་ནང་གི་ཨ་ནི་རྒྱ་གར་ནང་ལ་ནང་ཆོས་ཆོས་ཁྲིད་བྱས་སྦྱངས། རྒྱ་གར་ནང་ལ་སྦྱངས་ནང་ཆོས་སྦྱངས་བྱས་ནས་ཨ་ནི་རྒྱ་ནག་གི་རྒྱ་ཁྱེད་ག་སོ་རེད་སློབ་དཔོན་དེ་ཚོ་ཨ་ནི་སོ་སོ་རང་ཡུལ་རྒྱ་ནག་ལ་འགྲོ་ནས་རྒྱ་ནག་ལ་ཨ་ནི་ནང་ཆོས་དར་ཁྱབ་ཆེན་པོ་བྱུང་བ་རེད། དེ་དུས་སྐབས་སུ་རྒྱ་ནག་གི་དཔོན་པོ་དེ་ནི་ཧ་ཅང་གི་ཨ་ནི་ག་ལབ་རེད་ནང་ཆོས་ལ་དཔེ་ཡག་པོ་བྱེད་ཡ་དང་དེ་འདྲས་ཡོད་དུས་ཨ་ནི་ཁོང་ཚོ་རྒྱ་ནག་ལ་ཡང་དཔེ་ནང་ཆོས་དར་ཁྱབ་ཆེན་པོ་བྱུང་བ་རེད། དེ་ནས་བོད་བརྒྱུད་ནང་བསྟན་བཤད་པ་ཡིན་ན་བོད་བརྒྱུད་ནང་བསྟན་ཨ་ནི་ད་ལྟ་རྒྱ་གར་གྱི་ཨ་ནི་མཁས་ཅན་དང་ཨ་ནི་སློབ་དཔོན་དང་དེ་འདྲས་ཕེབས་ནས་ཨ་ནི་བོད་ལ་ང་ཚོ་གི་ཨ་ནི་ནང་པ་ནང་ཆོས་ཆོས་ཁྲིད་བྱེད་པ་དང་དེ་འདྲས་བྱས་ནས་ཨ་ནི་བོད་ལ་ནང་ཆོས་དཔེ་དར་ཁྱབ་ཆེན་པོ་བྱུང་བ་རེད། འོ་ན་ཐུགས་རྗེ་གནང་། སྔོན་མ་གི་རྒྱ་ནག་དཔོན་པོ་འདི་ཚོ་ནང་ཆོས་ལ་དཔེ་བརྩི་བཀུར་བྱེད་ད། ཡིན་ན་དེང་སང་གི་རྒྱ་ནག་དཔོན་པོ་འདི་ཚོ་ནང་ཆོས་བརྩི་བཀུར་བྱེད་མི་འདུག་ཨ་ནི་ག་ཡིན་ན། རང་གི་གསུང་སྟངས་དེ་གཅིག་བྱས་ན་ནོར་རེད། ག་ཅི་ན་ན་སྔོན་མ་རྒྱ་ནག་དཔོན་པོ་གི་དེ་ཚོ་ག་ལབ་རེད་ང་ཚོ་གི་དེང་སང་རྒྱ་ནག་དཔོན་པོ་འདི་ཚོ་བོད་པ་ལ་བྱེད་མ་གཏོགས་ནང་ཆོས་དེ་ནས་ཁོང་ཚོ་གི་རྩ་ཆེན་པོ་ད་བྱེད་ཀྱི་རེད། ག་ཅི་ན་རྒྱ་ནག་གི་བོད་པ་ལ་བརྩི་ར་བོད་པ་མ་བརྩི་བ་རེད་མ་གཏོགས་ནང་ཁོང་ཚོ་རྒྱ་ནག་ལ་ཡིན་ནའི་ད་ལྟ་ཡང་ནང་ཆོས་ནང་པ་དཔེ་མང་པོ་ཡོད་རེད་ལབ་ནས་བཤད་སྲོལ་ཡོད་རེད་ན། བྱམས་ཆེན་རྡོ་རྗེ་ལགས་ཐུགས་རྗེ་གནང་། དེའི་རྗེས་ལ་འཛིན་རིམ་ལྔ་པའི་སློབ་མ་བསྟན་འཛིན་ཀུན་ཐུབ་ལགས་ནས་ས་ག་ཟླ་བའི་སྐོར་གསུང་རྒྱུ། ཐོག་མར་རྒན་ལགས་དང་གཟིགས་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་གུས་པས་ཀྱི་ས་ག་ཟླ་བའི་དོན་ཚན་འདི་སྐོར་དེ་པོ་ཞིག་ཞུ་བ་ན་ས་ག་ཟླ་བ། འཛམ་གླིང་ནང་གི་ཅ་ལག་ཚང་མ་ལ་མིང་ཡོད་པ་ནང་བཞིན་གྱི་ཨ་ནི་ལོ་གཅིག་གི་ཟླ་བ་12་སོ་སོ་ལ་ཡང་མིང་ཡོད་རེད། ས་ག་ཟླ་བ་དེ་བོད་ཟླ་4་པའི་མིང་རེད། ཨ་ནི་ས་ག་ཟླ་བ་ས་ག་དེ་གནམ་གྱི་སྐར་མ་ཞིག་གི་མིང་རེད། ཨ་ནི་སྐར་མ་དེ་བོད་ཟླ་4་པ་དང་མཉམ་དུ་ཤར་ནུབ་བྱེད་ཀྱི་ཡོད་པར་བརྟེན་ནས་ཨ་ནི་བོད་ཟླ་4་པ་ལ་ས་ག་ཟླ་བ་ཞེས་གོ་བ་རེད། ཟླ་བ་དེ་ལ་མིང་གཞན་པ་ཞིག་ཡོད་རེད། དེ་ནི་མིང་པོའི་ཟླ་བ་ལབ་དགོས་རེད། མིང་པོའི་ཟླ་བ་ལབ་དགོས་རྒྱུ་མཚན་ག་ཅི་ལབ་ན། རྡོ་རྗེ་གདན་དུ་གནས་ཁྱད་པར་ཅན་མང་པོ་ཞིག་ཡོད་པ་དང་ཨ་འདི་ག་ལ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མཛད་པ་12་ནང་ནས་མཛད་པ་ལྔ་མཛད་པ་རེད། མཛད་པ་དང་པོ་མཛད་པ་གསུམ་པ་སྐུ་བལྟམས་པ། མཛད་པ་དྲུག་པ་རབ་ཏུ་བྱུང་བ། མཛད་པ་དགུ་པ་བདུད་བཏུལ་བ། མཛད་པ་10་པ་སངས་རྒྱས་པ། མཛད་པ་12་སྐུ་མྱ་ངན་ལས་འདས་པ་ཟླ་བ་གཅིག་ནང་འཁེལ་བ་ཡིན་ཙང་། དུས་ཚིགས་ཁྱད་པར་ཅན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ང་ཚོ་བོད་མི་ཚོ་གིས་མི་དགེ་བ་བཅུ་སྤངས་ནས། མཆོད་རྟེན་ལ་ཚོན་ཁྲ་དཀར་པོ་གཏོང་བ། བླ་མ་མཇལ་ཁར་འགྲོ་བ། སྲོག་གཅོད་ཚེ་ཐར་གཏོང་བ། ཨ་ནི་སྤྲང་པོ་ལ་སྦྱིན་པ་གཏོང་བ་སོགས་དེ་འདྲ་བྱས་པ་ན་ནི་ང་ཚོ་དགེ་བ་དེ་གཏོང་རྒྱུ་དགོས་རྒྱུ་ལ་འགྱུར་འགྲོ་གི་རེད། ཨ་ནི་བོད་ཟླ་4་པའི་ས་ག་ཟླ་བ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་12་ནང་ནས་མཛད་པ་གསུམ་དེ་འཁེལ་ཡོད་རེད། དེ་ནི་མཛད་པ་གསུམ་པ་སྐུ་བལྟམས་པ། མཛད་པ་10་པ་སངས་རྒྱས་པ། མཛད་པ་12་སྐུ་མྱ་ངན་ལས་འདས་པ་ནི་ས་ག་ཟླ་བའི་ཚེས་པ་15་ལ་འཁེལ་བ་ཡིན་ཙང་ཨ་ནི་དུས་ཚོད་དེ་ང་ཚོ་དམིགས་བསལ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དམིགས་བསལ་དེ་ང་ཚོས་དུས་ཚོད་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོ་བོད་མི་ཚོས་ཀྱིས་ཤ་སྤང་གི་ཡོད་རེད། ཨ་ནི་དུས་ཚོད་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་གི་དགེ་ཕྲུག་ལ་ཐར་པ་སྐོར་ལ་ཆོས་གནང་གི་ཡོད་རེད། ཡང་ང་ཚོ་བོད་མི་ཚོས་དེའི་སྐོར་ལ་རྒྱ་ལས་མང་པོ་ཅིག་གསན་གྱི་ཐབས་ཤེས་བྱེད་ཀྱི་ཡོད་རེད། ཨ་ནི་རྗེས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་ཁོང་གོང་ས་མཆོག་གིས་གསུངས་པའི་བཀའ། བྱང་ཆུབ་སེམས་སྒོམ་པ་དང་གཞན་ལ་ཕན་པ་སྒྲུབ་པ་ཡི་མི་བཟང་པོ་ཞིག་ང་ཚོས་ཆེད་དུ་གནང་ནས་དེ་ལས་དགེ་བའི་ལས་ལྷག་པ་མེད་ཙང་ཨ་ནི་ང་ཚོ་དེ་ལ་ཡག་པོ་བྱས་ནས་འབད་བརྩོན་བྱེད་དགོས་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨེ་ནི་མི་གང་ཟག་ང་ཚོའི་དུས་ཚོད་དམིགས་བསལ་ཅིག་ལ་ནི་ས་ག་ཟླ་བ་འདྲ་བ་ཡིན་ན་ས་ག་ཟླ་བ་ལ་ནི་དགེ་བ་ཚོ་ནི་སྐབས་སུ་དགེ་བ་འབུམ་སྟོང་ཕྲག་འབུམ་ཕྲག་དགེ་བ་འདྲ་བ་ཡིན་ན་ནི་ང་ཚོ་གནས་རྩ་ཆེན་པོ་འགྲོ་ན་ལ་དགེ་བ་འབུམ་ཁྲི་དང་འབུམ་ནི་འགྱུར་གྱི་རེད། འདི་འགྱུར་གྱི་རེད་འགྱུར་གྱི་མ་རེད། འགྱུར་གྱི་མ་རེད། ཨ་རེ་ལ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་རྡོ་རྗེ་གདན་དུ་རང་ མཛད་པ་12ནང་མཛད་པ་ལྔ་ཞེས་པ་རང་དབང་བྱས་ནས་དུས་ཚོད་དེ་དམིགས་བསལ་ཅིག་ལ་ང་ཚོས་ངོས་འཛིན་བྱེད་དགོས་རེད། ཐུགས་རྗེ་གནང་། བསྟན་འཛིན་ཀུན་གྲུབ་ལགས་ཐུགས་རྗེ་གནང་། དེའི་རྗེས་ལ་འཛིན་རིམ་ལྔ་པའི་སློབ་མ་བསྟན་འཛིན་དགྲ་འདུལ་ལགས་ནས་ཡན་ལག་བདུན་པ་སྐོར་གསུང་རྒྱུ། ཚང་མ་ལ་སྐུ་ཁམས་བཟང་། དེ་རིང་ནང་ཆོས་བགྲོ་གླེང་ནང་ངས་ཡན་ལག་བདུན་པ་ལ་འགྲེལ་བཤད་མདོར་བསྡུས་ཤིག་རྒྱག་གི་ཡིན། ཡན་ལག་བདུན་ནི་དང་པོ་ཕྱག་འཚལ་ཡན་ལག་མཆོད་པ་ཕུལ་ཡན་ལག་བཤགས་པའི་ཡན་ལག་རྗེས་སུ་ཡི་རང་ཡན་ལག་ཇོ་བོ་བ་སྐུ་ཡན་ལག་མྱ་ངན་མི་འདའ་གསོལ་བ་བཏབ་ཡན་ལག་བསྔོ་ཡན་ལག་རེད། དེ་བཞིན་ཕྱག་འཚལ་ཡན་ལག་ཟེར་ན་ནི་ང་ཚོ་ཞོགས་ཀས་དགོང་དག་སངས་རྒྱས་ལ་ཕྱག་འཚལ་བ་དེ་ཟེར་བ་རེད། ཨ་ནི་མཆོད་པ་ཕུལ་ཡན་ལག་ཟེར་ན་ང་ཚོ་མཆོད་བཤམས་ལ་མཆོད་པ་ཕུལ་བ་དེ་གོ་ཡོད་རེད། བཤགས་པའི་ཡན་ལག་ཟེར་ན་ང་ཚོ་སྔོན་མ་སྡིག་པ་མང་པོ་བྱས་པ་དེ་ཚོ་ལ་ཨ་ནི་མགོ་ལ་ནི་བཤགས་ཀྱི་འདུག་ལ། བཤགས་པའི་ཡན་ལག་གོ་བཤགས་པའི་ཡན་ལག་གོ་ཡོད་རེད། རྗེས་སུ་ཡི་རང་ཡན་ལག་ལབ་ན་ནི། ང་ཚོ་ནི་མི་ཞིག་ལ་ཡག་པོ་ཞིག་བྱེད་དུས་ལ་ཕྲག་དོག་མ་བྱེད་པ་བྱས་ནི། དགའ་བ་བྱེད་ལ་འོ་ན་རྗེས་སུ་ཡི་རང་ཡན་ལག་གོ་རེད་ནི། ཇོ་བོ་བ་སྐུ་ཡན་ལག་ཟེར་ན་ང་ཚོ་མི་གཞན་ལ་ནི་སོ་སོ་ཆོས་གསུངས་དང་གསུངས་དང་འོ་ན་གོ་རེད། མྱ་ངན་ལས་མི་འདའ་གསོལ་བ་བཏབ་ཡན་ལག་ཟེར་ན་ནི་ང་ཚོ་སོ་སོའི་རྩ་བའི་བླ་མ་མྱ་ངན་ལས་མི་འདའ་ཤོག་ཟེར་བ་ལ་གོ་རེད། བསྔོ་བའི་ཡན་ལག་ཟེར་ན་ནི་ང་ཚོ་སྔོན་མ་ང་ཚོ་སོ་སོ་དགེ་བ་བྱས་པ་དེ་སོ་སོ་གཅིག་པོ་མ་ཡིན་པར་གཞན་ཚང་མ་ལ་ཕན་ཤོག་ཟེར་བ་ལ་གོ་རེད། ཐུགས་རྗེ་གནང་། ང་ཚོའི་ཕྱག་གསུམ་ག་ཡིན་འཚལ་བ་རེད། དཀོན་མཆོག་གསུམ་ལ་འདི་ཕྱག་གསུམ། བསྟན་འཛིན་དགྲ་འདུལ་ལགས་ཐུགས་རྗེ་གནང་། དེའི་རྗེས་ལ་འཛིན་རིམ་ལྔ་པའི་སློབ་མ་བཀྲ་ཤིས་འབྲུག་སྒྲ་ལགས་ནས་བདེན་བཞིའི་སྐོར་གསུང་རྒྱུ། ཚང་མ་ལ་སྐུ་ཁམས་བཟང་། དེ་རིང་ངས་བདེན་པ་བཞིའི་སྐོར་ལ་བཤད་ཡ་ཡིན། བདེན་པ་བཞི་ནི་སྡུག་བསྔལ་བདེན་པ། ཀུན་རྫོབ་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་རེད། དང་ཤོས་སྡུག་བསྔལ་བདེན་པ་བྱས། སྡུག་བསྔལ་བདེན་པ་དེ་སོ་སོའི་ལུས་དང་སེམས་སྐྱིད་པོ་མ་བྱུང་བར་དུ་སྡུག་བསྔལ་མྱོང་བསྡད་དེ་ལ་སྡུག་བསྔལ་བདེན་པ་ལབ་པ་རེད། ཨ་ནི་སྡུག་བསྔལ་གྱི་རྒྱུ་དེ་ལ་ཀུན་རྫོབ་བདེན་པ་ལབ་པ་རེད། ཀུན་རྫོབ་བདེན་པ་ལ་དབྱེ་བ་གཉིས་ཡོད་རེད། གཅིག་དེ་ཉོན་མོངས་པའི་ཀུན་རྫོབ་དང་ལས་ཀྱི་ཀུན་རྫོབ་ལབ་ཡོད་རེད། ཉོན་མོངས་པའི་ཀུན་རྫོབ་ལབ་ཡ་དེ་སེམས་ངན་པ་ལབ་པ་རེད། སེམས་ངན་པ་དེ་ལས་ཀྱི་ཀུན་རྫོབ། ཨ་ནི་རྫུན་བཤད་པ་དང་ནི་རྐུན་མ་རྐུ་བ་ཡིན་ནི་སྐོར་རེད། འདི་བཀག་པ་ལ་ནི་འགོག་པའི་བདེན་པ་ལབ་ཡོད་རེད། འགོག་བདེན་ཐོབ་པ་ལ་དང་ཤོས་ནི་ལམ་གྱི་བདེན་པ་ཐོབ་དགོས་རེད། ལམ་གྱི་བདེན་པ་དེ་ནི་འགོག་པའི་བདེན་པ་ཐོབ་པའི་ཐབས་ཤེས་རྒྱག་རོགས་བྱེད་ཀྱི་རེད། ཅེ་ན། སྡུག་བསྔལ་བདེན་པའི་མཚན་ཉིད་ག་རེ། སྡུག་བསྔལ་བདེན་པའི་མཚན་ཉིད་སོ་སོ་ཡི་སེམས་སྐྱིད་པོ་མེད་པ་དང་གཉིས་ཡོད། འོ་དེ་ནི་ལབ་པ་རེད། བཀྲ་ཤིས་འབྲུག་སྒྲ་ལགས་ཐུགས་རྗེ་གནང་། དེའི་རྗེས་ལ་འཛིན་རིམ་ལྔ་པའི་སློབ་མ་བསྟན་འཛིན་བདེ་གསལ་ལགས་ནས་ཕྱག་འཚལ་བའི་སྐོར་གསུང་རྒྱུ། ཚང་མ་ལ་སྐུ་ཁམས་བཟང་། དེ་རིང་ངེད་ཀྱིས་ཕྱག་འཚལ་ཡན་ལག་པ་བཤད་རྒྱུ་ཡིན། ཕྱག་འཚལ་ཡ་ཟེར་ན་ང་ཚོ་མི་གཞན་ཞིག་ལ་ནི་གུས་ཞབས་བྱ་ལ་ཟེར་གྱི་ཡོད་རེད། ཕྱག་འཚལ་ཡ་ལ་དབྱེ་བ་གསུམ་ཡོད་རེད། ལུས་ཀྱི་སྒོ་ནས་ཕྱག་ངག་གི་སྒོ་ནས་ཕྱག་ཡིད་ཀྱི་སྒོ་ནས་ཕྱག་ལུས་ཀྱི་སྒོ་ནས་ཕྱག་ཟེར་ཡ་ལ་ཞུས་ན་ང་ཚོ་གི་ལག་པ་ནས་ཐལ་མོ་སྦྱར་ཏེ་སྤྱི་བོའི་སྟེང་ལ་བཞག་དུས་ཙམ་པ་ང་ཚོ་གི་ལུས་ཀྱི་སྡིག་པ་ཐམས་ཅད་དེ་མེད་པ་ཆགས་ཀྱི་ཡོད་པ་གོ་དགོས་རེད། གཉིས་པ་དེ་མགྲིན་པ་བ་ལ་བཞག་དུས་ཙམ་པ་ནི་ང་ཚོ་གི་སྐད་པོ་ཡག་པོ་ཞིག་ངག་གི་སྒོ་ནས་སྡིག་པ་ཐམས་ཅད་དེ་མེད་པ་ཆགས་ཀྱི་ཡོད་པ་གོ་དགོས་རེད། གསུམ་པ་དེ་ང་ཚོ་སྙིང་གི་སྟེང་ལ་བཞག་དུས་ཙམ་པ་ང་ཚོ་གི་ཡིད་ཀྱི་སྡིག་པ་ཐམས་ཅད་དེ་མེད་པ་ཆགས་ཀྱི་ཡོད་པ་གོ་དགོས་རེད། མཐའ་མ་དེ་ལ་ང་ཚོ་གཉིས་ལག་པ་གཉིས་ས་ལ་བཙུགས་ནས་སྐྱ་དེ་ས་ལ་ཐུག་དུས་ཙམ་པ་ནི་ང་ཚོ་གི་ལུས་ངག་ཡིད་གསུམ་གསུམ་ཆ་ཅན་སྡིག་པ་དེ་མེད་པ་ཆགས་ཀྱི་ཡོད་པ་གོ་དགོས་རེད། གཉིས་པ་དེ་ལ་ངག་གི་སྒོ་ནས་ཕྱག་འཚལ། ངག་གི་སྒོ་ནས་ཕྱག་འཚལ་ཟེར་ན་དཀོན་མཆོག་གསུམ་གྱིས་མར་བརྗོད་བཞག་པ་དེ་ང་ཚོ་ཞེ་འདོད་ལ་མར་བསྟོད་པ་དེ་ལ་ཟེར་གྱི་ཡོད་རེད། གསུམ་པ་དེ་ལ་ཨ་ནི་ཡིད་ཀྱི་སྒོ་ནས་ཕྱག་འཚལ། ཡིད་ཀྱི་སྒོ་ནས་ཕྱག་འཚལ་ཟེར་ན་ང་ཚོའི་སེམས་གཏིང་ནས་ནི་དཀོན་མཆོག་གསུམ་ལ་ཨ་ནི་དད་པ་བྱ་བ་དེ་ལ་ཟེར་གྱི་ཡོད་རེད། གལ་སྲིད་ང་ཚོས་ཕྱག་འཚལ་རེ་བྱས་ན་ང་ཚོ་གི་ངག་གི་དེ་མེད་པ་ཆགས་ཀྱི་རེད། ཐུགས་རྗེ་གནང་། ཕྱག་འཚལ་ལ་ཡན་ལག་གསུམ་ག་ཅིག་ཡོད་རེད། རྒྱུ་མཚན་ནི་ཨ་ནི་དཀོན་མཆོག་གསུམ་ལ་བརྟེན་ནས་ཨ་ནི་ང་ཚོ་གི་ཕྱག་འཚལ་ཡན་ལག་གསུམ་ཡོད་རེད། བསྟན་འཛིན་བདེ་གསལ་ལགས་ཐུགས་རྗེ་གནང་། དེའི་རྗེས་ལ་འཛིན་རིམ་ལྔ་པའི་སློབ་མ་བསྟན་འཛིན་ཚེ་དབྱངས་ལགས་ནས་མི་དགེ་བ་བཅུའི་སྐོར་ཞུ་རྒྱུ། ཚང་མ་ལ་སྐུ་ཁམས་བཟང་། དེ་རིང་ངས་མི་དགེ་བ་བཅུ་སྐོར་འགྲེལ་བཤད་མདོར་བསྡུས་ཤིག་རྒྱག་རྒྱུ་ཡིན། མི་དགེ་བ་བཅུ་ནི་སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། བརྣབ་སེམས། གནོད་སེམས། ལོག་ལྟ། སྲོག་གཅོད་པ་ལབ་ན་མི་དང་སེམས་ཅན་བསད་པ་ལ་གོ་དགོས་རེད། མ་བྱིན་པ་ལེན་པ་ལབ་ན་མི་ལ་ཅ་ལག་ཞིག་ཅི་ཡང་མི་བྱིན་ནས་ལེན་པ་ལ་གོ་དགོས་རེད། ལོག་གཡེམ་ལབ་ན་དཔེ་ཆ་ན་སོ་སོ་ལ་ཁྱོ་ག་ཡོད་ནའི་ཁྱོ་ག་གཞན་པ་མཉམ་འགྲོ་བ་ལ་ལབ་རེད། རྫུན་ལབ་ན་མི་གཞན་པ་ལ་རྫུན་མ་ལོག་བཤད་ལ་ལབ་རེད། ཕྲ་མ་ལབ་ན་མི་གཉིས་ཀྱི་དཀྱིལ་མ་ལ་དཀྲུག་ཤིང་བསླང་བ་ལ་གོ་དགོས་རེད། ཚིག་རྩུབ་ལབ་ན་མི་གཞན་པ་ལ་ཚིག་སྡུག་ཅག་ཅིག་བཤད་ལ་གོ་དགོས་རེད། ངག་འཁྱལ་ལབ་ན་དུས་སྐད་ཆ་ཆོ་མེད་ཅིག་བཤད་དེ་དུས་ཚོད་འཕྲོ་བརླག་བཏང་བ་ལ་ལབ་དགོས་རེད། བརྣབ་སེམས་ལབ་ན་མི་གཞན་པ་ལ་ཅ་ལག་ཅིག་ཡག་པོ་ཞིག་ཡོད་ན་འོ་དེ་ང་ལ་དགོས་བསམ་པ་ལ་བརྣབ་སེམས་ལབ་རེད། གནོད་སེམས་ལབ་ན་མི་གཞན་པ་ལ་སྡུག་ཅག་ཅིག་བྱེད་དགོས་བསམ་པ་ལ་གོ་དགོས་རེད། ལོག་ལྟ་ལབ་ན་སངས་རྒྱས་དཀོན་མཆོག་གསུམ་དེ་ཡོད་མ་རེད་ལབ་མཁན་ལབ་རེད་ཟེར་ན། དེ་འདི་ཡིན་ན་ནི་ང་ཚོའི་ཡ་དྲིན་ལན་ལོག་འཇལ་ལབ་ཡ་དེ་མི་དགེ་བ་བཅུ་ནང་ལ་ཁ་སང་ཡོད་མ་རེད། ནི་ཡོད་ན་ནི་ད་སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། བརྣབ་སེམས། གནོད་སེམས། ལོག་ལྟ་ནང་ག་ལ་ཡོད། ལ། ཨ་ནི་ང་ཚོ་དྲིན་ལན་ལོག་འཇལ་བྱེད་ཡ་དེ་ཡ་ནི་ཡ་མི་དགེ་བ་བཅུ་ནང་ལ་ཡོད་རེད་པས། གལ་སྲིད་ཡོད་པ་ཡིན་ན་ནི་ཡ་སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། བརྣབ་སེམས། གནོད་སེམས། ལོག་ལྟ་ག་ལ་ཡོད་རེད། འོ་དེ་ལོག་ལྟ་བ་ལ་ཡོད་རེད། བསྟན་འཛིན་ཚེ་དབྱངས་ལགས་ཐུགས་རྗེ་གནང་། དེའི་རྗེས་ལ་འཛིན་རིམ་ལྔ་པའི་སློབ་མ་ཡོན་ཏན་རྒྱལ་པོ་ལགས་ནས་འགྲོ་བ་རིགས་དྲུག་སྐོར་གསུང་རྒྱུ། སྐུ་ཁམས་བཟང་། དེ་རིང་ང་འགྲོ་བ་རིགས་དྲུག་སྐོར་བཤད་རྒྱུ་ཡིན། དང་པོ་དམྱལ་བ། དམྱལ་བ་ནང་ཡོད་ན་ཚ་དམྱལ་དང་གྲང་དམྱལ། ཚ་དམྱལ་ལབ་ཡ་དེ་ས་ཆ་དེ་ལྕགས་ཀྱིས་བཟོས་རྒྱུ། མེ་འབར་བསྡད་རྒྱུ། འོ་དེ་རླུང་བུ་མེ་གདོང་པ་ལ་ཐོག་ནང་བཞིན་ཡོད། ཨ་ནི་གྲང་དམྱལ། གྲང་དམྱལ་གྱི་ས་ཆ་ང་ཚོ་མཐོང་ཐུབ་མ་རེད། ནག་མོ་ནག་མོ་རེད། སོ་སོ་གཟུགས་པོ་ཡང་མཐོང་ཐུབ་མ་རེད། ང་ཚོ་ཁ་ཐུག་བསྡད་དེ་ར། གཟུགས་པོ་ང་ཚོ་འཁྱག་པ་བཞག་དགོས་ཚུལ། ཨ་ནི་ནང་གི་མཆིན་པ། མཆིན་པ་དང་རྒྱུ་མ་དེ་ཚང་མ་འཁྱག་པ་བཞག་ནས་དོ་རེད། ཡི་དྭགས། ཡི་དྭགས་ལབ་ཡ་དེ་གྲོད་པ་ཆེན་པོ་ཅིག་ཨ་ནི་མཇིང་པ་ལྕགས་ལྕགས་ཁབ་འདྲ་ཅིག་ཁོང་ཚོ་ཁ་ལག་ཟ་ན་མཇིང་པ་ལ་ཁབ་དེ་ལྕགས་ཟ་ནས། ཨ་ནི་དེ་ལ་ཉེ་འགྲམ་ལ་གྲི་འདྲ་ཡོད་ན་འོ་དེ་ཤ་བཏུབ་ན་འོ་དེ་ཟ་དགོས། འོ་དེ་ཟ་ཐུབ་ཀྱི་མ་རེད། ལ་ཁ་ཅིག་ར་མཇིང་པ་ལྕགས་ཟ་ནས། དུད་འགྲོ། དུད་འགྲོ་ནང་ན་རྐང་ལག་བཞི་བཙུགས་ནས་སྡོད་མཁན་སྲོག་ཆགས་དེ་ཚོ། ཁོང་ཚོ་ལ་སྡུག་བསྔལ་ག་རེ་ཡོད་ན། ཁོང་ཚོ་གྲི་བཙུགས་ན་ནི་ཨ་ར་ལབ་ཡ་མེད། ཡང་མ་ཆོག་ནས་རོགས་པ་ཞིག་ལབ་ཡ་མེད། དེ་སྡུག་བསྔལ། ལྷ། ལྷ་ལ་དཀའ་ངལ་ཅིག་བསམ་གྱི་ཡོད། ལྷ་ལ་ད་དཀའ་ངལ་ཡོད་མ་རེད། ཡིན་ནའི་ལྷ་ལ་དཀའ་ངལ་ཅིག་ཡོད་རེད། ལྷ་གི་དཀའ་ངལ་དེ་གང་ཡིན་ཟེར་ན། ཁོང་ཚོ་ག་དུས་ཤི་གི་ཡིན་པ་ཁོང་ཚོ་ཧ་གོ་གོ། ཨ་ནི་གཞན་ཉེ་འགྲམ་དེ་ཚོ་ཁོང་ཚོ་གདོང་པ་ང་ཚོ་འགྱུར་འགྲོ་གོ། གདོང་པ་ང་ཚོ་གདོང་བརྙན་གཏོང་གི་རེད། དྲི་མ་ཁ་དགོས་ཚུལ་གཟུགས་པོ་ནས། ཨ་ནི་ལྷ་དེ་ཚོ་དབྱེ་བ་བྱ་དགོས་ཚུལ། དེ་ལྷ་ཡི་སྡུག་བསྔལ། ཨ་ནི་མི། མིའི་སྡུག་བསྔལ་དེ་ག་རེ་ན། སོ་སོ་ཨ་མ་གྲོད་པ་རྒྱགས་པོ་ནས་སྐྱེས་ནས་ཉལ་ཁྲི་ལ་བཞག་དུས་ཁབ་བཙུགས་པ་ནང་བཞིན་ཡོད། ཨ་ནི་རྒན་གོག་ཆགས་དུས་པུས་མོ་ན་ཡ་ན་ཚ་གི། ཨ་ནི་ལྷ་མ་ཡིན་ལབ་ཡ་དེ་ལྷ་ཡང་མ་ཡིན་རྒྱུ་མི་ཡང་མ་ཡིན་རྒྱུ། ཁོང་ཚོ་མི་ཚེ་གང་ཚོ་འཛིང་གི་སེ་རེ་ཏུ་མི་ཚེ་རང་བཙན་རྒྱག་ལས་ཡང་འཛིང་གི་དེ་ན། ཨ་ནི་ལྷ་མ་ཡིན་གྱི་གཟུགས་པོ་རོ་དེ་ག་འདྲ་ཡོད། ལྷ་མ་ཡིན་ལབ་ཡ་དེ་གཟུགས་པོ་དེ་ལྷ་འདྲ་བོ་ཡོད། ཡིན་ནའི་སྤྱོད་པ་མང་ཟེར། ཡོན་ཏན་རྒྱལ་པོ་ལགས་ཐུགས་རྗེ་གནང་། དེའི་རྗེས་ལ་འཛིན་རིམ་10་པའི་སློབ་མ་ཀརྨ་ཟླ་བ་ལགས་ནས་ལོག་ལྟ་ཡི་སྐོར་གསུང་རྒྱུ། ཚང་མ་ལ་སྐུ་ཁམས་བཟང་། ཚང་མ་ལ་སྐུ་ཁམས་བཟང་། འཇིག་རྟེན་འདི་ན་སྲོག་ཆགས་ཡོད་ཚད་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་འདོད་པ་ཤ་སྟག་རེད། བདེ་བ་འདོད་ན་སྡུག་བསྔལ་མེད་པ་བཟོ་རེད། སྡུག་བསྔལ་མེད་པ་བཟོ་ཡ་ལ་རྒྱུ་མེད་པ་བཟོ་རེད། སྡུག་བསྔལ་རྒྱུ་མེད་པ་བཟོ་ཡ་ལ་མི་དགེ་བ་བཅུ་སྤང་དགོས་རེད། དེ་རིང་ང་ཡི་མི་དགེ་བ་བཅུ་ལ་སྡིག་པ་ཆེ་ཤོས་ཤིག་ ལོག་ལྟ་ཡོད་ན་སྐྱེ་བ་སྔ་ཕྱི་མེད་ལབ་མཁན་དང་སྡིག་པ་དང་དགེ་བ་མེད་ལབ་ན་ལོག་ལྟ་ལ་ཟེར་གྱི་རེད། ལོག་ལྟ་དེ་ནི་སྐྱེ་བ་ཕྱི་མ་མེད་སྡིག་པ་ཆེ་ཤོས་ག་ཡིན་ལབ་ན། ལོག་ལྟ་ཡི་སྡིག་པ་བསགས་པ་སེམས་ལ་བསགས་པའི་དགེ་བ་དགོས་ཀྱི་རེད། དེ་འདྲ་སོང་ཙང་ང་ཚོས་ལོག་ལྟ་དུས་ནམ་ཡང་བྱེད་ཡོད་མ་རེད། ཡིན་ན་ཡང་། སྲོག་གཅོད་པ་མ་བྱིན་པ་ལེན་པ་བྱས་ན་སྡིག་པ་ཆེན་པོ་རེད། ཡིན་ནའང་སྔར་བསགས་པའི་དགེ་བ་འབྱུང་གི་མེད་པས་ཨ་ནི་འདི་ལོག་ལྟ་རེད་ད་ཁྱད་ཆགས་མ་རེད། ཡིན་ན་ཡང་ཁོང་ཁྲོ་དེ་སྡིག་པ་བསགས་པ་མ་ཟད་སྔར་བསགས་པའི་དགེ་བ་འབྱུང་གི་རེད། ཡིན་ནའང་ང་ཚོ་རྗེས་ནས་ད་ཁོང་ཁྲོ་དེ་འདྲ་ཞིག་འགྱོད་པ་སྐྱེས་ན་བཤགས་པ་བྱས་ནས་སྡིག་པ་མེད་པ་བཟོ་མཁན་ཡང་ཡོད་རེད། ཡིན་ནའང་ང་ཚོས་ལོག་ལྟ་བྱས་ན་དུས་ནམ་ཡང་བཤགས་པ་བྱེད་ཀྱི་མ་རེད། གང་ཡིན་ན། སོ་སོས་ད་ལྟ་ལོག་ལྟ་བྱེད་ཀྱི་ཡོད་སྡིག་པ་བྱེད་ཀྱི་ཡོད་ར། འོ་དེ་སྡིག་པ་མ་རེད་བསམ་འདོད་ན་བཤགས་པ་བྱེད་ཀྱི་མ་རེད་དུས་ཚོད་ནང་། ད་རེས་ཞལ་འདོན་སྐྱོར་ས་ནི་ཐ་མ་ལ་བསྔོ་བ་བྱས་ན་ལོག་ལྟ་བྱས་ནས་ནི་ག་རེ་རེད། ཞལ་འདོན་སྐྱོར་ནི་སྡིག་པ་བསགས་པའི་དགེ་བ་བསགས་རྒྱུ་ནི་ཚད་མེད་པ་ཆེ་རེད། རེད། སྐར་མ་དང་ལ་ཐུགས་རྗེ་གནང་། དེའི་རྗེས་ལ་འཛིན་རིམ་དྲུག་པའི་སློབ་མ་བསྟན་འཛིན་ནོར་བུ་ལགས་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་སྐོར་གསུང་རྒྱུ། ཚང་མ་ལ་སྐུ་ཁམས་བཟང་། དེ་རིང་ངས་བདེན་པ་བཞི་སྐོར་ཅིག་བྱས་ནས་བདེན་པ་བཞི་དེ་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ནི་སྡུག་བསྔལ་བདེན་པ་ལ། ཀུན་འབྱུང་བདེན་པ་ཞེས་རྒྱུ་དེ་ཀུན་འབྱུང་བདེན་པ་ཞེས་འབྲས་བུ་དེ་ནི་སྡུག་བསྔལ་བདེན་པ་ནི་སྡུག་བསྔལ་བདེན་པ་ཞེས་མཚན་ཉིད་དེ། རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བའི་བདེན་པ་ནི་སྡུག་བསྔལ་བདེན་པ་ལས་ན་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱད་པར་དུ་བྱེད་ཀྱི་སྡུག་བསྔལ། ནི་སྡུག་བསྔལ་གྱི་སྡུག་བསྔལ་ལ་ད་ལས་དང་ཉོན་མོངས། ལས་དང་ཉོན་མོངས་ཀྱི་དབང་གིས་བྱུང་བའི་ཚོར་བ་སྡུག་བསྔལ་དེ་ལ་ནི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ་ལ་ནི་ད་ལས་དང་ཉོན་མོངས་ཀྱི་དབང་གིས་བྱུང་བའི་ཚོར་བ་བདེ་བ་དེ་ལ་འགྱུར་བའི་སྡུག་བསྔལ། ལས་དང་ཉོན་མོངས་ཀྱི་དབང་གིས་བྱུང་བའི་ཚོར་བ་བཏང་སྙོམས་དེ་ལ་ནི། ཁྱད་པར་དུ་བྱེད་ཀྱི་སྡུག་བསྔལ་དང་དཔེ་མཚོན་བཞག་ན་སྡུག་བསྔལ་གྱི་སྡུག་བསྔལ་ལ་ནི་དཔེ་མཚོན་བཞག་ན་ད་མགོ་ན་བའི་སྡུག་བསྔལ། འགྱུར་བའི་སྡུག་བསྔལ་ལ་དཔེ་མཚོན་བཞག་ན་ད། ཁ་ར་ལྟ་བའི་བདེ་བ་ནི་དེ་ཅི། ཀུན་འབྱུང་བདེན་པ་ནི་ཀུན་འབྱུང་བདེན་པ་དེ་ག་རེ། སྡུག་བསྔལ་བདེན་པ་ཅིག་དང་རྒྱུ་དེ་རེད། ཀུན་འབྱུང་བདེན་པ་ལ་ན་ནི་ལས་ཀྱི་ཀུན་འབྱུང་དང་ཉོན་མོངས་ཀྱི་ཀུན་འབྱུང་། ཉོན་མོངས་ཀྱི་ཀུན་འབྱུང་ལ་ན་ད་སོ་སོ་དང་མི་གཞན་པ་ལ་གནོད་པ་སྐྱེལ་རྒྱུའི་བསམ་བློ་དེ་ལ་ནི་ཉོན་མོངས་པའི་ཀུན་འབྱུང་ལ་ནི་ལས་ཀྱི་ཀུན་འབྱུང་ལ་ན་ད་སོ་སོ་དང་མི་གཞན་པ་ལ་གནོད་པ་སྐྱེལ་བ་དེ་ལ་ནི་ལས་ཀྱི་ཀུན་འབྱུང་ལོ། ལས་ཀྱི་ཀུན་འབྱུང་ལ་ཡིན་ན་གསུམ་རེད། གསུམ་དེ། མཐོང་ཆོས་མྱོང་འགྱུར་གྱི་ལས། ནི་སྐྱེས་ནས་མྱོང་འགྱུར་གྱི་ལས། ག་རེ། ལས་འདི་བྱས་ལ་མྱོང་འགྱུར་གྱི་ལས་ནི་སྐྱེ། མཐོང་ཆོས་མྱོང་འགྱུར་གྱི་ལས་ནི་ད་སོ་སོའི་ཚེ་འདི་ལས་བསགས་རྒྱུ་དེ་ག་རེ་ཚེ་འདི་རང་ལ་འབྲས་བུ་སྨིན་པ་དེ་ལ་མཐོང་ཆོས་མྱོང་འགྱུར་གྱི་ལས་ནི་སྐྱེས་ནས་མྱོང་འགྱུར་གྱི་ལས་ནི་ད་སོ་སོའི་ཚེ་འདི་ལ་ནི་ག་རེ། ལས་བསགས་པ་རང་ནི་ཚེ་མཇུག་མ་དེ་ལ་ནི་ཚེ་གཉིས་པ་དེ་ལ་ན་འབྲས་བུ་སྨིན་པ་དེ་ལ་ནི་སྐྱེས་ནས་མྱོང་འགྱུར་གྱི་ལས། ཨ་ནི་ག་རེ། ལས་འདྲ་བྱས་ན་མྱོང་འགྱུར་གྱི་ལས་ལ་ནི་ད་སོ་སོའི་ཚེ་འདི་ལ་ལས་བསགས་པ་ར་ཨ་ནི་སྐྱེ་བ་གསུམ་པ་བཞི་བ་ལྔ་བ་དྲུག་པ་ཅིག་ཡན་ཆད་ཀྱི་དེ་ལ་ནི་ག་རེ་འབྲས་བུ་སྨིན་པ་དེ་ལ་ནི་སྐྱེས་ནས་མྱོང་འགྱུར་གྱི་ལས་ལ་ཐུགས་རྗེ་གནང་། ང་ཚོ་ག་ད་ཁྱོད་ད་གིན་ང་ཚོ་ཨེ་ལེན་པ་ཁ་ལག་ཟ་རྒྱུ་བདེ་བ་དེ་ང་ཚོ་ཁ་ལག་ཟ་རྒྱུ་བདེ་བ་དེ་རྒྱུའི་སྡུག་བསྔལ་ལས་ལེན་པ་རྒྱུའི་སྡུག་བསྔལ་ག་དུས་རེད། ཨ་ནི་ང་ཚོ་ད་ལྟ་ད་ཁ་ལག་ཟ་ན་ར་ནི་ཧོ་ཏིས་ནི་ང་གྲོད་རྒྱགས་ན་ནི་བདེ་བ་ཞིག་ཟ་ཡིན་ནའི་ར་ཏིས་ནི་འདི་གང་གྲོད་ཁོག་སྟོང་ནས་ནི་སྡུག་བསྔལ་ལ་འགྱུར་གྱི་རེད། ཨ་ནི་འདི་འགྱུར་བའི་སྡུག་བསྔལ་ཐུགས་རྗེ་གནང་། བསྟན་འཛིན་ནོར་བུ་ལགས་ཐུགས་རྗེ་གནང་། དེའི་རྗེས་ལ་འཛིན་རིམ་དྲུག་པའི་སློབ་མ་ཀུན་དགའ་ལེགས་འཛོམས་ལགས་ནས་སྒྲོལ་མའི་གཟུངས་སྔགས་སྐོར་གསུང་རྒྱུ། ཚང་མ་ལ་སྐུ་ཁམས་བཟང་། དེ་རིང་ངས་ཨོཾ་དང་ཏདྱ་ཐཱ་ཅུ་སྭཱ་ཧཱ་དེ་ཚོ་རྒྱག་ཡ་ཡིན། ཨ་ནི་ཨོཾ་ལབ་ན་ལུས་ངག་ཡིད་གསུམ་ལ་གོ་བ་རེད། ཨ་ནི་ལུས་ངག་ཡིད་གསུམ་འདི་ཡར་རྒྱས་འགྲོ་ནས་སངས་རྒྱས་ཀྱི་སྐུ་གསུང་ཐུགས་ཆགས་ཤོག་ལབ་པ་རེད། ཨ་ནི་ཏཱ་རེ་ལབ་ན་སྒྲོལ་མ་ལབ་པ་རེད། ག་རེ་ལས་སྒྲོལ་མ་ལབ་པ་ལབ་ན་ངན་སོང་གི་སྡུག་བསྔལ་ལ་ཅི། ངན་སོང་གི་སྡུག་བསྔལ་ལས་སྒྲོལ་བ་ལ་ལབ་པ་རེད། ཨ་ནི་ཏུཏྟཱ་རེ་ལབ་ན་སྒྲོལ་མ་ལབ་པ་རེད། ག་རེ་ལས་སྒྲོལ་མ་ལབ་པ་ལབ་ན། ཨ་ནི་འཁོར་བའི་སྐྱེས་བུ་འབྲིང་གི་ཆོས་ཉམས་སུ་ལེན་ནས་འཁོར་བའི་སྡུག་བསྔལ་ལས་སྒྲོལ་བ་ལབ་པ་རེད། ཨ་ནི་ཏུ་རེ་ལབ་ན་སྒྲོལ་མ་ལབ་པ་རེད། ག་རེ་ལས་སྒྲོལ་མ་ལབ་པ་ལབ་ན། ཨ་ནི་སྐྱེས་བུ་ཆེན་པོའི་ཆོས་ཉམས་སུ་ལེན་ནས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་སྡུག་བསྔལ་ལས་སྒྲོལ་བ་ལ་ལབ་པ་རེད། ཨ་ནི་སྭཱ་ཧཱ་ལབ་ན་གྱུར་ཅིག་ལབ་པ་རེད། ག་རེ་ལས་གྱུར་ཅིག་ལབ་པ་ལབ་ན། ཨ་ནི་ངན་སོང་གི་སྡུག་བསྔལ་ལས་གྱུར་ཅིག་འཁོར་བའི་སྡུག་བསྔལ་ལས་གྱུར་ཅིག་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་སྡུག་བསྔལ་ལས་གྱུར་ཅིག་ལབ་པ་རེད། ཨ་ནི་ངན་སོང་གི་སྡུག་བསྔལ་ལས་གྲོལ་ཚར་ན། ཨ་ནི་ལྷ་དང་མིའི་གོ་འཕང་ཐོབ་ཀྱི་རེད། ཨ་ནི་འཁོར་བའི་སྡུག་བསྔལ་ལས་གྲོལ་ཚར་ན། ཐར་པའི་གོ་འཕང་ཐོབ་ཀྱི་རེད། ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་སྡུག་བསྔལ་ལས་གྲོལ་ཚར་ན། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད། ཐུགས་རྗེ་གནང་། ཚོའི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བགྲངས་ན་ག་རེ་ཕན་ཐོགས་ཡོད། ངན་སོང་གི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་ཨ་ནི་ག་རེ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་སྡུག་བསྔལ་ལས་གྲོལ་སྲིད་རེད། གསུམ་པ་ལས་གསུམ་ལ་ཐུགས་རྗེ་གནང་། དེའི་རྗེས་འཛིན་རིམ་དྲུག་པའི་སློབ་མ་བསྟན་འཛིན་བདེ་ལེགས་ལགས་ནས་བརྩོན་འགྲུས་ཀྱི་སྐོར་གསུང་རྒྱུ། སྐོར་ས་དེ་རིང་ངས་འཕགས་སེང་ཁྲོད་ནང་ལོགས་ནས་བརྩོན་འགྲུས་སྐོར་ཞུ་ཡིན། ཨ་ནི་སེམས་དང་པོ་བརྩོན་འགྲུས་ལ་བརྩོན་འགྲུས་ཚིག་ག་ལ་ན་ར་དང་པོ་དགེ་བ་ལ་སེམས་སྤྲོ་བ་བྱེད་པའི་བྱེད་ལས་ཅིག་གི་བརྩོན་འགྲུས་རེད། ཨ་ནི་བརྩོན་འགྲུས་ལ་དབྱེ་ན་བཞི་ཡོད་རེད། དང་པོ་མ་ཞེན་པའི་བརྩོན་འགྲུས། ཡོངས་སུ་མི་ངལ་བའི་བརྩོན་འགྲུས། ལམ་དུ་བྱེད་པའི་བརྩོན་འགྲུས། ཨ་ནི་ཆགས་པ་མི་འཛིན་པའི་བརྩོན་འགྲུས་རེད། མ་ཞེན་པའི་བརྩོན་འགྲུས་ནང་ན་དང་པོ་ཡི་གེ་སྦྱང་རྒྱུ་བྱང་ཆུབ་རྩེད་མོ་རྩེ། རྩེད་མོ་རྩེ་བྲོ་བ་དང་འོ་དེ་ལ་ལེ་ལོ་ལབ་ཡིན་རེད། ཨ་ནི་ང་ཚོ་ཡི་གེ་སྦྱང་རྒྱུ་དེ་ད་དེ་རིང་རྩེད་མོ་རྩེ་ན་དེ་རིང་ད་གང་ཚ་ཡི་གེ་སྦྱང་མེད་ལབ་ར། འོ་དེ་བསམ་པ་དེ་ཁ་བརྩོན་འགྲུས་མ་ཞེན་པའི་བརྩོན་འགྲུས་ལབ་རེད། ཨ་ནི་ཡོངས་སུ་མི་ངལ་བའི་བརྩོན་འགྲུས་ལབ་ན་ང་ཚོ་ཡི་གེ་སྦྱང་ཐུབ་ཐབས་ཤིག་ར། ད་ཁ་སྦྱང་ཐུབ་ས་མ་རེད། ད་སེང་གེ་སྦྱང་ན་ཡིན་ལ་ང་ཚོ་ར་ང་ཚོ་ག་ད་ལེ་ལོ་ལབ་ཡིན་རེད། ཨ་ནི་ཡི་གེ་སྦྱང་ཐུབ་ཐབས་ཤིག་ར། དེ་རིང་ང་ནང་ལས་གང་ཚ་ཅི་ཚ་བྱས་ཡི་གེ་གང་ཚ་སྦྱང་ཐུབ་པ་བྱས་ཡིན་ར། འོ་འདི་ལ་ང་ཚོ་ཡོངས་སུ་མི་ངལ་བའི་བརྩོན་འགྲུས་ལབ་ཡིན་རེད། ཨ་ནི་ལམ་ཡོངས་སུ་འཛིན་པའི་བརྩོན་འགྲུས་ལབ་ན་ང་ཚོ་ཡི་གེ་སྦྱང་ཐུབ་ཐབས་ཤིག་ར། ད་ཐང་ཅིག་ཏུ་སོང་བ་ནི་ང་ཀླད་པ་འདི་ནི་སྐྱོ་དྲགས་ཤག་མི་ར། འོ་འདི་ལ་ལེ་ལོ་ལབ་ཡིན་རེད། ཨ་ནི་ཡི་གེ་སྦྱང་ཐུབ་ཐབས་ཤིག་ར། དེ་རིང་ང་ར་གར་ཅིག་ནས་ཡོད་ར། དེ་རིང་ང་ཀླད་པ་ལ་དཔེ་དྲང་པོ་ཡོད་ན་གར་སྦྱང་ན་སྲིད་དུ་ཡོད་ར། འོ་འདི་ང་ཚོ་ད་ལམ་ཡོངས་སུ་འཛིན་པའི་བརྩོན་འགྲུས་ལབ་ཡིན་རེད། ཨ་ནི་ཆགས་པ་མི་འཛིན་པའི་བརྩོན་འགྲུས་ལབ་ན་ང་ཚོ་ཡི་གེ་སྦྱང་ད་ང་ཚོ་ར་ཡིག་ཚད་ལེན་ཡིག་ཚད་བཏང་ན་ཡིག་ཚད་བཏང་དུས་ང་ཚོ་ཨང་ཀི་དང་པོ་ལེན་ད་ཨ་ད་འགྲིག་ད་ང་ཨང་ཀི་དང་པོ་ལེན་ཟེར་ནས་འོ་འདི་ལེ་ལོ་ལབ་ཡིན་རེད། ཨ་ནི་ང་ཚོ་ཡི་གེ་སྦྱང་ད་ཡིག་ཚད་ལེན་ནས་ད་ཡིག་ཚད་ལེན་ཨང་དང་པོ་ལ་བསྐྱར་ད་ཨང་དང་པོ་ལེན་ནས་ད་འདི་ཟེར་ན་ང་ཡིག་འདི་ནས་ཡག་ག་ལེན་ཡ་ཡིན་ར། ཨང་དང་པོ་ནས་ཨ་ནི་སློབ་གྲྭ་ནས་ཡག་ག་ལེན་ཡ་ཡིན། སློབ་གྲྭ་ནས་ཡག་ག་ལེན་བོད་ཀྱི་སློབ་གྲྭ་འདི་ད་གང་ཚ་ནས་ར་ཡག་ཤོས་ལེན་ཡ་ཡིན་ར། འོ་འདི་བསམ་པ་འདི་ཁྱེར་བ་ལ་ང་ཚོ་ག་ལེ་ད། འོ་འདི་ལ་ཆགས་པ་མི་འཛིན་པའི་བརྩོན་འགྲུས་ལབ་ཡོད། དེ་ཚོ་ལ། བརྩོན་འགྲུས་རྒྱུ་དང་འབྲས་བུ་ག་རེ། བརྩོན་འགྲུས་རྒྱུ་དང་འབྲས་བུ། བརྩོན་འགྲུས་རྒྱུ་ག་རེ་ལབ་ན་དང་པོ་བརྩོན་འགྲུས་འབྲས་བུ་ར། འདི་རེད། བརྩོན་འགྲུས་འབྲས་བུ་ར་ང་ཚོ་དང་པོ་སྤྲོ་སྣང་ཞིག་བྱུང་གི་ར། ཨ་ནི་གཉིས་པ་འདི་ར་ང་ཚོ་ད་ལས་ཀ་ག་རེ་ནས་ར་སྒྲུབ་ཐུབ་པ་མཉམ་དུ་ར་ཨ་ནི་འབྲས་བུ་ཡིན་གྱི་ར། ཨ་ནི་འདི་ག་ར་རྒྱུ་ག་རེ་ལབ་ན་ར་བརྩོན་འགྲུས་ར། བརྩོན་འགྲུས་དབྱེ་ན་བཞི་རེད་ཟེར་ན། བསྟན་འཛིན་བདེ་ལེགས་ལགས་ཐུགས་རྗེ་གནང་། དེའི་རྗེས་ལ་འཛིན་རིམ་དྲུག་པའི་སློབ་མ་བསྟན་འཛིན་ཀུན་ཁྱབ་ལགས་ནས་སྐྱབས་བཅོལ་སྐོར་གསུང་རྒྱུ། གང་ལ་བརྟེན་ནས་སྐྱབས་སུ་འགྲོ་ཡི་རྒྱུ་ལབ་ན་ད་ལས་ཀ་ག་ཅི་ནས་རྒྱུ་དགོས་ར། འོ་དེ་ནས་ད་ང་ཚོ་དཔེར་ན་ཅིག་ན་ཁང་པ་བཟོ་ཡ་ལ་རྒྱུ་ས་ཁག་དེ་ཚོ་དགོས་ད། ཨ་ནི་འོ་དེ་ནས་སྐྱབས་བཅོལ་བྱེད་ཡ་ལ་རྒྱུ་དགོས་རེད། ད་རྒྱུ་དེ་འཇིགས་སྐྲག་དང་ཡིད་ཆེས་རེད། འཇིགས་སྐྲག་ལབ་ན་རང་ཉིད་འཁོར་བའི་ངན་སོང་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་དེ་ལ་ལབ་དགོས་རེད། ད་ཡིད་ཆེས་ལབ་ན་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་པ་དེ་ལ་ལབ་དགོས་རེད། དེ་ལ་བརྟེན་ནས་སྐྱབས་སུ་འགྲོ་བའི་ཡུལ་ལབ་ན་ད་སྐྱབས་བཅོལ་བྱེད་ས་ཡུལ་ཡོད་ན་ད་འོ་དེ་སངས་རྒྱས་དབང་ཕྱུག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད། ད་སངས་རྒྱས་དཀོན་མཆོག་དེ་ང་ཚོ་ལ་ག་འགྲོ་རེད་ལབ་ན་སྨན་པ་འགྲོ་རེད། ཨ་ནི་ཆོས་དཀོན་མཆོག་དེ་ང་ཚོ་ལ་སྨན་འགྲོ་རེད། ཨ་ནི་དགེ་འདུན་དཀོན་མཆོག་དེ་ང་ཚོ་ལ་ནད་གཡོག་འགྲོ་རེད། ཇི་ཙམ་གྱིས་སྐྱབས་སུ་སོང་བའི་ཚུལ་ལ་བཞི་ཡོད་རེད། ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ། མཁས་པ་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ། ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ། གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་འགྲོ་བ། ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ལབ་ན་ད་ང་ཚོ་སངས་རྒྱས་ཡོད་ཀྱི་འདུས་མ་བྱས་པའི་ཡོན་ཏན་བརྒྱད་དེ་ང་ཚོས་ཤེས་པའི་སྒོ་ནས་ད་སངས་རྒྱས་ལ་སྐྱབས་སུ་འགྲོ་བ་དེ་ལབ་པ་རེད། ཨ་ནི་མཁས་པ་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ལབ་ན་ད་ང་ཚོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཁོང་ཚོ་གསུམ་ལ་སྐྱབས་སུ་འགྲོ་ན་མཁས་པ་ཤེས་པའི་སྒོ་ནས་ཨ་ནི་སྐྱབས་སུ་འགྲོ་བ་དེ་ལབ་པ་རེད། ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ་ལབ་ན་ང་ཚོ་སངས་རྒྱས་མ་གཏོགས་ད་འཇིག་རྟེན་པའི་ལྷ་དེ་ཚོ་ལ་སྐྱབས་སུ་འགྲོ་གི་མེད་ལབ་དེ་ལ་ཁས་བླངས་པ་དེ་ལ་ཨ་ནི་ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ་ལབ་པ་རེད། གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་འགྲོ་བ་ལབ་ན་ད་ང་ཚོ་ད་ཆོས་གཞན་པའི་གྲོགས་པོ་དང་དེ་ཚོ་ཡང་ད་མི་འགྲོ་བ་དང་དེ་ཚོ་ལ་གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་འགྲོ་བ་ལབ་པ་རེད། ཨ་ནི་སྐྱབས་འགྲོའི་བསླབ་བྱ། སྐྱབས་འགྲོའི་བསླབ་བྱ་ལ་གཉིས་ཡོད་རེད། སོ་སོའི་བསླབ་བྱ་དང་ཐུན་མོང་གི་བསླབ་བྱ། སོ་སོའི་བསླབ་བྱ་ལ་གཉིས་ཡོད་རེད། དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ། དགག་པའི་བསླབ་བྱ་ལ་གསུམ་ཡོད་རེད་དེ། སངས་རྒྱས་དཀོན་མཆོག་ལ་སྐྱབས་སུ་སོང་ནས་འཇིག་རྟེན་པའི་ལྷ་གཞན་ལ་སྐྱབས་སུ་མི་འཛིན་པ་ལབ་ན། ད་ང་ཚོ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་ཚར་ན་ཨ་ནི་ད་འཇིག་རྟེན་པའི་ལྷ་དང་གཞན་ལྷ་དབང་ཕྱུག་དང་དེ་ཚོ་ལ་སྐྱབས་སུ་འགྲོ་ཡ་ཡོད་མ་རེད་ལ། ཆོས་ལ་སྐྱབས་སུ་སོང་ནས་སེམས་ཅན་ལ་གནོད་འཚེ་མི་བྱེད་པ་ལབ་ན་ད་ང་ཚོ་ཆོས་དཀོན་མཆོག་ལ་སྐྱབས་སུ་སོང་ཚར་རྗེས་ལ་ཨ་ནི་ད་སེམས་ཅན་ལ་མི་དགེ་བ་བཅུ་བྱེད་ཡ་མ་རེད། དཔེར་ན་ཆ་བཞག་ན་སྲོག་གཅོད་པ་དང་སེམས་ཅན་གྱི་ད་མི་གཞན་པ་རྒྱུ་དེ་ཚོ་མ་བྱིན་པ་ལེན་པ་བྱེད་ཡ་མ་རེད། དགེ་འདུན་ལ་སྐྱབས་སུ་སོང་ནས་གྲོགས་མི་བསྟེན་པ་དང་མི་འགྲོགས་པ་ལབ་ན་ད་ང་ཚོ་དགེ་འདུན་དཀོན་མཆོག་ལ་སྐྱབས་སུ་སོང་ཚར་རྗེས་ལ་ད་ཆོས་ལ་ཡིད་མི་ཆེས་དང་དེ་ཚོ་ཆོས་ལ་ཡིད་མི་ཆེས་མཁན་དང་དེ་ཚོ་ཡང་འདྲ་མ་ག་ཡིན་ལབ་ན་སོ་སོ་ད་ཁོང་ཚོ་རོགས་ཆགས་སྲིད་ར། ཨ་ནི་ད་སྒྲུབ་པའི་བསླབ་བྱ་ལ་གསུམ་ཡོད་རེད། ཨ་ནི་སངས་རྒྱས་ལ་སྐྱབས་སུ་སོང་ནས་སངས་རྒྱས་ཀྱི་སྐུ་པར་རི་མོ་ཡན་ཆད་ལའང་སངས་རྒྱས་དཀོན་མཆོག་དངོས་ལ་གུས་པ་ལབ་ན། ད་ང་ཚོ་སངས་རྒྱས་ལ་སྐྱབས་སུ་སོང་ཚར་རྗེས་ལ་སངས་རྒྱས་ཀྱི་སྐུ་རི་མོ་རོ་ཞིག་ཡིན་ན་སངས་རྒྱས་དངོས་གནས་དང་གུས་པ། དེ་འདྲ་ཡོང་སོང་། ཚོ་སྨན་སྦྱོར་ལེན་པ་སྨན་སྦྱོར་ག་འདྲ་ཞིག་སངས་རྒྱས་ང་ཚོ་ལ་ནི་སྨན་སྦྱོར་བྱེད་ལེན་པ། མེ་འབར་བྱེད་ལེན་པ་མེ་འབར་ག་འདྲ་ཞིག་སངས་རྒྱས་དབང་ཕྱུག་ང་ཚོ་ལ་ད་ཆོས་དེ་ཚོ་བྱེད་ལེན་ལམ་སྟོན་གནང་གི་འདུག་ཟེར། བསྟན་འཛིན་ཕུན་སྐྱབས་ལགས་ཐུགས་རྗེ་གནང་། དེའི་རྗེས་འཛིན་རིམ་དྲུག་པའི་སློབ་མ་ཚངས་དབྱངས་ལགས་ནས་མ་ཎིའི་སྐོར་གསུང་རྒྱུ། ཚང་མ་ལ་སྐུ་ཁམས་བཟང་། ད་རིང་ངས་མ་ཎི་སྐོར་ལ་འགྲེལ་བཤད་རྒྱག་ཡ་ཡིན། མ་ཎི་ཟེར་བ་ལ་བོད་མ་ཎི་ཟེར་ཏེ་མ་ཎི་ཞེས་པ་དེ་གི་ང་ཚོ་བོད་ལ་རྩ་ཆེན་པོ་རེད། གང་ཡིན་ཟེར་ན། གང་ཡིན་ཟེར་ན་ག་རེ་མ་ཎི་ཟེར་བ་དེ་ལོ་རྒྱུས་ཤིག་རེད། ལོ་རྒྱུས་དེ་ག་རེ་ལབ་ན། ངས་སངས་རྒྱས་བཅོམ་ལྡན་འདས། ངས་སངས་རྒྱས་བཅོམ་ལྡན་འདས་འོད་མའི་ཚལ་དུ་བཞུགས་པའི་སྐབས་སུ་ཁོང་གི་སྲས་ཡག་ཤོས་བྱང་སེམས་གྲུབ་པ་རྣམ་གསལ་ལ་ལུང་དེ་གསུངས་ཡོད་རེད། ལུང་དེ་ག་རེ་ལབ་ན། ལུང་དེ་ག་རེ་ལབ་ན། ཉིན་གཅིག་བོད་ལ་ཁ་བ་ཅན་གྱི་ལུང་པ་དེ་ལ་སངས་རྒྱས་ཀྱིས་ཆོས་དར་རྒྱས་གསུངས་ཡོད་རེད། སངས་རྒྱས་ཆོས་ཁོ་རང་གསུང་ག་སྤྱན་རས་གཟིགས་ཕེབས་ཀྱི་རེད་ལབ་ནས་གསུངས་ཡོད་རེད། ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བ་ཚིག་དེ་ག་གསུང་དགོས་ལབ་ན། ཨོཾ་ཟེར་བ་དེ་ཚིག་གསུམ་ཡོད་རེད། ཚིག་གསུམ་དེ་ཨ་ན་རོ་མ་རེད། ཚིག་གསུམ་དེ་གིས་ང་ཚོ་གི་ལུས་ངག་ཡིད་གསུམ་མཚོན་དགོས་རེད། ལུས་ངག་ཡིད་གསུམ་དེ་ཡར་རྒྱས་ཕྱིན་ནས་སངས་རྒྱས་ཀྱི་སྐུ་གསུང་ཐུགས་ཆགས་ཤོག་ལ་མཚོན་དགོས་རེད། མ་ཎི་ཟེར་བ་དེ་ང་ཚོ་སཾ་སྐྲྀཏ་ཀྱི་སྐད་རེད། མ་ཎི་ཟེར་བ་དེ་གིས་བོད་སྐད་ཐོག་ནས་བསྒྱུར་ན་ནོར་བུ་ལ་མཚོན་དགོས་རེད། ནོར་བུ་དེ་མི་ཚང་སུ་རང་ལ་ཡོད་ན་ཡང་། ནོར་བུ་དེ་མི་ཚང་སུ་འགྲམ་ལ་ཡང་ཡོད་ན་ཡང་མི་ཚང་དེ་གི་སྡུག་བསྔལ་ཚང་མ་མེད་པ་ཆགས་འགྲོ་གི་རེད། འོ་དེ་དེ་ནང་བཞིན་བྱང་ཆུབ་ཀྱི་སེམས་སུ་གིས་བསྒོམས་ན་ཡང་མི་ཚང་དེ་གི་སྡུག་བསྔལ་མེད་པ་ཆགས་འགྲོ་གི་རེད། པདྨའི་ལབ་ན་མེ་ཏོག་པདྨ་ལ་མཚོན་དགོས་རེད། མེ་ཏོག་པདྨ་དེ་འདམ་ཆུ་ནང་སྐྱེས་ན་ཡང་ཤར་གྱི་སྐབས་ལ་འདམ་ཆུ་གིས་གནོད་མ་སྐྱེལ་བར་ཚུད་ཀྱི་འདུག་འོ་དེ་ནང་བཞིན་སྟོང་པ་ཉིད་ཀྱི་ཤེས་རབ་བསྒོམས་ཚར་ན་ང་ཚོ་གི་སྐྱོན་དང་ནོར་འཁྲུལ་ཤོར་གྱི་མ་རེད། ཧཱུྃ་ལབ་ན་ང་ཚོ་སྟོང་པ་ཉིད་ཀྱི་ཤེས་རབ་དང་བྱང་ཆུབ་ཀྱི་སེམས་དེ་ཟུང་འབྲེལ་བྱེད་པ་ལ་མཚོན་དགོས་རེད། ཐུགས་རྗེ་གནང་། བྱང་ཆུབ་ཀྱི་སེམས་ག་འདྲ་སྒོམ་དགོས་རེད། བྱང་ཆུབ་ཀྱི་སེམས་ག་འདྲ་སྒོམ་དགོས་རེད་ལབ་ན་ང་ཚོས་ཀྱི་མི་གཞན་པ་ལ་ད་སྙིང་རྗེ་དང་དེ་འདྲས་སྒོམ་དགོས་རེད། སྙིང་རྗེ་དང་དེ་འདྲས་མཚོན་ནས་སྒོམ་དགོས་རེད། ཚངས་དབྱངས་ལགས་ཐུགས་རྗེ་གནང་། དེའི་རྗེས་འཛིན་རིམ་བདུན་པའི་སློབ་མ་བསྟན་འཛིན་དབྱངས་སྒྲོན་ལགས་ནས་རང་བྱུང་ལྔ་དང་གཞན་འབྱུང་ལྔ་གསུང་རྒྱུ། ཚང་མ་ལ་སྐུ་ཁམས་བཟང་། དེ་རིང་ངེད་ཀྱིས་རང་བྱུང་ལྔ་དང་གཞན་འབྱུང་ལྔ་སྐོར་ལ་འགྲེལ་བཤད་རྒྱག་རྒྱུ་ཡིན། རང་བྱུང་ལྔ་ལབ་ན། དང་པོ་དེ་མེར་སྐྱེས་པ། མེར་སྐྱེས་པ་ལབ་ན་ད་མེ་དེ་ཚང་མ་ནང་ད་ཚེ་མཐོ་ཤོས་དང་ཨ་ནི་བསམ་བློ་ལ་གཏོང་ཐུབ་ཡ་ནུས་པ་དང་ཨ་ནི་སངས་རྒྱས་ཀྱི་དགོངས་པ་གཏོང་ཡ་ཆེད་དུ་མེ་དེ་མི་ལུས་དེ་ད་ལས་སླ་ཤོས་ལབ་པ་རེད། དང་པོ་དེ་མེར་སྐྱེས་པ། གཉིས་པ་དེ་ཡུལ་དབུས་སུ་སྐྱེས་པ། ཡུལ་དབུས་སུ་སྐྱེས་པ་ལབ་ན་ད་ཆོས་དར་བའི་ཡུལ་ལ་ལབ་པ། གལ་སྲིད་ཆོས་མ་དར་བའི་ཡུལ་དུ་སྐྱེས་ན་ད་ཆོས་བྱེད་ཡ་གི་དེ་ག་ཡ་མ་ལ་འོང་གི། དབང་པོ་ཚང་མ་ལབ་ན་མིག་ལོང་བ་དང་ཨ་མཆོག་འོན་པ་མ་ཡིན་པ་ལ་རེད། གལ་སྲིད་མིག་ལོང་བ་ཡིན་ན་དཔེ་ཆ་ཀློག་ཐུབ་མ་རེད། གལ་སྲིད་ཨ་མཆོག་འོན་པ་ཡིན་ན་ད་ནི་ག་ས་ཆོས་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་ཚོ་ཐོས་མ་རེད། ལས་དང་མ་ལོག་པ་ལབ་ན་ད་མཚམས་མེད་ལྔ་གི་ལས་མ་བསགས་པ་ལ་འོ་རེད། གནས་ལ་དད་པ་ལབ་ན་ད་ཆོས་ལ་དད་པ་ཡོད་པ་ལ་འོ་རེད། ཨ་ནི་གཞན་འབྱུང་ལྔ། གཞན་འབྱུང་ལྔ་ལབ་ན་སངས་རྒྱས་འཇིག་རྟེན་དུ་བྱོན་པ། སངས་རྒྱས་འཇིག་རྟེན་དུ་བྱོན་པ་ལབ་ན་སངས་རྒྱས་འཇིག་རྟེན་དུ་བྱོན་ནས་ཁོང་གི་ཞི་བདེ་ཚང་མ་བྱེད་ཀྱི་ཡོད་རེད། ཨ་ནི་དེའི་ཆོས་གསུངས་པ་ལབ་ན་སངས་རྒྱས་ཀྱིས་འཇིག་རྟེན་ལ་བྱོན་པ་མ་ཟད་སངས་རྒྱས་ཀྱིས་གསུངས་པའི་གསུང་རབ་ཀྱང་གསུང་རབ་དེ་ཚོ་ཡང་བྱེད་ཀྱི་ཡོད་པ་ལ་རེད། བསྟན་པ་གནས་པ་ལབ་ན་ད། སངས་རྒྱས་འཇིག་རྟེན་དུ་བྱོན་ནས་བསྟན་པ་རྣམས་མ་ཉམས་པ་ལ་རེད། ཨ་ནི། དེའི་རྗེས་སུ་འཇུག་པ་ལབ་ན་སངས་རྒྱས་ཀྱིས་ད་གསུང་ཆོས་དེ་ལ་ཉམས་སུ་ལེན་མཁན་དེ་ཚོ་ལ་ལབ་རེད། གཞན་འབྱུང་གཉིས་ཀྱི་རྩ་བ་ལབ་ན་ཆོས་བྱེད་ལ་ཆ་རྐྱེན་ཆ་ཚང་ཚང་བ་ལ་ལབ་རེད། ཐུགས་རྗེ་གནང་། ཨ་ནི་རང་བྱུང་ལྔ་དང་གཞན་འབྱུང་ལྔ་ཡི་དོན་གཙོ་བོ་དེ་ག་རེད། རང་བྱུང་ལྔ་ལབ་ན་རང་ལ་ཚང་དགོས་པའི་ཆོས་བྱེད་ཀྱི་ཆ་རྐྱེན་ཚང་མ་ལ་ལབ་རེད། གཞན་འབྱུང་ལྔ་ལབ་ན་ད་གཞན་ལ་ཚང་དགོས་པའི་ཆོས་བྱེད་ལ་ཆ་རྐྱེན་ཚང་མ་ལ་ལབ་རེད། བསྟན་འཛིན་དབྱངས་སྒྲོན་ལགས་ཐུགས་རྗེ་གནང་། དེའི་རྗེས་འཛིན་རིམ་བདུན་པའི་སློབ་མ་བསྟན་འཛིན་དཔལ་འཛོམས་ལགས་ནས་འཆི་བ་མི་རྟག་པའི་སྐོར་གསུང་རྒྱུ། ཚང་མ་ལ་སྐུ་ཁམས་བཟང་། དེ་རིང་ངས་འཆི་བ་མི་རྟག་པ་སྐོར་ལ་འགྲེལ་བཤད་མདོར་ཙམ་རྒྱག་ཡིན། འཆི་བ་མི་རྟག་པ་ལ་དོན་ཚན་གསུམ་ཡོད་རེད། འོ་དེ་གསུམ་དེ་ག་རེ་ལབ་ན་རྩ་བ་གསུམ། དོན་ཚན་དགུ། ཐག་བཅད་པ་གསུམ་དེ་རེད། རྩ་བ་གསུམ་དེ་ག་རེ་ལབ་ན། ངེས་པར་འཆི་བ་བསམ་པ། ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཡང་མི་ཕན་པ་བསམ་པ་གསུམ་དེ་རེད། ངེས་པར་འབྱུང་བའི་བསམ་པ་ལབ་ན་ང་ཚོ་འཛམ་གླིང་ནང་ཡོད་པའི་འགྲོ་བ་མི་རིགས་ཚང་མ་ཤེས་ཡོན་པ་ཐག་ཆོད་པ་དེ་ལ་ལབ་པ་རེད། ནམ་འཆི་ངེས་མེད་བསམ་པ་ལབ་ན་འཛམ་གླིང་ནང་ཡོད་པའི་འགྲོ་བ་མི་རིགས་ཚང་མ་ཤེས་ཡོན་པ་ཐག་ཆོད་པ་མ་ཟད་ག་དུས་ཤི་གི་ཡོད་མེད་ངེས་པ་མེད་པ་དེ་ལ་ལབ་པ་རེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཡང་མི་ཕན་པ་བསམ་པ་ལབ་ན། འགྲོ་བ་མི་རིགས་ཚང་མ་ག་དུས་ཤི་དུས་སྐབས་ལ་ད་ང་ཚོ་ཆོས་མ་གཏོགས་གང་གིས་ཡང་ཕན་ཐོགས་ཡོད་མ་རེད་ལབ་པ་རེད། ངེས་པར་འབྱུང་བའི་བསམ་པ་ལ་དོན་ཚན་གསུམ་ཡོད་རེད། འོ་འདི་གསུམ་དེ་ག་རེ་ལབ་ན། འཆི་བདག་ངེས་པར་འོང་ན་དེའང་རྐྱེན་གྱིས་ལྡོག་ཏུ་མེད་པར་བསམ་པ། དེ་ལབ་ན་ག་ལབ་ལབ་ན་ང་ཚོ་འགྲོ་བ་མི་རིགས་ཚང་མ་ཤེས་ཡོན་པ་ཐག་ཆོད་པ་མ་ཟད་དེ་ང་ཚོ་ཤེས་ཡོན་མེད་ལབ་ནས་བཀག་སྡོམ་བྱེད་ཡ་མེད་པ་དེ་ལབ་པ་རེད། གཉིས་པ་དེ་ཚེ་ལ་གནོད་པ་མེད་ཅིང་བྱེད་སྤྱོད་བར་མ་ཆད་དུ་ཡོད་པར་བསམ་པ་ལབ་ན། གལ་སྲིད་ང་ཚོ་ལོ་20་བར་དུ་བསྡད་ཡ་ཡིན་ན་ལོ་30་བར་དུ་བསྡད་ཡ་ཡིན་ན་ནི་གནོད་པ་རྒྱག་ཡ་མེད་པ་དང་དེ་ག་ལེ་ག་ལེ་ཇེ་ཉུང་དུ་སོང་གི་རེད་ལབ་ན། གསུམ་པ་དེ་ག་ལབ་ན་གསོན་པའི་ཚེ་ན་ཡང་ཆོས་བྱ་བའི་ལོང་མེད་པར་ངེས་པར་འཆི་བར་བསམ་པ་ལབ་ན། ད་ང་ཚོ་ད་ལྟ་གསོན་པའི་ཚེ་ཡོད་དུས་སྐབས་ལ་ང་ཚོ་ཆོས་སང་ཉིན་བྱེད་བསམ་ནས་སང་ཉིན་རང་ཤི་འགྲོ་བ་དེ་ལབ་པ་རེད། ནམ་འཆི་ངེས་མེད་བསམ་པ་ལ་དོན་ཚན་གསུམ་ཡོད་རེད། འོ་འདི་གསུམ་དེ་ག་ལབ་ན། འཛམ་བུ་གླིང་འདིའི་ཚེ་ལ་ངེས་པ་མེད་པར་བསམ་པ། དེ་ལབ་ན་ག་ལབ་པ་རེད་ལབ་ན་ང་ཚོ་འགྲོ་བ་མི་རིགས་ཚང་མ་ཁ་ཤས་ལོ་30་ལ་ཤི་འགྲོ་བ་དང་ཁ་ཤས་ལོ་20་ལ་ཤི་འགྲོ་བ་ཚང་མ་གཏན་འཁེལ་ཡོད་མ་རེད་ལབ་པ་དང་། གཉིས་པ་དེ་འཆི་རྐྱེན་ཤིན་ཏུ་མང་ཞིང་གསོན་རྐྱེན་ཉུང་བ་བསམ་པ་ལབ་ན། འཆི་རྐྱེན་མང་བ་དང་གསོན་གྱི་རྐྱེན་ཧ་ཅང་ཉུང་ཉུང་ཡོད་རེད་ལབ་ན། ལུས་ཤིན་ཏུ་ཉམ་ཆུང་བས་ནམ་འཆི་ངེས་མེད་བསམ་པ་ལབ་ན། ང་ཚོའི་གཟུགས་པོ་དེ་ཆུ་ཡི་ལྦུ་བ་ལྟར་ཧ་ཅང་ཉམ་ཆུང་ཆུང་ཡོད་རེད། ཁ་ཤས་མི་ཁ་ཤས་ཆ་ཉུང་ཆ་ནས་ཤི་འགྲོ་ཡ་དང་རྐྱེན་ཆུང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 ་ལ་བརྟེན་ནས་ཤི་འགྲོ་མཁན་མང་པོ་ཡོད་རེད། ཐ་མ་དེ་ག་ལབ་ན། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཡང་མི་ཕན་པ་བསམ་པ་ལ་དོན་ཚན་གསུམ་ཡོད་རེད། འོ་འདི་གསུམ་དེ་ག་ལབ་ན། གཉེན་བཤེས་ཀྱིས་མི་ཕན་པ་བསམ་པ། ལོངས་སྤྱོད་ཀྱིས་མི་ཕན་པ་བསམ་པ། ལུས་ཀྱིས་མི་ཕན་པ་བསམ་པ་གསུམ་དེ་རེད། གཉེན་བཤེས་ཀྱིས་མི་ཕན་པ་བསམ་པ་ལབ་ན་ང་ཚོ་སོ་སོ་གི་ཕ་མ་དང་སྤུན་མཆེད་དེ་ཚོས་ཁྱེར་འགྲོ་ཡ་མ་རེད་ལབ་ར། ལོངས་སྤྱོད་ཀྱིས་མི་ཕན་པ་བསམ་པ་ལབ་ན་སོ་སོ་ཡི་བསགས་པའི་རྒྱུ་ནོར་ལོངས་སྤྱོད་དེ་ཚོས་ཁྱེར་འགྲོ་ཡ་མ་རེད་ལབ། ལུས་ཀྱིས་མི་ཕན་པ་བསམ་པ་ལབ་ན་སོ་སོ་ཡི་གཟུགས་པོ་དེ་ཡང་ཁྱེར་འགྲོ་ཡ་མ་རེད་ལབ་རེད། དེར་བརྟེན་ང་ཚོ་ཆོས་ད་ལྟ་ཉིད་ནས་བྱས་ཐག་ཆོད་པ་རེད་ལབ། ཐུགས་རྗེ་གནང་། ཁྱེད་ཀྱིས་ལབ་ཡོད་པ་ག་ལ་རེད། ད་ང་ཚོ་ཆོས་ཤི་ཚར་ཤུལ་ལ་ང་ཚོ་ད་རྒྱུ་ནོར་ལོངས་སྤྱོད་དང་སོ་སོ་ཕ་མ་སྤུན་མཆེད་ཁྱེར་ཡོད་མ་རེད། ང་ཚོ་ད་ཤི་ཚར་ཤུལ་ལ་ག་རེ་ཁྱེར་ཡོད། ད་ང་ཚོ་ག་རེ་ཁྱེར་འགྲོ་ཡ་ལབ་ན་སོ་སོས་བསགས་པའི་ལས་དགེ་བ་དེ་དང་ལས་མི་དགེ་བ་དེ་གཉིས་ཁྱེར་འགྲོ་ཡ་རེད། གལ་སྲིད་ང་ཚོ་ལས་དགེ་བ་དེ་མང་ང་ཆེ་ཡོད་ན་སོ་སོ་བདེ་འགྲོ་ལ་སྐྱེ་བ་དང་ལས་མི་དགེ་བ་དེ་མང་ང་ཆེ་ཡོད་ན་སོ་སོ་ངན་འགྲོ་ལ་སྐྱེ་རེད། ཐུགས་རྗེ་གནང་། ཆོས་ཀྱི་དཔལ་འཛོམས་ལ་ཐུགས་རྗེ་གནང་། དེའི་རྗེས་ལ་འཛིན་རིམ་བདུན་པའི་སློབ་མ་བསྟན་འཛིན་འཕྲིན་ལས་ལགས་ནས་ལས་ངན་པའི་སྐོར་གསུང་རྒྱུ། ཚང་མ་ལ་སྐུ་ཁམས་བཟང་། དེ་རིང་ངས་རྒྱུ་འབྲས་ཆུང་ངུ་རྣམ་བཤད་ལས་ནས་བཞི་ཡོད་ལ། ལས་ངན་པ། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་བྱེད་པ། ལས་བྱས་པ་ཆུད་མི་ཟ་བ། དེ་ཚོ་བཞི་ནང་ནས་ངས་ལས་ངན་པ་སྐོར་ལ་འགྲེལ་བཤད་མདོ་ཙམ་རྒྱག་གི་ཡོད། ལས་ངན་པ་ལབ་ན་ཇི་ལྟ་བར་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར་ལ། དེ་འདྲ་ཨ་ལ་ལབ་ན་ལས་ག་རེ་བྱས་ན་འབྲས་བུ་དེ་འདྲ་རང་སྨིན་གྱི་ལ། ལས་དགེ་བ་བྱས་ན་འབྲས་བུ་བདེ་བ་ཁོ་ན་མ་གཏོགས་སྡུག་བསྔལ་སྨིན་གྱི་མ་རེད་ལ། ནི་འདི་དང་འབྲེལ་བ་ཡོད་པའི་ནི་ལོ་རྒྱུས་ཐུང་ཐུང་ཞིག་ཡོད་ལ། ལོ་རྒྱུས་ཀྱི་ཁ་ནང་ན་སྔོན་དགེ་སློང་མངོན་པ་བཟང་པོ་ལབ་དེ་གསུང་སྐད་ཧ་ཅང་སྙན་པོ་དང་གདོང་པ་ཧ་ཅང་མདོག་སྙན་པོ་ཡོད་ལ། གང་ཡིན་ཟེར་ན་འདི་སྔོན་ཚེ་འདི་ལ་ཁོང་མཆོད་རྟེན་ཞིག་བཞེངས་དུས། ཁོས་མཆོད་རྟེན་འདི་ལ་སྐད་ཆ་སྡུག་ཅག་ལབ་དང་ནི་མཆོད་རྟེན་བཞེངས་ཚར་རྗེས་སུ་ནི་ཁོས་གསེར་གྱི་དྲིལ་བུ་ཆུང་ཆུང་ཞིག་ཉོས་ནས་མཆོད་རྟེན་བཞེངས་ས་འདི་ལ་བཏགས་དུས་ནི་མཆོད་རྟེན་འདི་དྲིལ་བུ་འདི་འགུལ་སྐྱོད་བཏང་དུས་ནི། དྲིལ་བུ་དེ་ནས་སྐད་སྙན་པོ་ཐོན་ནས། སྐད་སྙན་པོ་ཐོན་གོ་ལ་ནི། སྐད་སྙན་པོ་ཐོན་ཙང་ནི་ཁོའི་གསུང་སྐད་སྙན་པོ་ཆགས་ལ། མཆོད་རྟེན་བཞེངས་དུས་ཁོའི་སྐད་ཆ་མཆོད་རྟེན་དེ་ལ་སྡུག་ཅག་ཡིན་ན་ལ། འོ་ནི་ཁོ་གདོང་པ་མདོག་ཉེས་ཆགས་ལ་ནི། འོ་ནི་ལས་ག་འདྲ་བྱས་ན་འབྲས་བུ་དེ་འདྲ་སྨིན་གྱི་འདུག་ཟེར་བ། འདི་ལ་འདི་ལ་བསླབ་བྱ་ཡོད་རེད། འདི་ལ་འདི་བསླབ་བྱ། ད་ལྟ་མ་ཤི་སྔོན་ནས་ལས་དགེ་བ་བྱེད་ཡ་འགོ་བཙུགས་ལ་ལ་ཤི་ཚར་རྗེས་ལ་སྐྱེ་བ་ག་པར་ལེན་གྱི་ཡོད་མེད་ཧ་མི་གོ་ཙང་ནི། ད་ལྟ་ནས་ལས་དགེ་བ་བྱེད་ཡ་ཐུགས་རྗེ་གནང་། བསྟན་འཛིན་འཕྲིན་ལས་ལགས་ཐུགས་རྗེ་གནང་། དེའི་མཇུག་ལ་འཛིན་རིམ་བདུན་པའི་སློབ་མ་པད་མ་མཁའ་འགྲོ་ལགས་ནས་ལས་མ་བྱས་པ་དང་མི་བྱེད་པ་སྐོར་གསུང་རྒྱུ། ཚང་མ་ལ་སྐུ་ཁམས་བཟང་། དེ་རིང་ངས་ལས་མ་བྱས་པ་དང་མི་བྱེད་པ་སྐོར་ལ་བཤད་རྒྱུ་ཡིན། ཨ་ནི། ལས་མ་བྱས་པ་དང་མི་བྱེད་པ་ལབ་ན། ད་དཔེ་བཞག་ནས་ལབ་ན་ག་འདྲའི་རོགས་ཅིག་ལ་ཟེར་བ་ཟེར་ན་ད། སྔོན་མ་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་སྐབས་སུ་ད་ཁྱིམ་བདག་མེ་གྷས་ཞེས་པ་ཅིག་བྱུང་ད། ཨ་ནི་ཁྱིམ་བདག་མེ་གྷས་དེ་ད་ག་འདྲ་རེད་ཟེར་ན་ད་ཨ་མ་དེ་གྲོངས་ན་ཡང་ད་མངལ་ལ་འཁོར་བའི་ཕྲུ་གུ་དེ་གྲོངས་ཡོད་མ་རེད། ཨ་ནི་ཨ་མ་དེ་ད་རོ་མེ་ད་ནང་དུ་ད་ནང་ལོགས་བ་ཅིག་ད་ཕྲུ་གུ་དེ་མེ་ཚིག་ཡོད་མ་རེད། ད་འོན་ཏེ་ག་ཅི་ནས་རེད་ཟེར་ན་ད་ག་རེ་ཁྱིམ་བདག་མེ་གྷས་ད་ཤི་བའི་ལས་བྱས་ཡོད་མ་རེད། འོན་ཏེ་ད་ཤི་ཡོད་མ་རེད་ལབ་ན། འོ་ནི་ནང་བཞིན་ད་ག་རེ་ང་ཚོས་ད་ལས་དགེ་བ་མ་བྱས་ན་ད་འབྲས་བུ་བདེ་བ་དེ་ཐོབ་ཀྱི་མ་རེད། ད་ལས་མི་དགེ་བ་མ་བྱས་ན་འབྲས་བུ་སྡུག་བསྔལ་དེ་ཐོབ་ཀྱི་མ་རེད། ད་ཐུགས་རྗེ་གནང་། ཨ་ནི་ཚེ་འདི་ལ་ང་ཚོ་ཡི་བདེ་བ་དང་སྡིག་པ་གཉིས་ཀ་བསགས་ཡོད་པ་ང་ཚོ་སྐྱེ་བ་ཕྱི་མ་ཧ་ལས་ཡོད། ད་ག་རེ་གལ་སྲིད་ང་ཚོ་ཚེ་འདི་ལ་ད་ ལས་དགེ་བ་དང་མི་དགེ་བ་གཉིས་ཀ་བྱེད་མཁན་ལ་ད་ག་རེ་ཚེ་སྔོན་དེ་ལ་ད་ང་ཚོ་ད་ལས་འདི་བྱས་ད་བྱས་ཡོད་ར། ད་འོ་འདི་ལ་བརྟེན་ནས་བྱས་ཡོད་ར། པད་མ་མཁའ་འགྲོ་ལགས་ཐུགས་རྗེ་གནང་། དེའི་རྗེས་ལ་འཛིན་རིམ་བརྒྱད་པའི་སློབ་མ་རིག་འཛིན་རྣམ་རྒྱལ་ལགས་ནས་བཟོད་པའི་སྐོར་གསུང་རྒྱུ། ཚང་མ་ལ་སྐུ་ཁམས་བཟང་། དེ་རིང་ངས་བཟོད་པའི་སྐོར་ལ་འགྲེལ་བཤད་རྒྱག་ཡིན། བཟོད་པ་ལབ་ན་མི་འཁྲུག་པའི་སེམས་པ་ལ་ལབ་ཡོད་རེད། ཨ་ནི་དང་པོ་དེ་ལ་སྙིང་རྗེ་ཐོག་སྙིང་རྗེ་སྒོ་ནས་བཟོད་པ་བྱེད་པ། ང་ཚོ་མི་གཞན་གྱིས་རང་ལ་གནོད་པ་བྱས་པ་དེ་ཁོང་ཁྲོའི་དབང་གིས་གནོད་པ་བྱས་པ་རེད་མ་གཏོགས་ཁོང་ཚོ་ལ་རང་དབང་ཡོད་མ་རེད། འདི་བསམ་ནས་ང་ཚོས་བཟོད་པ་བྱས་ཡོད་རེད། དཔེར་ན་ང་ཚོ་མི་ཞིག་གིས་ང་ཚོ་ཚང་མ་ལ་ཚིག་རྩུབ་ལབ་པ་ཡིན་ན། མི་དེ་ཁོང་ཁྲོའི་དབང་གིས་སོ་སོའི་རང་དབང་ཤོར་ཡོད། ང་ཚོས་ཁོ་རང་དབང་ཤོར་ཡོད། རང་དབང་ཤོར་ནས་ལྐུགས་པ་ནང་བཞིན་ཆགས་ཡོད་བསམ་ནས། ཁོ་ལ་སྙིང་རྗེ་བྱས་ནས་བཟོད་པ་སྒོམ་པ་ལ་སྙིང་རྗེ་སྒོ་ནས་བཟོད་པ་སྒོམ་པ། རང་གི་ལས་ཀྱི་ཉེས་པ་བརྟག་པ། རང་གི་ལས་ཀྱི་ཉེས་པ། ང་ཚོ་མི་གཞན་ང་ཚོ་ད་ལྟ་གནོད་པ་བྱུང་བ་དེ་ཚེ་སྔོན་མ་ལ་ང་ཚོ་མི་གཞན་ལ་གནོད་པ་བྱས་པའི་ལས་ངན་པ་དེ་འབྲས་བུ་འཁོར་ནས་བསམ་ནས། ལས་རྒྱུ་འབྲས་འཁོར་ནས་བསམ་ནས་སྡུག་བསྔལ་མྱངས་པ་རེད་བསམ་ནས་བཟོད་པ་བྱས་པ་ལ་ལས་རྒྱུ་འབྲས་ཐོག་ནས་བཟོད་པ་བྱས་པ། རང་གི་ལུས་ཀྱི་ཉེས་པ་བརྟག་པ། རང་གི་ལུས་ཀྱི་ཉེས་པ་བརྟག་པ་ལབ་ན། སོ་སོའི་ལུས་དེ་དང་གཞན་གྱིས་གནོད་པ་བྱས་པ་དེ་གཉིས་ཀ་སྡུག་བསྔལ་གྱི་རྒྱུ་ཡིན་པ་གཅིག་པ་རེད། ཨ་ནི་མི་གཞན་ལ་གནོད་པ་བྱེད་མཁན་དེ་ལ་ཁོང་ཁྲོ་ལངས་པ་ཡིན་ན་སོ་སོའི་གཟུགས་པོ་ལ་ཡང་ཁོང་ཁྲོ་ལངས་དགོས་བསམ་ནས་བཟོད་པ་བྱེད་པ་ལ། རང་གི་ལུས་ཀྱི་ཉེས་པ་བརྟག་པ། སྐྱོན་བརྗོད་ཁེ་མེད་དུ་གྱུར་ནས་བཟོད་པ་བྱེད་པ། སྐྱོན་བརྗོད་ཁེ་མེད་དུ་གྱུར་ནས་བཟོད་པ་བྱེད་པ་ལབ་ན། མི་གཅིག་གིས་ང་ཚོ་གནོད་པ་བྱས་ནས་ང་ཚོ་ཕར་ཚུར་ཕར་ལ་རང་རྐྱ་གནོད་པ་བྱས་པ་ཡིན་ན། དང་པོ་མི་གནོད་པ་བྱེད་མཁན་དེ་ཡང་སྐྱོན་ཅན། རང་ཡང་སྐྱོན་ཅན། མ་ཟད་ང་ཚོ་ཁོང་ཁྲོའི་དཀའ་ངལ་དེ་ཁོང་ཁྲོས་སེལ་ཐུབ་མ་རེད། དཔེར་ན་ང་ཚོ་མེ་གཅིག་སྒང་ལ་མེ་ཡིས་བསད་ཐབས་བྱས་པ་ཡིན་ན་མེ་དེ་ཤུགས་ཆེ་བ་འགྲོ་གི་ཡོད་རེད། དེ་ལ་བརྟེན་ནས་ང་ཚོ་མེ་ཡི་ལྡོག་ཕྱོགས་ཆུ་བེད་སྤྱོད་བྱེད་དགོས། དཔེ་འདི་ནང་བཞིན་ང་ཚོ་ཁོང་ཁྲོ་དེ་མེད་པ་བཟོ་ཡ་ལ་བཟོད་པ་བེད་སྤྱོད་བྱེད་དགོས། བཟོད་པ་བེད་སྤྱད་ནས་ང་ཚོ་མི་གཞན་གྱི་ཁོང་ཁྲོ་ཡང་མེད་པ་བཟོ་ཐུབ་པ་མ་ཟད་སོ་སོ་ནང་ཡོད་པའི་ཁོང་ཁྲོ་དེ་ཡང་མེད་པ་བཟོ་ཐུབ་རེད། མེད་པ་བཟོ་ཐུབ་རེད། ཕན་འདོགས་པར་བརྟག་པ། ང་ཚོ་བཟོད་པ་བྱས་པ་ཡིན། ང་ཚོ་གནོད་པ་བྱེད་ཀྱི་ཡོད་པ་ལ་བརྟེན་ནས་བཟོད་པ་བྱེད་ཐུབ་རེད། བཟོད་པ་བྱས་པ་ཡིན་ན་ང་ཚོ་ཚོགས་བསགས་ཀྱི་རེད། ཚོགས་བསགས་པ་ཡིན་ན་ང་ཚོ་སངས་རྒྱས་ཐུབ་རེད། ཨ་ནི་བཟོད་པ་ལ་བརྟེན་ནས་ང་ཚོ་ཕན་ཐོགས་ཀྱི་ཡོད་བསམ་ནས་བཟོད་པ་སྒོམ་པ་དང་ཕན་ཐོགས་ཐུགས་རྗེ་གནང་། བཟོད་པ་ཡི་རྒྱུ་ག་རེ། སྡུག་བསྔལ་དེ་བཟོད་པ་ཡི་རྒྱུ་རེད། སྡུག་བསྔལ་མེད་པ་ཡིན་ན་ང་ཚོ་བཟོད་པ་བྱེད་ཡ་མེད་ཨ། རིག་འཛིན་རྣམ་རྒྱལ་ལགས་ཐུགས་རྗེ་གནང་། དེའི་རྗེས་ལ་འཛིན་རིམ་དགུ་པའི་སློབ་མ་བསྟན་འཛིན་ཀུན་གསལ་ལགས་ནས་སྐྱབས་སུ་འགྲོ་ཚུལ་སྐོར་གསུང་རྒྱུ། ཚང་མ་ལ་སྐུ་ཁམས་བཟང་། དེ་རིང་ང་སྐྱབས་སུ་འགྲོ་ཚུལ་སྐོར་ལ་བཤད་ཡིན། སྤྱིར་ནང་པ་སངས་རྒྱས་ཚུལ་ལ་ཡང་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་པའི་གང་ཟག་ཞིག་ཟེར་བ་རེད། ང་ཚོ་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་སྟངས་ནི། རང་ཉིད་འཁོར་བའི་སྡུག་བསྔལ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་སྒོ་ནས་རེ་ལྟོས་བྱ་བའི་བསམ་པ་དེ་རེད། ང་ཚོས་ཡང་འདི་ལྟ་བ་དེ་ང་ཚོ་སྐྱབས་འགྲོ་ལབ་ཡིན། ང་ཚོ་འདི་ལྟ་བ་དེ་ཁྱེར་བཞིན་དུ་ངག་ནས་ཡང་སངས་རྒྱས་ལ་སྐྱབས་སུ་མཆིའོ་ལབ་ན་རང་ངག་གི་སྐྱབས་འགྲོ་བྱས་ཡིན། ང་ཚོ་སངས་རྒྱས་ཆོས་དེ་ཡང་སྒྲིབ་པ་གཉིས་སྐྱོན་ཆ་ཚང་སྤངས་ཚར་བ་དང་། མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཡོངས་སུ་རྫོགས་རེད། དེ་སོང་ཙང་ཡང་ཁོང་གིས་གང་ཟག་གཞན་ལ་ཡང་ལམ་ཕྱིན་ཅི་མ་ལོག་པ་སྟོན་པའི་སྟོན་པ་ཡང་དག་པ་ཞིག་རེད། ཨ་ནི་སངས་རྒྱས་དཀོན་མཆོག་གིས་གསུངས་པའི་འགོག་བདེན་དང་ལམ་བདེན་གཉིས་དེ་ཡང་ཆོས་དཀོན་མཆོག་ཆགས་པ་རེད། ང་ཚོ་ཆོས་དཀོན་མཆོག་ཐོབ་ཚར་མཁན་གྱི་གང་ཟག་རྣམས་ལ་ང་ཚོ་དགེ་འདུན་དཀོན་མཆོག་ལབ་པ་རེད། ཨ་ནི་སངས་རྒྱས་དཀོན་མཆོག་ལ་ཡང་སྐྱབས་སུ་འགྲོ་སྟངས་ནི་རང་ཉིད་འཁོར་བའི་སྡུག་བསྔལ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་དེ་ལས་སྐྱོབ་པའི་ནུས་པ་དེ། ལམ་སྟོན་པ་པོ་སངས་རྒྱས་དཀོན་མཆོག་ལ་ཡོད་པ། ཡིད་ཆེས་པའི་སྒོ་ནས་སྐྱབས་སྟོན་པ་པོ་མཛད་དུ་གསོལ་ལབ་ན་ར། ང་ཚོ་ལ་ཡང་ལམ་དངོས་གནས་སྟོན་མཁན་དེ་སངས་རྒྱས་དཀོན་མཆོག་ཡིན་བསམ་ནས་ཡང་། སངས་རྒྱས་དཀོན་མཆོག་དང་རྒྱང་ལྟ་བྱེད་མཁན་གྱི་ཡང་མཁས་པ་གཞན་ལ་ཡང་ཡིད་ཆེས་བྱེད་མཁན་བསམ་ནས་ཡང་ལྟ་བ་དེ་ལ་ཡང་། ལྟ་བ་དེ་ཁྱེར་ན་ཡང་ནི་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་སྟངས་རེད། ཨ་ནི་ཆོས་དཀོན་མཆོག་ལ་ཡང་སྐྱབས་སུ་གང་འདྲ་འགྲོ་བ་ལབ་ན། རང་ཉིད་འཁོར་བའི་སྡུག་བསྔལ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་དེ་ལས་སྐྱོབ་པའི་ནུས་པ་དེ། ཨ་ནི་སངས་རྒྱས་དཀོན་མཆོག་གིས་གསུངས་པའི་ཡང་འགོག་བདེན་ཐོབ་ཆེད་དུ་ཡང་ལམ་བདེན་ཉམས་སུ་ལེན་ནས་ཡང་། ཁས་ལེན་དམ་བཅའ་བྱས་ནས་ཨ་ནི་ཆོས་དཀོན་མཆོག་སྐྱབས་གནས་དངོས་གནས་རེད་བསམ་ནས་ཡང་། རེ་ལྟོས་བྱ་བའི་ལྟ་བ་དེ་ལ་ང་ཚོས་ཆོས་དཀོན་མཆོག་ལ་ཡང་སྐྱབས་སུ་འགྲོ་སྟངས་རེད། ཨ་ནི་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་སྟངས་དེ་གང་འདྲ་ལབ་ན་ང་ཚོ་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་དེ་ལས་སྐྱོབ་པའི་ནུས་པ་དེ། ཆོས་དཀོན་མཆོག་ཐོབ་ཚར་མཁན་གྱི་ཡང་དགེ་འདུན་པ་རྣམས་ལ་ཡོད་པ་ཡིད་ཆེས་ནས་ཡང་ང་ཚོ་ཡང་དགེ་འདུན་པ་རྣམས་ལ་ཡང་མིག་དཔེ་ལྟ་ནས་ལྟ་བ་དེ་ཁྱེར་ན་ཡང་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་སྟངས་རེད། ཐུགས་རྗེ་གནང་། ནི་ང་ཚོ་ཡང་ཡིད་ཆེས་ཡོད་པ་ལ་འཇིགས་སྐྲག་ཡོད་མ་རེད། ང་ཚོ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཐུབ་ཀྱི་རེད། ཡིད་ཆེས་ནས་འཇིགས་སྐྲག་ ངོས་ནས་དེ་རིང་གསུམ་ལ་སྐྱབས་སུ་ཞུ་རྒྱུ་མ་གང་ཡིན་ལབ་ན། ང་ཚོ་བག་ལེབ་ཟ་ཡ་ལ་ཡང་གྲོ་ཞིབ་དང་ཆུ་གཉིས་ཆ་བ་ར། གྲོ་ཞིབ་ལེན་ནས་ཆུ་ཡོད་ན་ཡང་། བག་ལེབ་ཟ་ཐུབ་མ་ར། འདི་འདྲ་བ་ཡང་འཇིག་རྟེན་ལེན་ནས་ཆུ་ཡོད་ན་ནི་སྐྱབས་སུ་ཞུ་རྒྱུ་མ། བསྟན་འཛིན་ཀུན་གསལ་ལགས། ཐུགས་རྗེ་གནང་། དེའི་མཇུག་འཛིན་རིམ་དགུ་པའི་སློབ་མ་འཇམ་དབྱངས་དཔའ་མོ་ལགས་ནས་རྗེས་སུ་ཡི་རང་གི་སྐོར་གསུང་རྒྱུ། ང་ལ་དབང་བཟང་། ད་རིང་ངས་རྗེས་སུ་ཡི་རང་བའི་ཡན་ལག་ལ་འགྲེལ་བཤད་རྒྱག་ཡིན། ཨ་ནི་རྗེས་སུ་ཡི་རང་བའི་ཡན་ལག་ལ། སྐད་ཆ་གསུང་རོགས། ཚང་མ་ལ་དབང་བཟང་། ད་རིང་ངས་རྗེས་སུ་ཡི་རང་བའི་ཡན་ལག་ལ་འགྲེལ་བཤད་རྒྱག་ཡིན། ཨ་ནི་རྗེས་སུ་ཡི་རང་བའི་ཡན་ལག་ལབ་ན་ཨ་ནི་མི་གཞན་པའི་དགེ་བ་སྒྲུབ་བྱ་རྒྱུ་དང་ཨ་ནི་སོ་སོའི་དགེ་བ་སྒྲུབ་བྱ་རྒྱུ་དང་ཨ་ནི་ཡག་པོ་རེད་ཤག་བསམ་ནས་དགའ་བ་སྐྱེ་བ་དེ་ལ་ལབ་པ་རེད། ཨ་ནི་རྗེས་སུ་ཡི་རང་བྱས་ན་ང་ཚོས་ཨ་ནི་མི་གཞན་པ་ལ་ཕྲག་དོག་བྱས་དང་དེ་ཚོ་སྤང་ཐུབ་རེད། ཨ་ནི་ང་ཚོས་རྗེས་སུ་ཡི་རང་དེ་ག་ལ་བརྟེན་ནས་བྱེད་པ་ལབ་ན། སྔར་བསགས་ཟིན་པའི་ལས་དགེ་བ་དང་ཨ་ནི་ད་ལྟ་གསོག་བཞིན་པའི་དགེ་བ། མ་འོངས་པ་བསགས་པར་འགྱུར་བའི་དགེ་བ་གསུམ་ལ་བརྟེན་ནས་ང་ཚོས་རྗེས་སུ་ཡི་རང་བྱེད་པ་རེད། ཨ་ནི་གལ་སྲིད་ང་ཚོས་རྗེས་སུ་ཡི་རང་དེ་ཨ་ནི་སོ་སོའི་དགེ་བ་སྒྲུབ་བྱ་རྒྱུ་ལ་རྗེས་སུ་ཡི་རང་བྱས་ན་ཨ་ནི་སོ་སོའི་བསོད་ནམས་བསགས་པ་དང་། མི་གཞན་པའི་དགེ་བ་སྒྲུབ་བྱ་རྒྱུ་ལ་རྗེས་སུ་ཡི་རང་བྱས་ན། སོ་སོ་ཡང་མི་གཞན་དེ་དང་འདྲ་བའི་བསོད་ནམས་འཕར་གྱི་རེད་ལ། ཨ་ནི་དེ་ལ་ངས་རྗེས་སུ་ཡི་རང་དང་འབྲེལ་བའི་སྒྲུང་ཐུང་ཐུང་བཤད་ནས་ཨ་ནི་སྔོན་མ་རྒྱལ་པོ་གསལ་རྒྱལ་ལགས་ཅིག་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ག་རེ་གསུངས་ལབ་ན། ག་རེ་ཞུས་ལབ་ན་ཨ་ནི། གྲྭ་པ་མ་བྱས་ནས་ཨ་ནི་ཐར་པ་ཐོབ་སྟངས་ཀྱི་ཆོས་ཀྱི་གསུང་ཞེས་ཅིག་ཞུས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སང་ཉིན་ཉི་མ་རྟག་པར་ཨ་ནི་སོ་སོ་གི་དགེ་བ་སྒྲུབ་བྱ་རྒྱུ་དང་མི་གཞན་པ་གི་དགེ་བ་སྒྲུབ་བྱ་རྒྱུ་ལ་རྗེས་སུ་ཡི་རང་བྱེད་ཅེས་གསུངས། ཨ་ནི་འདི་བྱེད་ཚར་རྗེས་ལ་ཨ་ནི་དགེ་བ་སྒྲུབ་བྱ་རྒྱུ་དེ་དཀོན་མཆོག་གསུམ་ལ་ཡར་ཕུལ་དགོས་རེད་ཅེས་གསུངས་རེད། ཨ་ནི་དཀོན་མཆོག་གསུམ་ལ་ཕུལ་ནས་དགེ་བ་སྒྲུབ་རྒྱུ་དེ་དང་ད་གིན་དགེ་བ་སྒྲུབ་རྒྱུ་དེ་གཉིས་མཉམ་དུ་བསྡོམས་ནས། དགེ་བ་ཐོབ་རྒྱུ་དེ་ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་བསྔོ་བ་བྱེད་ཅེས་གསུངས་ཡ། ཨ་ནི་དེ་བྱེད་ཚར་རྗེས་ལ་ཨ་ནི་ཉི་མ་རྟག་པར་སོ་སོ་ཡི་ཐར་པ་ཐོབ་པར་ཤོག་ལབ་ནས་བསམ་བློ་མ་བཏང་བྱས། ཨ་ནི་སངས་རྒྱས་གོ་འཕང་ཐོབ་པར་ཤོག་ལབ་ནས་བསམ་བློ་བཏང་ཅེས་གསུངས། ཨ་ནི་གལ་སྲིད་འོ་དེ་བྱས་ན་ཨ་ནི་སྐྱེ་བ་ཕྱི་མ་ཕྱི་མ་དང་སྐྱེ་བ་མང་པོ་ཚུན་ཚོད་རྒྱལ་པོ་སྐྱེ་བ་ལེན་ཡ་དང་ཨ་ནི། ད་སྐྱེ་བ་འདི་དང་ཕྱི་མ་ལ་བསགས་བཞག་པའི་དགེ་བ་དེ་ནི་མང་རུ་མང་རུ་འགྲོ་ནས་མཐའ་མ་སོ་སོ་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཅེས་གསུངས། ཐུགས་རྗེ་ཆེ། རྗེས་སུ་ཡི་རང་བྱེད་སྟངས་ག་འདྲ་རེད། རྗེས་སུ་ཡི་རང་དེ་ནི་མི་གཞན་པའི་དགེ་བ་སྒྲུབ་བྱ་རྒྱུ་དེ་ལ་ནི་ཡག་པོ་རེད་ཅེས་བསམ་ཡ་དེ་ལ་འོ་འདུག་བྱས་ནས་སྐད་ཆ་གསུངས་ཡོད། ཡང་དཔའ་མོ་ལགས་ཐུགས་རྗེ་གནང་། དེའི་རྗེས་ལ་འཛིན་རིམ་དགུ་པའི་སློབ་མ་ཨོ་རྒྱན་མཁའ་འགྲོ་ལགས་ནས་བསྟོད་པ་གལ་ཆེའི་སྐོར་གསུང་རྒྱུ། ཚང་མ་ལ་སྐུ་ཁམས་བཟང་། དེ་རིང་ངས་ཐོས་བསམ་སྒོམ་གསུམ་གྱི་ནང་ནས་ཐོས་པའི་སྐོར་ལ་འགྲེལ་བཤད་མདོར་བསྡུས་ཤིག་རྒྱག་ཡ་ཡིན། ང་རང་ཚོ་ཆོས་གང་ཐོས་པ་ཡིན་ན་འདི་སོ་སོ་གིས་ཐོས་ནས་འདི་ལ་བསམ་བློ་བཏང་། བསམ་བློ་བཏང་ནས་སོ་སོ་གིས་འདི་ལ་སྒོམ་རྒྱག་ནས་འདི་ཅིག་བྱས་ནས་དཔེ་གལ་ཆེན་པོ་རེད། དེ་ནང་ནས་དང་ཤོས་ཡ་ཐོས་པ་དེ་གལ་ཆེན་པོ་དཔེ་རེད། ག་ཅི་གལ་ཆེན་པོ་རེད་ལབ་ན་ང་རང་ཚོ་སེམས་ཅན་ཚང་མ་སྡུག་བསྔལ་ཐམས་ཅད་ལས་ཐར་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱས་ལ། ལམ་སྒོམ་མཐར་ཕྱིན་པ་ཞིག་བྱེད་དགོས་ཀྱི་རེད། འདི་ཡང་སོ་སོ་གི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་དེ་སོ་སོ་གི་ཉམས་སུ་བླངས་ནས་འདི་སོ་སོ་གི་ཡག་པོ་ཅིག་ཤེས་ཐུབ་པ་ཅིག་བྱེད་དགོས་རེད། འདི་བྱས་ལ་ནི་ལམ་ལབ་ན་ག་འདྲ་ཅིག་ལ་ལབ་དགོས་རེད། ལམ་འདི་གི་དམིགས་ཡུལ་གཙོ་བོ་ག་རེད། ལམ་འདི་ལ་གོ་རིམ་ག་ཚོད་ཡོད་རེད། ལམ་འདི་སོ་སོ་གི་ག་འདྲ་སྒོམ་དགོས་རེད་ལ་ནི་སོ་སོ་གི་འདི་ལ་སོ་སོ་གི་བསམ་བློ་བཏང་ཨ་ནི་བརྟག་དཔྱད་ཡག་པོ་ཅིག་བྱེད་དགོས་རེད། འདི་ཙམ་མ་ཡིན་པ་ཨ་ནི་སོ་སོ་གི་འདི་ལ་ཡིད་ཆེས་རྒྱ་ཆེན་པོ་ཅིག་དགོས་རེད། བྱས་ཙང་ཐོས་པ་འདི་མེད་པ་ན་ནི་མེད་ཐབས་རེད། མཁས་པ་བྱམས་པ་མགོན་པོས་ག་རེ་གསུངས་ལ་ང་ཚོ་ཐོས་པ་ལ་བརྟེན་ནས་ཚུལ་བཞིན་ཡིད་ལ་བྱུང་། ཚུལ་བཞིན་ཡིད་ལ་བྱས་ནས་ནི་འདུ་ཤེས་ཀྱི་ཤེས་བྱུང་ལ་གསུངས་རེད། མཁས་པ་ཁ་ཤས་ཀྱིས་ག་རེ་གསུངས་ལབ་ན་ང་རང་ཚོ་གི་ཆོས་གང་ཡང་མ་ཐོས་ནས་སྒོམ་རྒྱག་ཡ་དེ་ལག་རྡུམ་བྲག་ལ་འཛེགས་པ་ལྟར་རེད་ལབ་ནས་ཞེས་གསུངས་རེད། དེ་ནས་ག་རེ་ལབ་ལབ་ན་ང་རང་ཚོ་གི་ཆོས་གང་ཡང་མ་མཐོང་ནས་སོ་སོ་གི་སྒོམ་རྒྱག་ཡ་ཅིག་ཡོད་ར། འདི་སོ་སོ་ད་མི་ལག་པ་མེད་རྒྱུ་ཅིག་གིས་ཨ་ནི་བྲག་སྒང་ལ་འཛེགས་པ་ནང་བཞིན་རེད་ལབ། གལ་སྲིད་སོ་སོ་ལག་པ་མེད་པ་ན་བྲག་དེ་སྒང་ལ་འཛེགས་ཐུབ་ཀྱི་མ་རེད། དེ་ག་ནང་བཞིན་སོ་སོ་གི་ཆོས་གང་ཡང་མ་ཐོས་ན་སྒོམ་རྒྱག་ཡ་རོགས་གལ་བྱེད་ཐུབ་མ་རེད། ཐུགས་རྗེ་གནང་། ང་ཚོ་ཐོས་བསམ་དང་སྒོམ་བསམ་ཕན་ཚུན་ག་འདྲ་བཏང་བ། ཐོས་བསམ་སྒོམ་གསུམ་དེ་སོ་སོའི་ཕན་གྱི་ག་འདྲ་བཏང་བ་ལབ་ན་སོ་སོ་གི་འཇམ་པའི་དབྱངས་ལ་གསོལ་བ་མང་ཙམ་བཏབ་དགོས་རེད། ཁྱེད་ཀྱིས་སོ་སོ་གི་ཆོས་གང་ཐོས་ན་འདི་ལ་ཐོས་ནས་བསམ་བློ་བཏང་ནས་བཞག་མ་བཞག་བྱས་སོ་སོ་གི་འདི་ལ་སྒོམ་རྒྱག་ནས་བརྟག་དཔྱད་བྱེད། བརྟག་དཔྱད་བྱེད་ཀྱི་འབད་བརྩོན་བྱོས། ཨོ་རྒྱན། ཨོ་རྒྱན་དབང་གྲགས་ལགས་ཐུགས་རྗེ་གནང་། དེའི་རྗེས་ལ་འཛིན་རིམ་10པའི་སློབ་མ་བསྟན་འཛིན་ནོར་བུ་ལགས་ནས་བསླབ་པ་གསུམ་གྱི་སྐོར་གསུང་རྒྱུ། ཚང་མ་ལ་སྐུ་ཁམས་བཟང་། ཞོགས་པ་བདེ་ལེགས། དེ་རིང་ངས་ལམ་རྣམ་པ་གསུམ་སྐོར་ལ་འགྲེལ་བཤད་མདོར་བསྡུས་ཤིག་རྒྱག་རྒྱུ་ཡིན། མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པའི་བཤེས་སྤྲིང་། ལྷག་པའི་ཚུལ་ཁྲིམས་ལྷག་པའི་ཤེས་རབ་དང་ལྷག་པའི་སེམས་ལ་རྟག་ཏུ་བསླབ་པར་བགྱི། འདི་ག་ལ་བར་ལབ་ན་ཚུལ་ཁྲིམས་ཀྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ་གསུམ་ལ་ལབ་པ། ཚུལ་ཁྲིམས་ཀྱི་བསླབ་པ། མི་དགེ་བཅུ་དེ་ཡག་པོ་ཤེས་ནས་དེའི་ལྡོག་ཕྱོགས་དགེ་བ་བཅུ་ཉམས་སུ་ལེན་པ་དེ་ལ་ཚུལ་ཁྲིམས་ཀྱི་བསླབ་པ་ལབ་པ་རེད། ཚུལ་ཁྲིམས་ཀྱི་བསླབ་པ་ཉམས་སུ་ཡག་པོ་ལེན་པ་ཡིན་ན་ཚེ་ད་ལྟ་ཁྱེད་རང་མི་ཡ་རབས་ལྡན་པ་ཞིག་ཆགས་ཐུབ་པ་དང་ཚེ་ཕྱི་མ་བདེ་འགྲོའི་སྐྱེ་བ་བཟང་པོ་ཞིག་ཐོབ་ཐུབ་པ་མ་ཟད། འདི་སྒང་ལ་འགྲོ་བ་ཡིན་ན་ཐར་པའི་གོ་སྐབས་ཡང་ཐོབ་ཐུབ་རེད། ཏིང་ངེ་འཛིན་གྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ་ལབ་ན། སེམས་ཕྱི་རོལ་དུ་གཡེང་བ་དེ་སྤངས་ནས་སེམས་རྩེ་གཅིག་ཏུ་བཞག་པ་དེ་ལ་ཏིང་ངེ་འཛིན་གྱི་བསླབ་པ་ལབ་པ་རེད། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་ཉམས་སུ་ཡག་པོ་ལེན་པ་ཡིན་ན། འདོད་ཆགས་དང་ཞེ་སྡང་གི་སྡུག་བསྔལ་གཙོ་བོ། འདོད་ཆགས་དང་ཞེ་སྡང་སྡུག་བསྔལ་དེ་སྤང་ཐུབ་ཀྱི་རེད། ཨ་ནི་ཤེས་རབ་ཀྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ལབ་ན་ལེགས་ཉེས་ཀྱི་རྣམ་པའི་བསམ་བློ་ལ་ལབ་པ་རེད། ཁྱེད་རང་ཚོ་ལ་འདི་ལྟ་བུ་ཞིག་ནས་ཞུས་པ་ཡིན་ན། དོན་ངེས་པ་རྙེད་པའི་རྒྱུ་མཚན་ཡང་ནས་ཡང་དུ་བསམ་བློ་བཏང་ནས་དོན་ངེས་པ་རྙེད་པ་དེ་ལ་ཨ་ནི་ཤེས་རབ་ཀྱི་བསླབ་པ་ལབ་པ་རེད། ཨ་ནི་ཤེས་རབ་ཀྱི་བསླབ་པ་དེ་ཉམས་སུ་ཡག་པོ་ལེན་པ་ཡིན་ན། ང་ཚོ་འདོད་ཆགས་དང་ཞེ་སྡང་གི་སྡུག་བསྔལ་གཙོ་བོ་སླེབས་ས་དེ་ཨ་ནི་བདག་འཛིན་མ་རིག་པ་དེ་མེད་པ་བཟོ་དུས་རེད། བདག་འཛིན་མ་རིག་པ་དེ་མེད་པ་ག་འདྲ་བཟོ་དུས་རེད་ལབ་ན། བདག་མེད་པའི་རྟོགས་པའི་ཤེས་རབ་ཀྱིས་དེ་མེད་པ་བཟོ་དུས་རེད། ང་ཚོ་ཤེས་རབ་ཀྱི་བསླབ་པ་ལ་དབྱེ་བ་གསུམ་ཡོད་རེད། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ། ཐོས་བྱུང་གི་ཤེས་རབ། བདག་མེད་རྟོགས་པའི་དོན་དགེ་བའི་བཤེས་གཉེན་དང་འཕྲད་ནས་ཡིད་དཔྱོད་ཙམ་གྱི་གོ་བ་ཆགས་པ་ལ། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། ཡིད་དཔྱོད་ཙམ་གྱི་གོ་བ་ཆགས་པ་ཙམ་མ་ཡིན་པར་རང་ངོས་ནས་རྒྱུ་མཚན་ཡང་དག་ཅིག་ལ་བསམ་བློ་བཏང་ནས་དོན་ངེས་པ་རྙེད་པ་དེ་ལ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ། བསམ་བྱུང་གི་དོན་ངེས་པ་རྙེད་པ་དེ་ཡང་ནས་ཡང་དུ་བསྒོམས་ནས་མྱོང་བས་རྒྱུད་ལ་སྤྱོད་པ་ལ་སྒོམ་བྱུང་གི་ཤེས་རབ། ཨ་ནི་ལམ་རྣམ་པ་གསུམ་ཉམས་སུ་ལེན་པ་ཡིན་ན་ཚེ་ད་ལྟ་ཁྱེད་རང་ཚོ་མི་ཡ་རབས་ལྡན་པ་ཞིག་ཆགས་ཐུབ་པ་དང་ཚེ་ཕྱི་མ་བདེ་འགྲོར་སྐྱེ་བ་ལྷ་དང་མི་དང་ལྷ་མ་ཡིན་སྐྱེ་བ་བཟང་པོ་ཐོབ་ཐུབ་པ་མ་ཟད། ཨ་ནི་དེ་སྒང་ལ་འགྲོ་བ་ཡིན་ན་ཐར་པའི་གོ་སྐབས་ཡང་ཐོབ་ཀྱི་རེད། ཐུགས་རྗེ་གནང་། ལམ་རྣམ་པ་གསུམ་པའི་ནས་གཙོ་བོ་གང་ཡིན། ལམ་རྣམ་པ་གསུམ་ནང་ནས་གཙོ་བོ་དེ་ག་རེ་ལབ་ན་ཚུལ་ཁྲིམས་ཀྱི་བསླབ་པ་རེད། ཚུལ་ཁྲིམས་ཀྱི་བསླབ་པ་ལ་རྡོག་རྡོག་ལབ་ན་ད་ང་ཚོ་ཁྲིམས་འདྲ་བོ་ཞིག་ལ་ལབ་པ་རེད། ཚུལ་ཁྲིམས་ཀྱི་བསླབ་པ་དེ་ཨ་ནི་ལམ་རྣམ་པ་གསུམ་ནང་གཙོ་བོ་དེ་ལབ་པ་རེད། བསྟན་འཛིན་ནོར་བུ་ལགས་ཐུགས་རྗེ་གནང་། དེའི་རྗེས་ལ་འཛིན་རིམ་10པའི་སློབ་མ་བསྟན་འཛིན་རྣམ་གྲོལ་ལགས་ནས་གང་བློ་ཞིག་གསུང་རྒྱུ། ཚང་མ་ལ་སྐུ་ཁམས་བཟང་། ཨ་ནི་དེ་རིང་ངེད་ཀྱིས་གང་བློ་མའི་སྐོར་འགྲེལ་བཤད་རྒྱག་ཡིན། གང་བློ་མ་དང་པོ་ཉིད་ལ་གང་གི་བློ་གྲོས་སྒྲོན་མེའི་ཇི་ལྟར་ཡིན་པའི་རྣམ་ཐར་རབ་ཟེར་བའི། གང་ལབ་ན་ཡང་ག་ལ་མཚོན་དགོས་ལབ་ན་རྗེ་བཙུན་འཇམ་དཔལ་དབྱངས་ལ་མཚོན་དགོས་རེད། གང་གི་བློ་གྲོས་ལབ་ན་ཡང་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཐུགས་ལ་མཚོན་དགོས་རེད། རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཐུགས་དེ་ཡང་། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་ལས་སྤངས་ཚར་ལ། ཉོན་སྒྲིབ་དང་ཤེས་སྒྲིབ་སྤངས་པ་ལབ་ན་ཡང་། ཉོན་སྒྲིབ་སྤངས་པ་ལབ་ན་ཡང་ཉོན་མོངས་སྤངས་པ་ལབ་པ་རེད། ཤེས་སྒྲིབ་སྤངས་པ་ལབ་ན་ཡང་ཉོན་མོངས་ཀྱི་ཤ་བ་བག་ཆགས་ཐམས་ཅད་སྤངས་པ་ལབ་པ་རེད། ཨ་ནི་ཉི་མ་འོད་ཟེར་གྱིས་མུན་པ་ཐམས་ཅད་སེལ་བ་ལྟར་ཨ་ནི་ཡང་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཐུགས་ཀྱིས་ང་ཚོ་ཆོས་ཐམས་ཅད་སེལ་བ་གནང་གི་རེད་ལ། འདི་ཕྱིར་ཇི་སྙེད་དོན་ཀུན་ཇི་སྙེད་སེམས་ཅན་སྙེད་ཀྱི་ཐུགས་ཀར་གླེགས་བམ་འཛིན་ལ་དོན། ཇི་སྙེད་ལབ་ན་ཡང་ཀུན་རྫོབ་བདེན་པ་ལ་གོ་བ་རེད། དོན་ཀུན་ལབ་ན་དོན་དམ་བདེན་པ་ལ་གོ་བ་རེད། ཨ་ནི་ཇི་སྙེད་དོན་ཀུན་ཇི་བཞིན་སེམས་ཅན་ལབ་ན་ཡང་། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཡང་ང་ཚོ་ཆོས་ཐམས་ཅད་སེལ་བ་གནང་དགོས་རེད་ལབ་ན་གོ་བ་རེད། དེ་རྗེས་ལ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཐུགས་ལ་གླེགས་བམ་ཅིག་བསྣམས་པ་རེད། གླེགས་བམ་དེ་ག་རེ་མཚོན་དགོས་ལབ་ན་ང་ཚོ་ཡེ་ཤེས་ཆོས་སྐུ་མཚོན་དགོས་རེད། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐིབས་དོང་ཡང་ཁྱེད་ཟེར་བས་ལབ་ནས་གང་དག་དེ་ལ་གང་ག་རེ་ལ་མཚོན་དགོས་ལབ་ན་འགྲོ་བ་རིགས་དྲུག་ལ་མཚོན་དགོས་རེད། འགྲོ་བ་རིགས་དྲུག་གང་ཅི་འདྲ་བོ་མཚོན་དགོས་ལབ་ན་ཨ་ནི། སྲིད་པ་འཁོར་བའི་བཙོན་ར་ནང་ཚུད་བསྡད་མཁན་གྱི་འགྲོ་བ་རིགས་དྲུག་དང་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་མནར་མཁན་གྱི་འགྲོ་བ་རིགས་དྲུག་ཨ་ནི་མ་རིག་གི་མུན་པ་ནང་ཚུད་བསྡད་མཁན་གྱི་འགྲོ་བ་རིགས་དྲུག་དེ་ཚོ་ལ་མཚོན་དགོས་རེད། འགྲོ་ཚུལ་ཁྱེད་ལ་ཐུགས་རྗེ་ལྟ་ཚན་ཡན་ལག་དྲུག་ཅུ་ཡང་དཔེ་གསུངས་པ་ན། དེ་འདྲས་ཀྱི་འགྲོ་བ་རིགས་དྲུག་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཡང་ཨ་མ་གཅིག་གིས་བུ་གཅིག་ལ་བརྩེ་བ་སྤྲད་པ་ལྟར་ཨ་ནི་ཡང་བརྩེ་བ་གནང་དགོས་རེད་ལ་གསུངས་ཡོད་རེད། འདི་རྗེས་ལ། ཨ་ནི་འབྲུག་སྒྲ་གཅིག་སྒྲོགས་ཉིན་མོ་གཉིད་ལོག་ལས་ཀྱི་ཕྱི་དྲོ་དྲུག་ཏུ་བྱེད་ཀྱི་རེད། ཨ་ནི་འབྲུག་ལྟར་ལ་དེ་ཡང་འབྲུག་གི་སྒྲ་ཐོས་དུས་ང་ཚང་མ་གཉིད་ལས་སད་པ་ལྟར་ཨ་ནི་ཡང་། རྗེ་བཙུན་འཇམ་དཔལ་དབྱངས་ཀྱི་གསུང་འདི་ང་ཚང་མ་ཡང་ཆོས་ཐམས་ཅད། ཉོན་མོངས་ཀྱི་གཉིད་ལས་ལྷུང་བ་འཛིན་གྱི་རེད་ལ། དེ་ཡང་མ་ཟད་ཨ་ནི་ཡང་འཇམ་དཔལ་དབྱངས་ཀྱི་གསུང་འདི་ང་ཚོ་ཡང་ཉོན་མོངས་པའི་གཉིད་ལས་ལྷུང་བ་འཛིན་པ་མ་ཟད་ཨ་ནི་ལས་ཀྱི་ལྕགས་སྒྲོག་ལས་གྲོལ་བ་འཛིན་གྱི་རེད། དེ་དག་གི་རྒྱུ་གཙོ་བོ་དེ་མ་རིག་མུན་པ་ལས་སེལ་བ་འཛིན་གྱི་རེད་ལ། ཨ་ནི་ཡང་དེ་དག་གི་འབྲས་བུ་སྡུག་བསྔལ་གྱི་ལྕགས་སྒྲོག་ལས་གཅོད་པ་འཛིན་གྱི་གྲོལ་བ་འཛིན་གཅོད་པ་འཛིན་གྱི་རེད་ལ། ཨ་ནི་དེ་རྗེས་ལ། ཨ་ནི། དོན་ནི་མཐར་ཕྱིན་སངས་རྒྱས་ས་ཐོབ་ཡོན་ཏན་རྒྱལ་སྲས་ཐུབ་པའི་སྐུ་ལ། དོན་ནི་ང་ཚོ་ཡང་རྗེ་བཙུན་འཇམ་དབྱངས་ཀྱིས་གང་གསུངས་ང་ཚོ་དོན་སྔོན་མ་ནས་ཡང་། རང་བཞིན་གྱི་དྲི་མ་ལས་དག་ཚར་རེད་ཟེར་རེད། ཡིན་ནའི་ང་ཚོ་གང་ཡིན་སངས་རྒྱས་ཐུབ་མེད་ན་ང་ཚོ་གློ་བུར་གྱི་དྲི་མ་ལས་དག་ཡོད་རེད། ཨ་ནི་གློ་བུར་གྱི་དྲི་མ་ལས་དག་ཡ་ཞིག་ང་ཚོ་ས་ཆུ་ཐོན་དགོས་རེད། ས་ཆུ་ཐོན། ས་ཆུ་བར་རིམ་ཅན་ཐོན་ཚར་རྗེས་ལ་ང་ཚོ་ཡང་གློ་བུར་གྱི་དྲི་མ་ཐོབ་ཀྱི་རེད། གློ་བུར་དྲི་མ་ཐོབ་ནས་ང་ཚོ་ཡོན་ཏན་ཚང་མ་ཨ་ནི་ང་ཚོ་གི་ཐོབ་ཀྱི་རེད་ཡང་གསུངས་ཡོད་རེད། དེ་བྱས་བཅུ་ཕྲག་10་དང་12་འདི་ད་ལོ་མི་ཚེ་འཇམ་དཔལ་བཅུ་ཕྲག་10་དང་12་ལ་ན་ཡང་རྗེ་བཙུན་འཇམ་དཔལ་གྱི་སྐུ་ལ་ཡང་ཡོན་ཏན་ཡང་112་སྤྲད་ཡོད་རེད། ཡོན་ཏན་112་དེ་ག་རེ་ལབ་ན་ཡང་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་སྤྲད་ཡོད་རེད། ཨ་ནི་ཡང་འདི་རྗེས་ལ་ང་ཚོ་ད་ལོའི་མི་ཚེ་འཇམ་པའི་དབྱངས་ལ་འདུད་ལ་ཐོབ་ཡང་ང་ཚོ་གི་ད་ལོའི་ལ་ན་སོ་སོ་གི་བློ་མ་རིག་མུན་པ་ལས་སེལ་བ་དེ་ཉིད་ཀྱི་རྗེ་བཙུན་འཇམ་པའི་དབྱངས་ཁྱོད་ལ་ཨ་ནི་ཕྱག་འཚལ་གྱི་ཡིན་ལབ་གསུངས་རེད། ཐུགས་རྗེ་གནང་། ང་ཚོ་ཡང་གང་བློ་མ་ཕེབས་ན་ཕན་ཐོགས་ག་རེ། ང་ཚོ་གང་བློ་མ་ཕེབས་ན་ག་རེ་ཕན་ཐོགས་ལབ་ན་ད། འདི་ང་ཚོ་གི་བློ་ཡི་ཤེས་པ་བློ་ཤེས་པ་དེ་ཨ་ནི་ཡར་རྒྱས་བཏང་། བསྟན་འཛིན་རྣམ་གྲོལ་ལགས་ཐུགས་རྗེ་གནང་། དེའི་རྗེས་ལ་འཛིན་རིམ་10་པའི་སློབ་མ་བསྟན་འཛིན་ཆོས་འཛོམས་ལགས་ནས་འཕགས་པའི་ནོར་བུའི་སྐོར་གསུང་རྒྱུ། ཚང་མ་ལ་སྐུ་ཁམས་བཟང་། དེ་རིང་ངས་བཤེས་སྤྲིང་ནང་ནས་འཕགས་པའི་ནོར་བདུན་གྱི་ལ་ངོ་སྤྲོད་ཐུང་ཐུང་ཞིག་གནང་ཡིན། དེ་ལ་ཚུལ་ཁྲིམས་གཏོང་བ་ཐོས་པ་དང་། དྲི་མེད་ངོ་ཚ་ཤེས་དང་ཁྲེལ་ཡོད་དང་། ཤེས་རབ་ནོར་བདུན་ལེགས་པར་ཐུབ་པས་གསུངས། ནོར་གཞན་ཕན་མ་དེ་མ་ཕྱིར་ལྡོག་མཛོད། ད་འདི་ནང་ལ་འཕགས་པའི་ནོར་བདུན་ག་ག་སྟོན་ཡོད་ན་དད་པ་ཚུལ་ཁྲིམས་གཏོང་བ་ཐོས་པ་ངོ་ཚ་ཤེས་པ་ཁྲེལ་ཡོད་པ་ཤེས་རབ་བདུན་སྟོན་ཡོད་རེད། དང་པོ་དེ་དད་པ། དད་པ་ལབ་ན་ག་འདྲ་ཞིག་གོ་བ་ལབ་ན། ང་ཚོའི་དཀོན་མཆོག་གསུམ་ལ་ལས་འབྲས་ཡོད་པའི་ཡིད་ཆེས་པའི་དད་པ་འདི་ལ་དད་པ་གོ་རེད། དད་པ་ཚུལ་ཁྲིམས། ཚུལ་ཁྲིམས་ལབ་ན་ཨ་ནི་ང་ཚོས་མི་དགེ་བ་བཅུ་ཕར་སྤོང་ནས་དགེ་བ་བཅུ་སྒྲུབ་པའི་ཚུལ་ཁྲིམས་ཁྲིམས་ཀྱིས་བསྲུངས་ན་དེ་ལ་ཚུལ་ཁྲིམས་གོ་རེད། ཨ་ནི། གཏོང་བ་ལབ་ན་སོ་སོའི་ད་འཛམ་གླིང་ནང་ལོགས་ལ་ཡོད་པའི་ཟང་ཟིང་གི་དངོས་པོ་ལ་བྱམས་པ་མ་སྐྱེ་བ་བྱས་ཨ་ནི་གཞན་ལ་སྦྱིན་པ་བཏང་ཐུབ་པ་ཡིན་ན་དེ་ལ་གཏོང་བ་གོ་ར། དད་པ། དད་པ་ལབ་ན་དམ་པའི་ཆོས་ལ་ཉན་པ་ལ། དཔེར་ན། གི་ང་ཚོ་འགྲོ་ཡིན་ན་གོང་ས་མཆོག་ང་ཚོའི་རྩ་བའི་བླ་མ་ཞིག་ཆགས་འདུག་བ་ལ་ནི་ང་ཚོ་ཁོང་ཁྲི་ལ་བཅར་ནས་ནི་གསུང་ཆོས་ཞུ་ཡ་དང་ཆོས་ལ་ཉན་པ་ཡིན་ན་དེ་ལ་གཏོང་བ་ཐོས་པ་གོ་ར། ཨ་ནི། ངོ་ཚ་ཤེས་པ། ངོ་ཚ་ཤེས་པ་ལབ་ན་ད་རང་ཉིད་ཀྱི་དོན་ལ་བརྟེན་ནས་ཨ་ནི་མི་དགེ་བ་འཛེམ་པ་ལབ་འོ་ར། དཔེར་ན། གལ་སྲིད་ངས་རྐུན་མ་རྐུ་བ་ར་ཤེས་ན་ཨ་ནི། ངའི་གྲོགས་པོ་དང་ཕ་མ་སྤུན་མཆེད་དེ་ཚོ་མིང་མ་རེད། གལ་སྲིད་ངས་རྐུན་མ་རྐུ་བ་ར་ཤེས་ན་ཨ་ནི་ང་རང་སློབ་གྲྭ་འདི་ནང་མིང་ཆད་ཆགས་ཡ་དང་ཨ་ནི། ངའི་མིང་འདི་ད་ཞབས་འདྲེན་ཞུ་ཡ་རེད་ཟེར་ནས་ཨ་ནི་སོ་སོའི་རྐུན་མ་མ་རྐུ་བ་བྱེད་པ་ན་དེ་ལ་ངོ་ཚ་ཤེས་པ་ལབ་འོ་ར། ཁྲེལ་ཡོད་པ་ལབ་ན་ཨ་ནི་གཞན་གྱི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་དགེ་བ་འཛེམ་པ་ལབ་འོ་ར། དཔེར་ན། གལ་སྲིད་ངས་རྐུན་མ་རྐུ་བ་ར་ཤེས་ན་ཨ་ནི་ངའི་ཕ་མ་སྤུན་མཆེད་གྲོགས་པོ་སོ་སོ་ཉེ་འཁོར་ལ་ཡོད་པའི་མི་དེ་དང་ཨ་ནི་སོ་སོ་སློབ་གྲྭའི་ཁོར་ཡུག་འདི་ཞབས་འདྲེན་ཞུ་ཡ་རེད་བསམ་ནས་ཨ་ནི་གལ་སྲིད་རྐུན་མ་མ་རྐུ་བ་བྱེད་པ་ན་དེ་ལ་ཁྲེལ་ཡོད་པ་ལབ་འོ་རེད། ཐ་མ་དེ་ཤེས་རབ། ཤེས་རབ་ལབ་ན་སོ་སོའི་ལེགས་ཉེས་ལེགས་པ་དང་སྡུག་ག་གཉིས་དངོས་སུ་རྟོགས་ཐུབ་ནས་ནི་དབྱེ་བ་ཕྱེ་ཐུབ་པ་ན་དེ་ལ་ཤེས་རབ་གོ་དགོས་ར། ད་དེ་ལ་ནོར་བདུན་ལབ་རྒྱུ་རྒྱུ་མཚན་ཅིག་ག་རེ་ཆགས་ཡོད་ལབ་ན། ད་ཁྱོད་རང་འཛམ་གླིང་འདི་ན་བསྡད་ཚར་བའི་ཤུལ་ལ་ཁྱོད་རང་ལ་རྒྱུ་ནོར་དཔལ་འབྱོར་ག་ཚོད་ཡོད་ན་ཡང་ར། ནོར་དེ་ཁྱོད་ལ་ཚེ་འདི་ལ་ཕན་ཐོགས་སྲིད་པ་རེད་དེ་ཡིན་ན་ཡང་། ཡིན་ན་ཡང་ནོར་དེ་ཁྱོད་རང་ཚེ་འདི་མ་གཏོགས་ཚེ་ཕྱི་མ་ལ་ནོར་དེ་ཁྱེར་འགྲོ་ཡ་དང་ཨ་ནི་ཚེ་ཕྱི་མ་ལ་ཕན་དགོས་ཡ་དེ་འདྲ་གལ་ཆེ་མ་རེད། ཡིན་ན་ཡང་ཁྱོད་རང་གིས་འཕགས་པའི་ནོར་དེ་འདི་དངོས་སུ་ལག་ལེན་ཡག་པོ་བསྟར་ཐུབ་པ་ཡིན་ན་ཨ་ནི་ཁྱོད་རང་ཚེ་འདི་མ་གཏོགས་ཚེ་ཕྱི་མ་ཕྱི་མ་ལ་བག་ཆགས་ཡག་པོ་བཞག་ནས་ཁྱོད་རང་ལ་ཕན་ཐོགས་ཡོད་དེ་ཐུགས་རྗེ་གནང་། དེ་ཡང་ཁྱོད་གཏོང་བ་ལབ་ན་ཡང་འདོད་ཆགས་ལ་དངོས་པོ་ཅིག་ལ་འདོད་ཆགས་མ་སྐྱེས་ནས་ཨ་ནི་སྦྱིན་པ་གཏོང་བ་ལབ་འོ་ལབ་པ། གལ་སྲིད་ད་དངོས་པོ་ཅིག་ལ་འདོད་ཆགས་སྐྱེས་ནས་ཁྱོད་ཡང་སྦྱིན་པ་གཏོང་བ་ཡིན་ན་གཏོང་བ་མ་རེད། དངོས་པོ་གཅིག་ལ་ཆགས་པ་སྐྱེས་ནས་སྦྱིན་པ་བཏང་བ་དེ་ལ་དང་པོ་གཏོང་བ་ཆགས་ཀྱི་མ་རེད། གང་ཡིན་ཟེར་ན། གལ་སྲིད་ཁྱོད་རང་དངོས་པོ་གཅིག་ལ་དམིགས་སུ་བཀར་ནས་འདོད་ཆགས་ཤུགས་ཆེན་པོ་ཞིག་སྐྱེས་འདོད་ན་ནི་དངོས་པོ་དེ་ཁྱོད་རང་མི་གཞན་པ་སྟེར་ཐུབ་མ་རེད། གཏོང་བ་ཁོ་རང་ཆགས་ཀྱི་མ་རེད། ཡིན་ན། བསྟན་འཛིན་ཆོས་འཛོམས་ལགས་ཐུགས་རྗེ་གནང་། དེའི་རྗེས་ལ་འཛིན་རིམ་10་པའི་སློབ་མ་ཕུར་བུ་སྒྲོལ་མ་ལགས་ནས་གྲགས་པ་རྣམ་པའི་དངོས་གྲུབ་སྐོར་གསུང་རྒྱུ། ཚང་མ་ལ་སྐུ་ཁམས་བཟང་། ཨ་ནི་དེ་རིང་ངས་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པའི་བཤེས་པའི་སྤྲིངས་ཡིག་ལས་ཤོ་ལོ་ཀ་གཅིག་འགྲེལ་བཤད་རྒྱག་རྒྱུ་ཡིན། ཨ་ནི་ཤོ་ལོ་ཀ་དེ་གང་ཡིན་ཟེར་ན། རྒན་པོ་དགེ་དང་དུས་ལ་ལྟ་བ་དང་། ལེ་ལོ་སྡིག་པའི་གྲོགས་ལ་བརྟེན་པ་དང་། ཆང་དང་མཚན་མོ་རྒྱུ་བ་ངན་སོང་བ། གྲགས་པ་ཉམས་པར་འགྱུར་བ་དེ་དྲུག་སྤོང་སྟེ་ར། ཨ་ནི་དེའི་ཤོ་ལོ་ཀ་དེ་ག་རེ་སྟོན་གྱི་ཡོད་ལབ་ན་གྲགས་པ་ཉམས་པའི་རྒྱུ་དྲུག་སྟོན་གྱི་ཡོད་རེད། ཨ་ནི་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཁོང་གིས་སུ་ལ་གསུངས་བཞག་ཡོད་ལབ་ན། རྒྱལ་པོ་བདེ་སྤྱོད་བཟང་པོ་ལ་གསུངས་བཞག་ཡོད་རེད། ཨ་ནི། གྲགས་པ་ཉམས་པའི་རྒྱུ་ལབ་ན་ག་ལབ་ལབ་ན་གཏམ་སྙན་གྲགས་ཉམས་པའི་རྒྱུ་ལབ་ཡོད་རེད། ཨ་ནི་དེ་དྲུག་དེ་ག་ལབ་ན་རྒན་པོ་དགེ་དུས་ལ་ལྟ་བ། ལེ་ལོ་སྡིག་པའི་གྲོགས་ལ་བརྟེན་པ། ཆང་མཚན་མོ་རྒྱུ་བ་དེ་དྲུག་དེ་རེད། ཨ་ནི་དང་པོ་དེ་ལ་ རྒན་པོ་རྒྱན། རྒན་པོ་རྒྱན་ལབ་ན་ག་ལབ་ལབ་ན་ང་ཚོ་རྒྱན་བཞག་ནས་རྩེད་མོ་རྩེ་བ་དཔེར་ན་ཤོ་སྦག་ལ་སོགས་པ་རྩེ་རྒྱུ་ཡོད་མ་རེད་ལབ་དགོས། དེ་གྲགས་པ་ཉམས་པའི་རྒྱུ་གཅིག་ཆགས་ཀྱི་རེད། གཉིས་པ་དེ་དུས་ལ་ལྟ་བ། དུས་ལ་ལྟ་བ་ལབ་ན་ང་ཚོ་མི་ཚོགས་མང་པོ་ཚོགས་དུས་ནས་སྐད་ཅོར་གྱིས་སྤྲོ་སྐྱིད་བཏང་བ་ལ་སོགས་པ་ལ་ལྟད་མོ་ལྟ་ཡ་ཡོད་མ་རེད་ལབ། དེ་གྲགས་པ་ཉམས་པའི་རྒྱུ་གཉིས་པ་དེ་ཆགས་ཀྱི་རེད། ཨ་ནི་དེའི་རྗེས་ལ། སྡིག་པའི་གྲོགས་ལ་བརྟེན་པ། སྡིག་པའི་གྲོགས་ལ་བརྟེན་པ་ལབ་ན་ང་ཚོ་དགེ་བ་ལ་མི་དགའ་མཁན་དང་ཆོས་ཁས་མི་ལེན་མཁན་དང་མཉམ་དུ་གྲོགས་པོ་བྱེད་ཡ་ཡོད་མ་རེད་ལབ་དགོས། དེའི་རྗེས་ན། དེ་གྲགས་པ་ཉམས་པའི་རྒྱུ་གསུམ་པ་ཆགས་ཀྱི་རེད། དེའི་རྗེས་ལ་ལེ་ལོ། ལེ་ལོ་ལབ་ན་ང་ཚོ་སོ་སོ་སྦྱང་དགོས་པའི་སློབ་སྦྱོང་དང་ལག་རྩལ་ལ་བརྩོན་འགྲུས་མ་བྱས་ནས་རང་སེམས་རང་གིས་མ་གཅུན་ནས་དུས་ཚོད་འཕྲོ་བརླག་བཏང་བ་ལ་ལེ་ལོ་ལབ་དགོས་རེད། དེ་གྲགས་པ་ཉམས་པའི་རྒྱུ་བཞི་པ་དེ་ཆགས་ཀྱི་རེད། དེའི་རྗེས་ལ་ལྔ་པ་དེ། ཆང་། ཨ་ནི་ང་ཚོ་ཆང་འཐུང་ཡ་ཡོད་མ་རེད་ལབ་དགོས། ཆང་འཐུང་བ་ན་ཨ་ནི་གཏམ་སྙན་གྲགས་ཉམས་ཀྱི་རེད། ཨ་ནི་ཐ་མ་དེ་ལ་མཚན་མོ་རྒྱུ་བ། མཚན་མོ་རྒྱུ་བ་ལབ་ན་མཚན་མོ་གང་བྱུང་མང་བྱུང་རྒྱུ་ཡ་ཡོད་མ་རེད་ལབ་དགོས། ཨ་ནི་དེ་དྲུག་དེ་ག་ལབ་ན་གྲགས་པ་ཉམས་པའི་རྒྱུ་དྲུག་རེད། ཨ་ནི་དེ་གལ་ཏེ་དེ་དྲུག་དེ་དྲུག་བྱས་པ་ཡིན་ན་ཚེ་འདི་ལ་གཏམ་སྙན་གྲགས་ཉམས་པ་མ་ཟད་ཨ་ནི་ཚེ་ཕྱི་མ་ལ་ངན་སོང་ལ་སྐྱེ་གི་རེད་ལབ་དགོས། ཨ་ནི་ཚེ་ཕྱི་མ་ལ་དེ་སོང་ཙང་ཚེ་ཕྱི་མ་ལ་ངན་སོང་ལ་མ་སྐྱེ་བའི་ཆེད་དུ་ཨ་ནི་དེ་དྲུག་ཡིན་གཅིག་མིན་གཅིག་སྤོང་དགོས་རེད་ལབ་དགོས། ཐུགས་རྗེ་གནང་། ཨ་ནི་དེ་ད་ལྟ་དེ་རྒྱལ་པོ་ལ་རང་ག་རེ་ཐུག་རེད་ད། ནི་བློན་པོ་དང་དེ་ཚོ་ལ་གསུང་ཆོས་ལ་འོང་གི་རེད། ཨོ་གསུང་ཆོས་རེད། ཨ་ནི་དེ་ཚང་མ་ང་ཚོ་ཁོང་གི་མི་དཀྱུས་མ་ཚང་མ་ལ་དེ་མཚུངས་པོ་རེད་དེ། ཨ་ནི་ཚང་མ་བྱས་དེ་དྲུག་སྤོང་དགོས་རེད་ལབ། ཕྲུ་གུ་སྒྲོལ་མ་ལགས་ཐུགས་རྗེ་གནང་། དེའི་རྗེས་ལ་འཛིན་རིམ་10་པའི་སློབ་མ་འཇིགས་མེད་རྒྱ་མཚོ་ལགས་ནས་སྙིང་རྗེའི་སྐོར་གསུང་རྒྱུ། ཚང་མ་ལ་སྐུ་ཁམས་བཟང་། དེ་རིང་ངས་འདི་ཚང་མ་ཤེས་དགོས་པའི་བསམ་ཤེས་ཆོག་པ་རེད། དམ་བསོད་ནམས་གསུམ་ལས་སྙིང་རྗེ་སྒོམ་སྟངས་འདི་སྐོར་ལ་འགྲེལ་བཤད་བྱས་ཡིན། དང་པོ་ཤོ་ལོ་ཀ་འདིའི་ཁ་ལ་གནང་བ་རེད། ཆུ་དགྲ་ཆུ་བོ་བཞི་ཡི་རྒྱུན་གྱི་ཕྱིར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ཅན་གྱི་དགྲ་བོའི་འོག་ཏུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། འདི་ཤོ་ལོ་ཀ་འདི་ལ་ཁ་ལ་གནང་བ་རེད། དང་པོ་ཆུ་དགྲ་ཆུ་བོ་བཞི་ཡི་རྒྱུན་གྱི་ཁྱེར་ལས་འདི་ལ། འདི་ཆུ་དགྲ་ཆུ་བོ་བཞི་ལ་ད་བཞི་དེ་ལ་ག་རེ་གོ་དགོས་ལབ་ན་ག་རེ། མི་རྟག་པ་བཞི་སྡུག་བསྔལ་བཞི་དེ་གོ་དགོས་རེད། མི་རྟག་པ་བཞི་སྡུག་བསྔལ་བཞི་དེ་ག་རེ། གཅིག་སྐྱེ་བ། གཅིག་ན་བ། གཅིག་རྒན་པོ་ཆགས་པ། གཅིག་ཤི་བ་དེ་རེད་བ། དེ་ཡིན་དུས་རེད། དེ་ལ་མི་རྟག་པ་སྡུག་བསྔལ་གསུམ་དེ་བཤད་རེད། གཉིས་པ་དེ་ལ་ག་རེ། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་ལབ་དེ་ལ། འདི་སྡུག་བསྔལ་སྐྱེ་ཡ་གི་རྒྱུ་དེ་ཡོད། ལས་དེ་རེད་བ། སུ་ལས་ག་རེ་བསགས་མ་བསགས་ལ་བརྟེན་ནས་ག་རེ་ད་ལྟ་ང་ཚོ་འབྲས་བུ་སྨིན་དགོས་རེད་བ། བྱས་ཙང་ག་རེ། འདི་ཤོ་ལོ་ཀ་གཉིས་པ་འདི་ལས་ལ། ལས་དེ་གཉིས་ཀ་བཤད་དགོས་རེད། འདི་ཤི་ལ་ག་རེ། བདག་འཛིན་ཅན་གྱི་དགྲ་བོའི་འོག་ཏུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ལབ་འདི་ག་རེ། ལས་དེ་སྐྱེ་ཡ་གི་རྒྱུ་ཅིག་ཡོད་རེད། རྒྱུ་དེ་ག་རེ། མ་རིག་པ་ལབ་དེ་རེད། དེ་མ་རིག་པ་ལབ་དེ་ལ་དབྱེ་ན་གཉིས་ཕྱེ་ཡོད་རེད། གཅིག་དེ་གང་ཟག་བདག་འཛིན་དང་གཉིས་པ་དེ་ཆོས་ཀྱི་བདག་འཛིན་ལབ་དེ་རེད། གང་ཟག་བདག་འཛིན་ལབ་ན་ག་རེ། བདག་འཛིན་དེ་ག་འདྲ་སྐྱེ་དགོས་ལབ་ན་ཡོད་རེད། གང་ཟག་ཅིག་ལ་ལྟ་ནས་གང་ཟག་གཞན་གྱི་ཕུང་པོ་དང་དེ་ཚོ་ལ་ལྟ་ནས་བདག་འཛིན་དེ་སྐྱེ་དགོས་རེད་ལབ་རེད། དཔེར་ན་ཆ་བཞག་ན། མི་ཞིག་ཡོད་པ་བྱས་ན་མི་དེ་ཡོད་པ་རེད། སོ་སོ་ཕར་རྟོག་པས་བཏགས་ཙམ་ཞིག་ཕར་མ་ཡིན་པར་རང་ངོས་ནས་གྲུབ་བཞག་འདུག་བསམ་ན་ཡང་གང་ཟག་བདག་འཛིན་ལབ་དེ་རེད། གཉིས་པ་དེ་ལ་ཆོས་ཀྱི་བདག་འཛིན་ལབ་དེ་ལ་དེ་མི་ཞིག་ཡིན་པའི་ཆ་ནས་མི་ལ་བ་རེད། མིག་དང་ཁ་དང་གཟུགས་པོ་ཆ་ཤས་རང་མང་པོ་ཡོད་ར། གལ་སྲིད་ལག་པ་ལ་ལྟ་ནས་ལབ་པ་ཡིན་ན་ཁོ་ལག་པ་དེ་དེ། ལག་པ་ལ་ལྟ་ནས་ག་རེ། འདི་ལག་པ་འདི་རྟོག་པས་བཏགས་ཙམ་ཕར་མ་ཡིན་པར་རང་ངོས་ནས་གྲུབ་བཞག་འདུག་བསམ་ན་ཡང་། འདི་ག་རེ་ཆོས་ཀྱི་བདག་འཛིན་ལབ་དེ་རེད། འདི་ལ་མགོན་མེད་ཟས་པ་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པ་ན། གནས་སྐབས་འདི་འདྲར་བཞུགས་པའི་མ་རྣམས་ཀྱིས། ངང་ཚུལ་ཙམ་གྱི་བསམ་སྦྱོར་བསྐྱེད་པར་མཛོད་ལབ་འདི་ལ། འདི་ལ་ག་རེ་བཤད་ཡོད་ལབ་ན་ག་རེ། ང་ཚོ་འཁོར་བ་ན་སྐྱེས་ཚར་ཡན་གྱི་གང་ཟག་ཅིག་ཡིན་དུས་སྐབས་སུ་ཁོ་ལ་ག་རེ་སྡུག་བསྔལ་གསུམ་གྱིས་མནར་དགོས་རེད། སྡུག་བསྔལ་གསུམ་འདི། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། སྡུག་བསྔལ་གྱི་སྡུག་བསྔལ་ལ། དཔེ་མཚོན་ནི་ག་རེ། མགོ་ན་བའི་སྡུག་བསྔལ་དང་དེ་ཚོ་རེད། དེ་བཞིན་ལ། འགྱུར་བའི་སྡུག་བསྔལ་འདི་ལ་ཁ་ལ་ཟ་བའི་བདེ་བ་དང་དེ་ཚོ་ཆགས་པ་རེད། དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི། ཕུང་པོ་འདི་གང་ཟག་འདི་ཆགས་པ་རེད། དེ་བཞིན་ལ་ག་རེ་ལབ་ན་ག་རེ། ད་འདི་སྒང་ལ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་སྡུག་བསྔལ་གྱི་རྒྱུ་གཙོ་བོ་འདི་དང་སྡུག་བསྔལ་འབྲས་བུ་དང་མང་པོ་བཤད་སོང་། འོ་འདི་ཚང་མ་ག་རེ། ཁོང་ཚོ་གང་ཟག་དེ་ལས་ག་རེ། མེད་པ་ཆགས་པར་ཤོག་དེ་ཚོ་དང་བྲལ་བར་ཤོག་བྲལ་བར་ཤོག་ལབ་ནས་སོ་སོ་ག་རེ། ཁོང་ཚོ་གྲིབ་མ་ནང་བཞིན་བྱས་ནས་ག་རེ། དང་པོ་སྙིང་རྗེ་སྒོམ། དེའི་ཤུལ་ལ་ག་རེ། སོ་སོའི་མེད་པ་བཟོས་ཐུབ་ཡིན། ག་རེ་དེ་ཚོ་སྡུག་བསྔལ་དེ་ཚོ་སོ་སོའི་མེད་པ་བཟོས་ཡིན་ལབ་ནས་ག་རེ་ལྷག་བསམ་དེ་སྒོམ་དགོས་རེད། སྙིང་རྗེ་མེད་ན་བྱང་ཆུབ་སེམས་དཔའ་སྒོམ་ཐུབ་ཡོད། སྙིང་རྗེ་མེད་ན་བྱང་ཆུབ་སེམས་འདི་ག་རེ། སྒོམ་ཡ་དང་ཨ་ལས་ཁག་པོ་རེད་བ། ག་རེ། བྱང་ཆུབ་སེམས་སྒོམ་པ་ལ་དང་པོ་སྙིང་རྗེ་ལབ་དེ་ རྒྱུ་གཅིག་ཆགས་ཀྱི་རེད་བ། བྱང་ཆུབ་སེམས་སྒོམ་པ་ལ་སྙིང་རྗེ་དང་ལྷག་བསམ་ལབ་ཡ་དེ་དགོས་རེད་བ། སྙིང་རྗེ་མེད་ག་ཅིག་ན་ག་རེ་ལྷག་བསམ་ལབ་ཡ་དེ་ཡིན་མ་རེད། རེད་ལ་ཐུགས་ལ་ཐུགས་རྗེ་ཆེ། འཛིན་རིམ་ལྔ་པ་སྐུ་མགྲོན་གཙོ་བོ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། ཚང་མ་ལ་སྐུ་ཁམས་བཟང་། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་ལྟ་གྲུབ་རྒན་ལགས་དགེ་བཤེས་ངག་དབང་ཚུལ་ཁྲིམས་ལགས་དང་། དེ་ནང་བཞིན་གྱི་སློབ་གྲྭའི་སློབ་སྤྱི་གཙོས་པའི་རྒན་ལགས་རྣམ་པ། གཙོས་པའི་སློབ་ཕྲུག་ཕོ་མོ་ཚང་མ་ལ་ཡང་ང་རང་སྒེར་དང་ཤེས་རིག་ལས་ཁུངས་ཚབ་ཞུས་བྱས་ཚང་མ་ལ་ཡང་སྙིང་ཐག་པ་ནས་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ད་འདི་ནས་མར་ང་ཚིག་ཁ་ཤས་ཅིག་བཤད་དགོས་རེད་གསུངས་པ་སོང་ཙང་། ངེད་ཀྱིས་དུས་ཚོད་ཞེ་དྲག་མ་འགོར་བའི་ཐོག་ནས་བསྡུས་བསྡུས་ཅིག་ཞུ་གི་ཡིན། གང་ཡིན་ཟེར་ན་རྣམ་པ་ཚོ་ཆུ་ཚོད་ཧ་ལམ་2་མ་ཟིན་ཅིག་ད་ཞོགས་པ་ཞོགས་ཚོགས་ནས་བརྩིས་པ་ཡིན་ན་ཕལ་ཆེར་ཆུ་ཚོད་2་ཅིག་ཚོགས་ཁང་ད་ག་རང་ནང་ལ་ཡང་བཞུགས་ཡོད་པ་རེད། སོང་ཙང་དུས་ཚོད་རིང་དྲགས་པ་ཡིན་ན་ཕྲུ་གུ་ཆུང་ཆུང་ཚོས་ཀྱི་ཡང་ངའི་གི་ཁོ་དུས་ཚོད་ཅིག་ཡོད་པ། དེའི་མཚམས་ནས་ཡང་རྒས་འགྲོ་བའི་ཉེན་ཁ་འགྲོ་གི་འདུག་དེ་སོང་ཙང་ངས་གང་བསྡུས་བསྡུས་ཅིག་ཞུ་གི་ཡིན། ད་དེ་རིང་རྣམ་པ་ཚོས་དེ་ལ་ཡང་མཛད་སྒོ་ཚོགས་བཞག་པ་འདི་ནས་ཁྱེད་རང་ཚོ་ལ་ཡང་གཅིག་ལེགས་ཆ་ལ་མ་སོང་ན་ག་རེ་རེད་ཅེས་ཞུ་བ་ཡིན་ན། ང་རང་ཚོའི་སྐད་ཡིག་ཡར་རྒྱས་བཏང་ཡ་ལ་ཡང་སྐད་ཡིག་ཡར་རྒྱས་བཏང་ཡ་ལ་ཡང་རྩལ་ག་ཚོད་ཤེས་ཀྱི་ཡོད་རེད། སྐད་ཡིག་ཡར་རྒྱས་བཏང་ཡ་ལ་རྩལ་ག་ཚོད་ཤེས་ཀྱི་ཡོད་རེད། ལ། ག་རེ། ཀློག་རྩལ། ད་དཔེ་བཞག་པ་ཡིན་ན་དེ་རིང་ཚོགས་ཁང་འདིའི་ནང་ལ་ཡང་ཁྱེད་རང་ཚོ་ལྷན་འཛོམས་བྱས་པ་འདི་ནས་འདི་གའི་གཞི་འདི་ནང་ནས་ག་རེ་ཐོག་ལ་ཡང་སྦྱོང་བརྡར་རག་ཡ་འདུག་ཞུས་པ་ཡིན་ན། ཉན་རྩལ་སྦྱོང་བརྡར་རག་ཡ་འདུག་ལྷག་པར་དུ་བཤད་རྩལ་སྦྱོང་བརྡར་རག་ཡ་འདུག་ཨ། ད་དེ་ནས་མར་ཁ་བསྟན་བྱས་མར་གསུང་མཁན་དེ་ལ་ཡང་ཁོ་བཤད་ཡས་ཀྱི་སྦྱོང་བརྡར་ཅིག་ཐེབས་འགྲོ་གི་ཡོད་རེད་པ། རྣམ་པ་ཚོ་མ་གིའི་འོག་ནས་ཡང་གསན་ཞུ་མཁན་ཚོ་གི་ཡང་ག་རེ་སྦྱོང་བརྡར་རག་གི་ཡོད་རེད། ཉན་རྩལ་གྱི་སྦྱོང་བརྡར་རག་གི་ཡོད་རེད་པ། ཉན་རྩལ་སྦྱོང་བརྡར་རག་པའི་སྐབས་སུ་ཉན་ཡ་གཅིག་པུ་མ་ཡིན་པ། ཉན་པའི་སྐབས་སུ་ཁྱེད་རང་ཚོ་བསམ་བློའི་གི་བྱེད་ལས་མང་པོ་ཅིག་བེད་སྤྱོད་བྱས་ཡོད། ག་རེ་ཡོད་རེད། དཔེ་བཞག་ན་འདི་ལ་ཕྲུ་གུ་ཅིག་ཡར་བཞེངས་བྱས་དེ་ནས་མར་ཅིག་གསུང་གི་ཡོད་པ་ཡིན་ན། ད་གསུང་མཁན་དེ་ཏིས་ཚ་པོ་ཚོ་པའི་ཆ་མགྱོགས་དྲགས་མཁན་བཟོ་འདུག་བ། ཡང་དཀྱིལ་མ་དེ་བ་ལ་ཡང་སོ་སོ་མར་གསུང་ཡས་གང་ཡོད་པ་དེ་དཀྱིལ་མ་ལ་དྲན་པ་བརྗེད་བྱས་བ། ཆ་ཚང་བ་ཅིག་གསུང་མ་ཐུབ་པ་དེ་འདྲ་ཡོང་གི་ཡོད་པ་ཡིན་ན། ཁྱེད་རང་ཚོ་མ་ནས་གསན་གསན་གྱི་ཡོད་རེད། གསན་པའི་མཉམ་དུ་ལ་ཡ། མ་འོངས་པ་ལ་ཁྱེད་རང་ཚོ་གི་བསམ་བློ་ནང་ལ་ཡ་ངས་དེ་འདྲས་ཅིག་བྱེད་དགོས་པ་བསམ་པའི་གི་ཁྱེད་རང་ཚོ་ལས་འགན་ཅིག་ཡ། འཕར་མ་ཁྱེར་ཐུབ་ཡ་ཡོད་ཡོད་མ་རེད། དཔེ་བཞག་པ་ཡིན་ན་ཁྱེད་རང་ཚོ་དེ་ནས་མར་འོག་ནས་ཡར་གཟིགས་ཀྱི་ཡོད་རེད་པ། དེ་ནས་མར་གཏམ་བཤད་གནང་མཁན་ཅིག་གིས་ཡར་སྐད་ཆ་མགྱོགས་དྲགས་ཀྱི་ཡོད་པ་བྱས། ཡང་མིན་ན་འཚབ་ཀྱི་ཡོད་པ། བ། སྐད་ཆ་སྒྲ་དག་གི་མེད་པ། གཅོད་མཚམས་ནོར་གྱི་ཡོད་པ། སྒྲ་གདངས་ཏག་ཏག་བསྡད་ཀྱི་མེད་པ་ག་རེ་ཡོང་གི་ཡོད་པ་ཡིན་ན་ཡང་། སོ་སོ་སོའི་བསམ་བློ་ནང་ཨ། འདི་གཅོད་མཚམས་ཏག་ཏག་བསྡད་མ་སོང་། ཨོ་དེ་སྒྲ་གདངས་ཏག་ཏག་དེ་བསྡད་མ་སོང་། ང་ཚོ་དགེ་བཤེས་ལགས་གསུངས་བཞག་པའི་གི་སྒྲ་གདངས་དང་དེ་རིང་དེ་ནས་མར་གཏམ་བཤད་གནང་མཁན་དེ་གིས་གསུངས་བཞག་པའི་སྒྲ་གདངས་གཉིས་བར་ལ་ཡང་ཁྱད་པར་ཏོག་ཙམ་འདུག་དེ་བྱས་ན་དེ་འདྲས་ཡིན་ས་རེད་བསམ་སྟེ་སོ་སོའི་སེམས་པ་ནང་ལ་བཞག་ནས་མ་འོངས་པ་ལ་ཡང་སོ་སོ་མ་ནོར་བ་དང་འགྲིག་པ་དེ་བཤད་ཐུབ་ཡས་ཀྱི་འབད་བརྩོན་དེ་ངས་བྱེད་ཀྱི་ཨང་བསམ་པ་ཞིག་སེམས་པ་ནང་ལ་འགོར་དགོས་མ་རེད། འདི་ངེས་པར་དུ་དགོས་ཀྱི་ཡོད་ད། ཁྱེད་རང་ཚོ་སེམས་ནས་ཀྱི་ཅིག་གིས་གོ་ཆོད་པ་ཅིག་བྱེད་ཀྱི་ཡིན་ན། བ། སེམས་ནས་གོ་ཆོད་པ་ཅིག་བྱེད་ཀྱི་ཡིན་ན་དེ་འདྲའི་བསམ་བློ་བཏང་དགོས་ཀྱི་ཡོད་རེད། ཤེས་སོང་བ། དེ་ནས་མར་སུས་གསུང་གི་ཡོད་པ་ཡིན་ན་མང་ཆེ་བ་ཅིག་གིས་ཡག་པོ་གསུངས་སོང་། བ། ཡིན་ནའི་ད་ཁྱེད་རང་ཚོ་སློབ་གྲྭའི་གི་སློབ་ཕྲུག་གི་སློབ་གྲྭའི་གི་ད་མི་ཚེ་ཡིན་པ་སོང་ཙང་སློབ་ཕྲུག་ཡིན་དུས་ག་ལབ་རེད། སློབ་སྦྱོང་སྦྱང་མཁན་གྱི་ཕྲུ་གུ་རེད་བ། དེ་སོང་ཙང་སྡིངས་ཆ་ཁ་ལངས་ཐུབ་པ་ཙམ་གྱིས་ཞེ་པོ་ཅིག་རེད་བསམ་གྱི་འདུག་ངའི་བསམ་པ་ལ། ཤེས་སོང་། སྡིངས་ཆ་ཁ་ལངས་ནས་དེ་ནས་མར་སྐར་མ་2་3་གསུང་ཐུབ་པ་དེ་ཁྱེད་རང་ཚོ་གཟི་བརྗིད་རེད། ཡིན་ན་ཡང་གཟི་བརྗིད་དེའི་ཞོར་ལ་ཡང་མ་འོངས་པ་གང་གསུངས་པ་དེ་འཚབ་འཚུབ་མེད་པ། ཤེས་སོང་། འཚབ་འཚུབ་མེད་པ། བག་ཕེབས་པོའི་ཐོག་ནས་ལྷོད་པོའི་ཐོག་ནས་ངེས་པར་དུ་གསུང་ཐུབ་ཡ་ལ་འབད་བརྩོན་གནང་རོགས་བྱེད་ཞུ་ཡ་ཡིན། མཁྱེན་སོང་ཨ། ཁྱེད་རང་ཚོ་བློ་འཛིན་བྱས་ཡོད་རེད་གལ་ཡོད་མ་རེད། ཁ་ཅིག་གིས་བློ་འཛིན་བྱས་པའི་ཐོག་ནས་གསུང་གི་ཡོད་རེད། ཁ་ཅིག་གིས་ཡང་སོ་སོ་སེམས་པ་ནང་ལ་ཡོད་པ་དེ་ག་དེ་མར་སྒྲོག་སྦྱང་ཞུ་གི་ཡོད་སྲིད་ཀྱི་རེད་པ། བློ་འཛིན་བྱས་པ་འདི་ཡང་ཞེ་པོ་ཅིག་རེད། བློ་འཛིན་བྱས་ཏེ། ཁྱད་ཆོས་དེ་ང་རང་ཚོ་བོད་པའི་གི་རིག་གཞུང་སྐད་ཡིག་རིག་གཞུང་གཅིག་པུ་ལ་མ་གཏོགས་གཞན་དག་མང་པོ་ཅིག་ལ་བློ་འཛིན་བྱས་ཏེ་ཡོད་མ་རེད། ང་ཚོ་དག་ཡིག་བློ་འཛིན་བྱས་འདུག་ང་ཚོ་སུམ་ཅུ་པའི་གི་རྩ་བ་བློ་འཛིན་བྱས་འདུག་འདུག་མི་འདུག་ནང་ཆོས་གཞུང་མང་པོ་ཅིག་བློ་འཛིན་བྱས་འདུག་བ། རྩ་བ་ཁོ་རང་བློ་འཛིན་བྱས་འདུག་བ། གཞུང་ཆེན་པོ་གཅིག་གི་འགྲེལ་བཤད་ཁོ་རང་འགྲེལ་བཤད་ཚིག་མང་པོ་ཚིག་ལྷུག་མང་པོ་ཅིག་སྦྱང་མ་དགོས་པའི་ཐོག་ནས། ཚིག་ལྷུག་མང་པོ་འདི་གི་དོན་ཆ་ཚང་ཅིག་ཚིགས་བཅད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 ་ནང་ལ་ཡང་། དོན་བསྡུས་པོའི་ཐོག་ནས་ང་ཚོ་བློ་འཛིན་བྱས་འདུག་མི་འདུག་འདི་ངའི་བསམ་པ་ལ་ཡང་ང་རང་ཚོ་བོད་པའི་རིག་གཞུང་གཅིག་པུ་ལ་མ་གཏོགས་གཞན་པ་འཛམ་བུ་གླིང་གི་རིག་གཞུང་གཞན་དག་ནང་ལ་ཡང་ཡོད་རེད་བསམ་བསམ་དྲན་གྱི་མི་འདུག་ད་ཡིན་ན་ཡང་ང་ཚོའི་རིག་གཞུང་འདི་ག་དེ་ག་ནས་ཡོང་བ་རེད་ཟེར་ན། ལྷག་པར་དུ་ང་ཚོ་བོད་པའི་གི་ཡི་གེ་དེ་ག་ནས་ཡོང་བ་རེད་ཟེར་ན། ད་ང་ཚོ་སྔོན་མ་ལེགས་སྦྱར་གྱི་སྐད་རེད་བ། རྒྱ་གར་དེ་བ་ནཱ་ག་རི་ལ་ཡང་ཚུར་དཔེ་བླངས་པ་ཡིན་ལབ་ཀྱི་ཡོད་རེད་བ། བྱས་ཙང་ང་ཚོའི་ནང་ཆོས་དེ་ཡང་ཐོག་མ་ཡོང་ས་དེ་ག་ནས་ཡོང་བ་རེད། མང་ཆེ་བ་ཅིག་གཙོ་བོ་ཡོང་ས་དེ་རྒྱ་གར་འཕགས་པའི་ཡུལ་ནས་ཡ་ཨ་ནི་ཕྱིས་སུ་བོད་ནང་དར་ཁྱབ་བྱུང་བ་རེད་བ། ད་ནང་བཞིན་ང་ཚོ་གི་ནང་པའི་གཞུང་མང་པོ་ཅིག་རྒྱ་གར་ལེགས་སྦྱར་སྐད་ནས་ཚུར་བསྒྱུར་བཞག་པ་རེད་བ། དེ་སོང་ཙང་ང་ཚོ་གི་ད་ལྟ་གཞུང་ནང་ལ་ཡ་གཞུང་གི་ནང་དོན་དེ་གའི་ཚིགས་བཅད་ཚིགས་བཅད་ཚིགས་བཅད་ནང་ལ་ཡ། དོན་བསྡུས་པོ་བློ་འཛིན་བྱས་ཡོད་པ་འདི་གཅིག་པ་གཅིག་རྐྱང་ལེགས་སྦྱར་སྐད་ནང་ལ་ཡང་བརྗོད་ད་ག་རང་ཡོད་རེད། ཚིགས་བཅད་ཚིགས་བཅད་ཚིགས་བཅད་བྱས། ད་ཆ་ང་ཚོའི་སྐད་ཁོ་རང་ང་ཚོའི་ཡི་གེ་ཁོ་རང་ལེགས་སྦྱར་སྐད་དང་དེ་བ་ནཱ་ག་རི་ལ་ཡང་ཚུར་དཔེ་བླངས་བཞག་པ་རེད་བ། དེ་སོང་ཙང་འགྲོས་འདྲ་པོ་འདྲ་པོ་ཡོད་ཀྱི་རེད། བྱས་ཙང་སྔ་མ་ལེགས་སྦྱར་སྐད་དང་ད་ལྟའི་ཆ་ལ་ཡང་ང་ཚོ་བོད་པའི་གི་ཡི་གེ་ནང་ལ་ཡང་ཡོད་བཞག་པའི་གི་ཚིགས་བཅད་ཀྱི་ཐོག་ནས་སློབ་སྦྱོང་བྱས་ཏེ། ཁྱད་ཆོས་དེ་ང་ཚོ་ལེགས་སྦྱར་སྐད་དང་བོད་པའི་གི་ཡི་གེ་ནང་ལ་མ་གཏོགས་ཧ་ལམ་ངས་སྐད་ཡིག་གཞན་དག་ནང་ལ་ཡང་ཡོད་བསམ་བསམ་འདྲ་པོ་ཞིག་དྲན་གྱི་མི་འདུག་དེ་སོང་འདི་གའི་དེ་ཡང་ལྷག་པར་དུ་ང་རང་ཚོ་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་བཟང་པོ་ཅིག་རེད། དེ་ངེས་པར་དུ་བློ་འཛིན་བྱས་པ་དེ་ཡང་བློ་འཛིན་བྱེད་ཐུབ་པ་དེ་གཟི་བརྗིད་རེད་བསམ་གྱི་འདུག་མཁྱེན་སོང་ངས། དེ་གཅིག་བྱས། དེ་ནས་ད་གིན་ད་ཁྱེད་རང་ཚོ་ལྷབ་གསོག་ལབ་མ་སོང་ན། ལྷབ་གསོག་ལབ་ན་ཤེས་ཀྱི་རེད་བ། ལྷབ་གསོག་ལབ་ན་ག་རེ། ལ། ལྷ་བཞེངས་མཁན་དེ་རེད་བ། རེད་བ། ལྷ་བཞེངས་མཁན་ལབ་མ་སོང་ན་རེད་བ། ལྷ་བཞེངས་མཁན་ཅིག་ཡིན་པ་ཡིན་ན་ད་ཁྱེད་རང་ཚོ་ལྷ་བཞེངས་མཁན་འདི་གི་ལྷབ་གསོག་པ་ཁོ་རང་གི་ལྷ་བཞེངས་འགོ་བཙུགས་བཙུགས་མ་བཙུགས་དེ་ད་ལྷ་བཟོ་མཁན་དེ་ལ་རག་ལས་ཀྱི་རེད། རེད་མ་རེད། ཁོ་མདུན་ལ་ཡ་ཨ་ནི་ལྷ་བཟོ་ཡས་ཀྱི་རྒྱུ་ཆ་པིར་ཡོད་རེད། ཚོན་འདྲ་མིན་ཡོད་རེད། ད་ག་ནང་བཞིན་གྱི་ལྷ་སྐུ་བཞེངས་ས་གི་རས་གཞི་ཡིན་ན་ག་རེ་ཡིན་ན་གཞི་ཚང་མ་ཡོད་རེད། བ། ད་ཡིན་ནའི་མཐུན་རྐྱེན་ཆ་ཚང་མདུན་ལ་བཀྲམ་བཞག་རེད་དེ། ད་ལྷ་དེ། ལྷ་ཡི་ཡ་གཟུགས་ལ་ཡ་ག་འདྲས་ཆགས་ཐུབ་རེད། ད་གསུངས་པ་ཡིན་ད། ལྷ་བཟོས་ལྷ་བཞེངས་ཀྱི་རྒྱུ་ཆ་ཚང་ཚང་ཡོད་རེད། མཁྱེན་སོང་ཨ། པིར་ཡོད་རེད། ལྷ་བྲིས་མཁན་ཚོར་པིར་དགོས་ཀྱི་རེད་བ། ཚོན་བྱུག་ཡས་ཀྱི་སྨྱུ་གུ་ཞུ་བ། པིར་ཡོད་རེད། ཚོན་འདྲ་མིན་ཡོད་རེད། ད་ག་ནང་བཞིན་ལྷ་བཞེངས་སའི་གི་གཞི་ཡོད་རེད། རས་དགོས་ཀྱི་འདུག་བ། ལྷ་ནས་ཡར་ཤིང་བཏང་བྱས་ཏེ་དེ་མིང་དེ། ཁོ་ལྷ་བྲིས་ཀྱི་ཐ་སྙད་ལ་ག་རེ་ལབ་ཡོད་ཀྱི་ཏན་ཏན་དྲན་མ་སོང་། དེ་ནས་ཡང་ད་ལྟ་ཤིང་ནས་ལྷ་ནས་ཤིང་བཏང་བྱས་དཀྱིལ་ལ་ཡར་རས་ལྷ་བྲིས་ས། གཞི་ཅིག་འདུག་རས་གཞི་ཅིག་འདུག་བ། ཆ་ཚང་ཚང་ཡོད། ད་ཡིན་ནའི་རས་དཀར་པོ་དེའི་སྒང་ལ་ཡང་ལྷ་གི་གཟུགས་བརྙན་དེ་ག་དུས་ཡོང་གི་རེད། ལ། ག་དུས་ཡོང་གི་རེད། ལྷ་དེ་བཞེངས་ཚར་བའི་རྗེས་ལ་ཡོང་གི་རེད་བ། ལྷ་དེ་བཞེངས་ཚར་བའི་རྗེས་ལ་ཡོང་གི་རེད། དེ་ལྟར་ཡིན་པ་རེད་བ། ད་ག་འདྲས་ཡོང་གི་རེད། བྱས་ཙང་ལྷ་བཟོ་མཁན་དེ་གིས་ལྷ་བྲིས་པ་དེ་གིས་བྲིས་དགོས་ཀྱི་རེད་བ། མཁྱེན་སོང་། འདི་དང་གཅིག་པ་གཅིག་རྐྱང་དེ་རིང་ངས་མ་གི་རྒྱབ་ལོགས་ནས་བསྡད་ནས་ཡང་ཁྱེད་རང་ཚོས་གཏམ་བཤད་བྱས་པའི་གི་བརྗོད་གཞི་འདི་ག་དེ་གཅིག་ལྟ་ཤོག་ཐོག་ག་ལ་ཁྱེད་རང་ཚོ་སློབ་ཕྲུག་སུས་སུས་ཀྱི་ཡང་བརྗོད་གཞི་ག་འདྲས་ཅིག་ཡང་བགྲོ་གླེང་བྱས་ཡིན་མིན་བགྲོ་གླེང་དྲི་བ་དྲིས་ལན་གནང་ཡིན་མིན་ཆ་ཚང་བརྗོད་གཞི་བཀོད་འདུག་བ། བརྗོད་གཞི་འདི་ནང་ལ་བལྟས་ཡོང་དུས་ཧ་ལམ་མ་སོང་ན། མ་འོངས་པ་ལ་བརྗོད་གཞི་འདི་ནང་ལ་འདི་ནང་ལ་ཡོད་པའི་གི་ཡང་ཧ་ལམ་ད་བརྗོད་གཞི་30་འདི་ནང་ལ་ཕྲུ་གུ་གཅིག་ཡོད་ས་མ་རེད་བ། ད་ལྟ་29་གི་དེ་ནས་མར་སྒྲོག་སྦྱང་བྱས་བྱས་དྲི་བ་རེ་རེ་རྣམ་པ་ཚང་མས་གི་ཡང་དྲི་བ་བཏང་སོང་བ། འདི་29་དེ་ལ་དོ་སྣང་ཡག་པོ་ཅིག་བྱས་བྱས་འདི་དོན་དེ་སོ་སོས་ཤེས་ནས་ཉམས་ལེན་བྱས་ཐུབ་པ་ཡིན་ན། ཧ་ལམ་ཁྱེད་རང་ཚོ་འདི་ནས་ཡང་སློབ་གྲྭ་ཐོན་ཕྱིན་པའི་སྐབས་སུ། བ། གང་ལྟར། དེང་དུས་ཀྱི་ཤེས་བྱ་ཡོན་ཏན་ཡོད་པའི་ཐོག་ལ་ཡ། མིའི་ཀུན་སློང་བཟང་པོ་ཅིག་དང་ཡག་པོ་ཅིག་ཆགས་ནས་མ་མཐུན་པ་ལ་ཐབས་ཡོད་མ་རེད། མཁྱེན་སོང་། ད་དེ་རིང་ཚོགས་ཁང་འདི་ནང་ལ་བརྗོད་གཞི་དེ་འདྲ་མང་པོ་བཀྲམ་ཡོད་ད། ད་ཡིན་ན་ཡང་བརྗོད་གཞི་འདི་གའི་ཆ་ཚང་ལ་བསམ་བློ་བཏང་གི་ཡིན་དང་མེད། ངས་མི་ཚེ་ནང་ལག་བསྟར་བྱེད་ཀྱི་ཡིན་དང་མེད་དེ་སུ་ལ་རག་ལས་ཀྱི་རེད། སོ་སོ་ལ་རག་ལས་ཀྱི་རེད། ལག་བསྟར་མ་བྱས་ན། མི་བཟང་པོ་ཆགས་ཡས་ཀྱི་བརྗོད་གཞི་ཆ་ཚང་དེ་ཁྱེད་རང་དེ་ནས་མར་སྐྱོར་སོང་ཨ། ཡིན་ནའི་ཁྱེད་རང་ཚོ་མི་སྒེར་སོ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 ་གིས་ཡ་ལག་བསྟར་མ་བྱས་པ་ཡིན་ན། བསླབ་བྱ་འདི་ནས་བརྗོད་གཞི་འདི་ནས་ང་ཚོ་མི་ཚེ་ནང་ཕན་ཐོགས་པ་ཡོང་གི་མ་རེད། དེ་གོང་དུ་ཞུས་པ་ནང་བཞིན་རེད། ལྷ་སྐུ་བཞེངས་ས་གི་རས་དེ་ཆ་ཚང་ཡོད་རེད། ཡིན་ནའི་རས་དེ་རྦད་དེ་ལྷ་བཟོ་བས་ཀྱི་ལྷ་བྲིས་པས་ཀྱི་འདི་ག་ལ་རི་མོ་མ་བྲིས་ན་སྐུ་མ་བཞེངས་ན། རས་དཀར་པོ་རང་དེའི་དེ་གྱུར་དང་དེ་ལ་ཡང་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་བརྙན་ཆགས་ཡ་ཡོད་རེད་པས། ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཆགས་ཡ་ཡོད་རེད་པས། ཡོད་མ་རེད། ག་ཟེར་ན་ལྷ་བྲིས་པས་དེ་གི་བྱེད་ཀྱི་ཡོད་མ་རེད། དུས་ལ་མཐུན་རྐྱེན་ཆ་ཚང་བཞག་ཡོད་དེ་ནི་ལྷ་བྲིས་པ་དེ་ཡག་པོ་འདུག་ཟེར་ལྟ་ཅི་རྒྱག་ཞིག་བསྡད་དེ། ཨ་ནི་ཁོ་རང་རྫུ་འཕྲུལ་སྟོན་བྱས་དེ་གི་རས་དཀར་པོ་དེ་ལ་ཁོ་རང་བྱུང་ལ་ཡང་དོན་ཡོང་གི་མ་རེད་པ། དེ་ནི་གཅིག་པ་གཅིག་རྐྱང་རེད། བྱས་ཙང་ལྷ་བྲིས་པའི་ཅིག་གི་ལས་གཞི་དེ་སྒང་ལ་ཡ་རྗེ་བཙུན་འཇམ་དཔལ་དབྱངས་ཡིན་ན་རེད། སངས་རྒྱས་བཅོམ་ལྡན་འདས་ཡིན་ན་རེད། རྗེ་བཙུན་སྒྲོལ་མ་ཡིན་ན་རེད། དེ་འདྲའི་ལྷ་སྐུ་ཅིག་ལས་གཞི་དེ་སྒང་ལ་ཡ་ཤར་དགོས་ཀྱི་ཡོད་པ་མཇལ་དགོས་ཀྱི་ཡོད་པ་ཡིན་ན་ལྷ་བྲིས་པའི་དེ་གི་བྲིས་དགོས་ཀྱི་ཡོད་རེད། སོ་སོ་ལ་རྩལ་ཡོད་པ་དེ་ནུས་པ་ཡོད་པ་དེ་སྟོན་དགོས་ཀྱི་ཡོད་རེད། མཁྱེན་སོང་ཨ། ད་དེ་ནས་མར་སློབ་ཕྲུག་29གི་ཡ་ནང་ཆོས་ཀྱི་བརྗོད་གཞི་29ཐོག་ལ་ཡ་དེ་ནས་མར་གཏམ་བཤད་གནང་རེད། ཁྱེད་རང་ཚོ་ཚང་མས་དྲི་བ་རེ་རེ་ཚང་མར་དྲིས་འདུག་ཨ། ད་བརྗོད་གཞི་29གཏམ་བཤད་གནང་། དྲི་བ་29དྲིས། 29གཉིས་ག་ཚོད་རེད། 58རེད་བ། ད་གང་ལྟར། བརྗོད་གཞི་དང་དྲི་བ་ལྔ་ཁྱོན་བསྡོམས་58དེ་ནས་མར་ཁྱེད་རང་ཚོ་མདུན་ལ་ཡ་བཤམས་ཡོད་རེད་ད། ཞལ་ལག་མ་སོང་མདུན་ལ་བཤམས་ཚར་རེད། ད་ཞལ་ལག་འདི་བྲོ་བ་མྱོང་གི་ཡིན་མེད། སུས་ཆགས་རེད། རང་དུ་ཆགས། ངེས་པར་དུ་བྲོ་བ་མྱོང་དགོས་དགོས། མཁྱེན་སོང་ཨ། བརྗོད་གཞི་29ཆ་ཚང་གི་བྲོ་བ་མྱོང་མ་ཐུབ་པ་ཡིན་ན་ཡང་། རེད་བ། འདི་ནང་ནས་གང་ལ་གང་འཚམ་དུ་སོ་སོ་གིས་བྱེད་ཐུབ་པ་དེ་ངེས་པར་དུ། ཁྱེད་རང་ཚོ་མི་ཚེ་ནང་ལག་བསྟར་བྱེད་ཐུབ་པ་བྱེད་དགོས་པ། མཁྱེན་སོང་མ་སོང་། ད་ད་གིན་གཅིག་གིས་ཡ་བཟོད་པས་ཀྱིས་ང་ལ་སྐར་མ་གཉིས་ཚད་གཞི་ཡོད་རེད། ཡོད་རེད། དེ་ནི་ཁྱེད་རང་ཚོ་འདུག་སེ་དུས་ད་ལྟ་ཕལ་ཆེར་ཉོབ་སྣང་ཅིག་མི་འདུག་དེ་སོང་ཙང་ངས་ཡང་བསྐྱར་ཁྱེད་རང་ཚོའི་རྣམ་འགྱུར་ལྟ་གི་ལྟ་གི་བྱས་ཏེ་ངས་སྐད་ཆ་བཤད་ཡས་དེ་རིང་ཐུང་བཟོ་གི་ཡིན་ད་ལོ། ཉོབ་སྣང་ཞེ་པོ་བྱས་ན་ཡང་གཉིད་བྲོ་གི་འདུག་ན་ངས་མཚམས་བཞག་བྱས་ན་འགྲིག་གི་འདུག་རོ། དེ་སོང་ཙང་། མཁྱེན་སོང་ཨ། ད་ད་གིན་གཅིག་གིས་ཡ་བཟོད་པའི་སྐོར་ལ་གསུངས་སོང་ཨ། ཁྱེད་རང་ཚོ་རྒན་ངག་དབང་བརྩོན་འགྲུས་ལགས་ཀྱིས་ཡ། དགེ་བཤེས་ཡག་ཐག་ཆོད་སྐྱོན་ཚར་ཡོད། བ། བཟོད་པ་སྒོམ་པའི་ལ་དགེ་བའི་བཤེས་གཉེན་ཡག་ཤོས་དེ་སུ་རེད། ལ། ད་ཁྱེད་རང་ཚོ་འདི་ལན་རྒྱབ་སྟངས་དངོས་གནས་ཀྱི་ནམ་རྒྱུན་ནས་དོ་སྣང་ཡག་པོ་བྱེད་ཀྱི་ཡོད་ད། བཟོད་པ་སྒོམ་པའི་ལ་ཡ་སྐུ་མདུན་གྱིས་མང་པོ་གསུང་གི་རེད། བཟོད་པ་སྒོམ་པའི་ལ་ཡ་དགེ་བའི་བཤེས་གཉེན་ཡག་ཤོས་དེ་སུ་རེད། ལ། སུ། སུ་རེད། ཨོ་དཔེ་ཡག་པོ། ད་ག་རང་འདུག་ཨ། སོ་སོའི་དགྲའམ། ཡང་མིན་ན་སོ་སོར་གནས་སྐབས་ཀྱི་གནོད་སྐྱེལ་མཁན། རེད་བ། ཡིན་གཅིག་མིན་གཉིས་དགྲ་ཡིན་དགོས་ཀྱི་མ་རེད། ཤེས་སོང་ཨ། དགྲ་ལབ་པ་ཡིན་ན་ཧ་ལམ་ཚེ་གཅིག་ཁོ་རང་ལ་ཡ། འཁོན་འཛིན་བྱེད་བསྡད་མཁན། ཚེ་གཅིག་ཁོ་རང་ལ་མི་དགའ་བ་བྱེད་བསྡད་མཁན་དེ་འདྲའི་ཅིག་ལ་གོ་སྲིད་ཀྱི་འདུག་ཨ། འདི་རྒྱ་ཆེན་པོ་འགྲོ་གི་འདུག་ཨ། དགྲ་གཅིག་པུ་ཡིན་དགོས་མ་རེད་ད། སོ་སོ་ལ་ཡང་གནས་སྐབས་གནས་སྐབས་གནོད་པ་སྐྱེལ་མཁན་རིགས་འདི་གའི་དེ་ཡ་ཆ་ཚང་གི་བཟོད་པའི་གི་དགེ་རྒན་ཡག་ཤོས་དེ་ཡིན་ལབ་ཀྱི་ཡོད། གནོད་པ་སྐྱེལ་མཁན་མེད་པ་ལ་ཡ་དེ་ཚོ་སྐུ་མདུན་མཚམས་མཚམས་བཀའ་སློབ་དེ་འདྲའི་ནང་ལ་ཡ་གསུང་གི་འདུག་ཨ། ཨ་ནི་རི་སྒང་ལ་ཡ་གནོད་པ་སྐྱེལ་མཁན་སུ་གཅིག་མེད་ས་དེ་ལ་རི་སྒང་ལ་ཡ་གནས་དབེན་པ་དེ་བ་ལ་ཡ་རེད་བ། མི་མེད་ལུང་སྟོང་དེ་འདྲ་ལ་ཡ་ཤིང་ནགས་ཅིག་ལ་ཕྱིན་བྱས་ཁང་པ་བྲག་ཕུག་ཅིག་ནང་ལ་ཡ་སྒོམ་རྒྱག་བསྡད་པ་ཡིན་ན་གནོད་སྐྱེལ་མཁན་ཡོད་མ་རེད། ཟང་ཟིང་རྩ་ནས་ཡོད་མ་རེད་བ། རེད་བ། ད་སྒོམ་རྒྱག་མཁན་བྱས་པ་ན་ཟུར་ནས་ཡ་སྐད་ཅོར་རྒྱག་མོ་ཊ་གི་སྐད་ཅོར་མི་ཡི་སྐད་ཅོར་ཕྲུ་གུ་ཡར་མར་འཕག་འཚག་རྒྱག་པའི་སྡིགས་སྒྲ། དེ་འདྲ་མང་པོ་བྱས་པ་ན་སྒོམ་རྒྱག་མཁན་དེ་ད་དངོས་གནས་ཀྱི་སྒོམ་ཡག་པོ་རྒྱག་གི་འདུག་མི་འདུག་ད་དེ་དུས་ཧ་གོ་གི་རེད་བ། སྒོམ་ཡག་པོ་ཞེ་པོ་ཅིག་གི་སླེབས་མེད་ན། ལྟས་ངན་དེ་ཁ་བཅུག་དང་། བ། མི་དེ་དོ་ངས་སྐད་མ་རྒྱག་དང་། སྒོམ་རྒྱག་གི་དེ་དེ་ལབ་སྲིད་རེད་བ། ཡིན་ནའི་གནས་དབེན་པ་ལ་ཕྱིན་བྱས་མི་མེད་ལུང་སྟོང་ཅིག་ལ་ཤིང་ནགས་ཅིག་ལ་ཕྱིན་བྱས་བྲག་ཕུག་ནང་ཕྱིན་བྱས་སུ་སྒོམ་རྒྱག་བསྡད་པ་ཡིན་ན། ཕྱི་རོལ་གྱི་ གཅིག་གི་གནོད་པའི་གི་གཞི་དེ་གི་དེ་ཞེ་དྲག་ཉུང་དུ་འགྲོ་གི་ཡོད་རེད་པ། ཏོག་ཙམ་ལས་སླ་བ་མེད། ང་ཚོ་འདུ་འཛི་དཀྱིལ་ལ་བསྡད་བྱས་སྒོམ་དང་བཟོད་པ་གི་ཉམས་ལེན་བྱེད་ཐུབ་ན། དེ་བས་ཀྱང་ངའི་བསམ་པ་ལ་ཡང་ཉམས་ལེན་དེ་ཡག་ག་ཡོང་གི་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་དེ་རེད། ད་ཁྱེད་རང་ཚོ་བཟོད་པའི་གི་དགེ་བའི་བཤེས་གཉེན་ཡག་ཤོས་དེ། སོ་སོའི་དགྲ་དང་སོ་སོར་གནས་སྐབས་ཀྱི་གནོད་སྐྱེལ་མཁན་ཚོ་རེད་བསམ་ནས་གསུང་ཡག་འདུག་བ། དེ་བྱེད་དུས་ནམ་རྒྱུན་ནས་ཁྱེད་རང་ཚོ་གོ་བ་ཏོག་ཙམ་ཤར་གྱི་ཡོད་རེད་ད། ཤེས་སོང་ཨ། ད་གིན་བུ་མོ་གཅིག་གིས་ཡ་དྲག་པོ་ཉམས་པའི་རྒྱུ་དྲུག་སྐོར་ལ་ཡ་གསུངས་སོང་ཨ། ད་དོན་དག་རྡོག་རྡོག་ཅིག་ཞུས་པ་ཡིན་ན། རྒྱན་བཙུགས་བྱས་ཁ་ཐུག་ཤོད་པ་དེང་སང་ཤོག་སྦག་རྟགས་གསལ་རེད་ཟེར་བ། རྒྱན་བཙུགས་ནས་ཡ་རྩེད་མོ་རྩེ་ཡ་རིགས་དེ་ག་དེ་ཡག་པོ་མ་རེད། རྒྱན་བཙུགས་ནས་རྩེད་མོ་རྩེས་པ་ཡིན་པ་ཡིན་ན། རྒྱལ་ཕམ་དེ་ཡོང་གི་རེད་ཡོང་གི་མ་རེད། གཅིག་ལ་རྒྱལ་ཁ་ཐོབ་ཀྱི་རེད། གཅིག་ལ་ཕམ་ཁ་ཡོང་གི་རེད་ཡོང་གི་མ་རེད། ཡོང་གི་རེད་བ། ཡ་ད་མི་གཅིག་གིས་ཡ་མི་གཉིས་རྒྱན་བཙུགས་ཀྱི་ཡ་རྟགས་གསལ་རེད། འོ། མི་གཅིག་གིས་སྒོར་མོ་1000་ཐོབ་རེད། མི་གཅིག་ལ་སྒོར་མོ་1000་རྒྱལ་ཁ་བྱུང་རེད་དེ། ཡིན་ནའི་མི་གཞན་དག་དེ་ག་རེ་བྱས་རེད། ག་ཚོད་ཕམ་རེད། ལ། མི་གཉིས་རྟགས་གསལ་གྱི་ཡོད་རེད། མི་གཅིག་ལ་ཡ་སྒོར་མོ་1000་རྒྱལ་ཁ་བྱུང་རེད། མི་ཕར་ཕྱོགས་ལ་ག་ཚོད་ཕམ་རེད། 1000་ཕམ་རེད་བ། ཁ་ཅིག་ཁོ་ལ་རྒྱལ་ཁ་བྱུང་ཡ་དེ་ཕར་ཕྱོགས་མི་གི་སྒོར་མོ་དེ་ཚུར་སླེབས་རེད་བ། བྱས་ན་འདི་ཕྱོགས་མི་དེ་ལ་སྒོར་མོ་1000་ཅིག་རྒྱལ་ཁ་བྱུང་གི་ཡོད་ན། ཕར་ཕྱོགས་མི་དེ་ལ་སྒོར་མོ་1000་ཕམ་ཁ་བྱུང་གི་ཡོད། སྒོར་མོ་1000་ཕམ་ན། སེམས་ནང་ཕངས་སེམས་སྐྱེ་གི་སྐྱེ་གི་མ་རེད། སེམས་ནང་མི་བདེ་བ་ཡོང་གི་ཡོང་གི་མ་རེད། སེམས་ནང་མི་བཟོད་པ་ཡོང་གི་ཡོང་གི་མ་རེད། ཡོང་གི་རེད་བ། བྱས་ཙང་། འདི་རིགས་དེ་ཡག་པོ་མ་རེད། ལྷག་པར་དུ་འདི་གོམས་གཤིས་ངན་པ་ཆགས་སོང་ན། འདི་གོམས་གཤིས་ཆགས་སོང་ན། ཨ་ནི་རྗེས་མ་ཡང་སེ་ཡང་སེ་རྒྱན་བཙུགས་ནས་ཡ་རྩེད་མོ་རྩེ་དགོས་མཁན་དེ་འདྲ་ཆགས་སྲིད་ཀྱི་རེད་ད། ང་ཚོ་ལས་ཀ་ག་འདྲས་བྱེད་པ་ཡིན་ན་ཡང་། རེད་བ། བྱ་བཞག་ག་འདྲས་བྱེད་པ་ཡིན་ན་ཡང་། གོམས་གཤིས་ཆགས་སོང་ན་ལས་དགེ་བ་ཡིན་ན་འགྲིག་གི་རེད། སྒོམ་རྒྱག་ཡ་དེ་དགེ་བའི་ལས་རེད། ཁོ་གོམས་གཤིས་ཆགས་སོང་ན་ཡག་ཤོས་རེད། བ། དགེ་བ་སྒྲུབ་ཡས་དེ་གི་དེ་ལས་བཟང་པོ་རེད་བ། དེ་གོམས་གཤིས་ཆགས་སོང་ན་ཡག་ཤོས་རེད། ཆགས་དགོས་རེད། ང་ཚོ་དེ་ཆགས་ཡ་ལ་དཀའ་ལས་ཁག་པོ་ཡོད། ལས་མི་དགེ་བ་དང་ལས་ཅིག་གི་དེ་ཞུ་བ། ད་ལྟ་མི་དགོས་པ་དེ་གི་དེ་ང་ཚོ་གོམས་གཤིས་ཆགས་དགོས་ཀྱི་ཡོད་མ་རེད། ཤེས་སོང་ཨ། ད་དེ་ཚོ་སྐད་ཆ་ཏོག་ཙམ་མང་དུ་མང་དུ་འགྲོ། ད་དེ་སོང་ཙང་ངའི་གི་ནུས་པ་དེ་རྫོགས་འགྲོ་གི་ཡོད་ས་རེད། དེ་ངས་ཉུང་དུ་བཏང་གི་རེད་བ། བྱས་ཙང་གང་ལྟར་ག་རེ་ཡིན་པ་ཡིན་ན་རེད། ཁྱེད་རང་ཚོ་སློབ་གྲྭ་འདི་ནང་ལ་ད་ལྟ་ངས་ནམ་རྒྱུན་རྒྱུན་དུ་ནས་ག་པར་ཡིན་ནའི་ཞུས་བསྡད་ཀྱི་ཡོད། ཁྱེད་རང་ཚོ་སློབ་གྲྭ་འདི་ནང་ལ་ཡང་ལྟ་གྲུབ་དགེ་རྒན་དགེ་བཤེས་ངག་དབང་ཚུལ་ཁྲིམས་ལགས་འདྲ་བོ་ཅིག་ཕེབས་བསྡད་ཡོད་རེད་བ། ཁྱེད་རང་ཚོ་མཁྱེན་གྱི་ཡོད་རེད། དགེ་བཤེས་ངག་དབང་ཚུལ་ཁྲིམས་ལགས་དཀའ་ལས་མང་པོ་རྒྱག་གི་རེད། སེམས་པ་གཏིང་ནས་གསུང་གི་ཡོད་རེད། ད་ག་སེ་རྒན་ལགས་རྒྱབ་ལོགས་བཞུགས་ཡོད་ཙང་ད་ག་གསུང་གི་རེད། སེམས་པ་གཏིང་ནས། བྱས་ཙང་ད་ལྟ་རྒན་ལགས་འདྲ་བོ་ཅིག་སྐུ་ལས་སྐྱོན་མཁན་ལྟ་གྲུབ་དགེ་རྒན་ཅིག་སྤྱིར་བཏང་དགེ་རྒན་ཚང་མ་ངས་ད་ལྟ་ཡ་ཁྱེད་རང་ཚོ་གཙོ་བོ་ནང་ཆོས་བགྲོ་གླེང་ཡིན་པ་སོང་ཙང་ནང་ཆོས་བགྲོ་གླེང་དང་འབྲེལ་བ་ཡོད་པའི་ཐོག་ནས་ཞུ་གི་ཡོད། ཤེས་སོང་ཨ། དེ་མ་གཏོགས་ཁྱེད་རང་ཚོ་རྒན་ལགས་ཚང་མ་དགེ་རྒན་ལས་བྱེད་ཚང་མ་ཡ་སྐུ་ལས་སྐྱོན་གི་ཡོད་རེད་བ། ཡིན་ནའི་ད་ལྟ་ཡང་ནང་ཆོས་བགྲོ་གླེང་དང་འབྲེལ་བའི་ཐོག་ནས་ངས་སྐད་ཆ་བཤད་ཀྱི་ཡོད་པ་སོང་ཙང་། ཁྱེད་རང་ཚོ་སློབ་གྲྭའི་ནང་ལ་ཡང་དགེ་བཤེས་ངག་དབང་ཚུལ་ཁྲིམས་ལགས་འདྲ་བོ་ཅིག་ལྟ་གྲུབ་དགེ་རྒན་ཁྱེར་བསྡད་ཡོད་པ་སོང་ཙང་། སྐུ་ལས་སྐྱོན་གྱི་ཡོད་རེད། རེད་བ། ཁྱེད་རང་ཚོ་ལ་ཡང་ཤེས་པ་བཟོ་གི་ཡོད་རེད། རེད་བ། ལྷག་པར་དུ་ཁྱེད་རང་ཚོ་སློབ་གྲྭའི་ནང་ལ་རིགས་ལམ་གྱི་ཁོར་ཡུག་ཡག་པོ་ཡོད་ཡོད་མ་རེད། ཡོད་རེད་བ། ལྷག་པར་དུ་འཛིན་གྲྭ་གསུམ་པ་ལ་ཡང་འཛིན་གྲྭ་བཞི་པ་ལ་ཡང་རིགས་ལམ་སྦྱོང་ཡ། འཛིན་གྲྭ་ལྔ་པ་ལ་རིགས་ལམ་སྦྱོང་ཡ་གོ་སྐབས་དེ་སློབ་གྲྭ་གཞན་དག་ལ་ཡོད་མ་རེད་ད། མཁྱེན་སོང་། དཔེ་བཞག་ན་དེ་ནས་མར་ཕྱིན་བྱས་མཚན་གཅིག་ཕྱིན་པ་ཡིན་ན་ཀུ་རུ་ཝ་ལ་གཞིས་ཆགས་ལ་ནི་གཞིས་ཆགས་ཅིག་ཡོད་རེད། དེ་འདྲའི་ལྔ་པ་མ་གཏོགས་ཡོད་མ་རེད། ལྟ་གྲུབ་རྒན་ལགས་ཡོད་རེད་ཟེར་ན་ཡོད་མ་རེད། ལྟ་གྲུབ་རྒན་ལགས་སློབ་གྲྭ་ག་འདྲས་ཅིག་ལ་ཡོད་རེད་ཟེར་ན། འཛིན་གྲྭ་དྲུག་པ་ཡན་ཡོད་པའི་སློབ་གྲྭ་འདུག་བ། འཛིན་གྲྭ་དྲུག་པ་ཡན་ཡོད་པ་ཡིན་ན། དྲུག་པ་བདུན་པ་བརྒྱད་པ་ཡོད་པའི་སློབ་གྲྭ་ཡིན་ན་ཡང་ལྟ་གྲུབ་དགེ་རྒན་ཡོད་རེད། ཡང་དྲུག་པ་ནས་10་པ་བར་དུ་ཡོད་པ་ཡིན་ན་ཡང་ལྟ་གྲུབ་དགེ་རྒན་ཡོད་རེད། དྲུག་པ་ནས་12་བར་དུ་ཡོད་པའི་སློབ་གྲྭ་ཞིག་ཡིན་པ་ཡིན་ན་ཡང་ལྟ་གྲུབ་དགེ་རྒན་ཡོད་རེད། ཡིན་ན་ཡང་འཛིན་གྲྭ་དང་པོ་ནས་ལྔ་པ་ཡོད་སའི་སློབ་གྲྭ་ཆ་ཚང་ནང་ལ་ཡང་ལྟ་གྲུབ་དགེ་རྒན་ཡོད་མ་རེད། མཁྱེན་སོང་ཨ། ཡིན་ནའི་ཁྱེད་རང་ཚོ་སློབ་གྲྭ་འདི་ནང་ལ་ཡང་ལྟ་གྲུབ་དགེ་རྒན་ཡོད་པ་སོང་ཙང་། འཛིན་གྲྭ་གསུམ་པ་ནས་བཟུང་བྱས་གཟའ་སྤེན་པ་ཆ་ཅན་ཡང་འདི་ཡི་སློབ་གྲྭ་ལ་ཕེབས་ཀྱི་འདུག་ཨ། བྱས་ཙང་འཛིན་གྲྭ་གསུམ་པ་ནས་བཟུང་བྱས་བཞི་པ་ལྔ་པ་ལོ་གསུམ་ཁྱེད་རང་ཚོ་སྔོན་ལ་སྦྱང་ཡ་རག་གི་ཡོད་ད་རིགས་ལམ། སློབ་གྲྭ་གཞན་དག་ཕྲུ་གུ་ཚོ་ཡ་ལོ་གསུམ་རྗེས་ལ་མ་གཏོགས་གོ་སྐབས་རག་གི་ཡོད་མ་རེད། དེ་སོང་ཙང་གོ་སྐབས་ཡག་པོ་ཞེ་པོ་རེད་བསམ་གྱི་འདུག་ངས་བསམ་པ་ལ། ད་རིགས་ལམ་འདི་ག་རེ་རེད། རིགས་ལམ་འདི། བསམ་བློ་རོ། བསམ་བློ་སྦྱོང་བརྡར་སྤྲད་ཡས་ཀྱི་སློབ་ཚན་ཅིག་རེད་མ་རེད། བྱས་ཙང་། བསམ་བློ་སྦྱོང་བརྡར་སྤྲད་ཡས་ཀྱི་སློབ་ཚན་ཅིག་རེད་བ། དེ་སོང་ཙང་བསམ་བློ་སྦྱོང་བརྡར་གང་ལ་གང་འཚམ་ཅིག་ཐེབས་ཚར་སོང་ན། ངས་ག་རེ་ཞུ་གི་ཡོད་ཟེར་ན། རིགས་ལམ་སྦྱང་མཁན་ཅིག་ཡིན་ཚར་བའི་རྗེས་ལ། རིགས་ལམ་ཐོག་ལ་ཡང་རྟགས་གསལ་བཏང་ཐུབ་མཁན་ཅིག་ཆགས་ཚར་བའི་རྗེས་ལ། མི་དེ་གའི་གི་མི་ཚེ་ནང་ལ་ཡང་ནོར་འཁྲུལ་གང་ཉུང་ཉུང་ཅིག་བྱེད་དགོས་རེད། ལས་བཟང་པོ་དེ་གང་མང་མང་ཅིག་བྱེད་དགོས་རེད། གང་ཞིག་ན་རིག་པ་བཏང་ན་ཁྱེད་རང་ཚོ་སྦྱངས་ཚར་རེད། མ་རེད་པས། རིགས་ལམ་ལ་དེ་བར་རིག་པ་བཏང་ན་ཤེས་ཀྱི་ཡོད་ལབ་དོ། ཡ་འདི་བྱས་ན་འདི་ཡོང་གི་རེད། འདི་བྱས་ན་འདི་ཡོང་གི་རེད་ཟེར་ནས་ངས་ཧ་གོ་གི་ཡོད། ཁྱེད་ཚོས། རེད་མ་རེད། ལྷག་པར་དུ་འཛིན་གྲྭ་བཞི་པ་ལྔ་པའི་གི་སློབ་ཕྲུག་ཚོ་ཡིན་ལ། རིགས་ལམ་སྦྱང་མཁན་ཡིན་ན། ད་ངས་རིག་པ་བཏང་ན་ཤེས་ཀྱི་ཡོད་ལབ་པ་རེད་བ། ཁྱེད་རང་འདི་བྱས་ན་ངས་འདི་བྱེད་ཀྱི་ཡིན། ཁྱེད་རང་འདི་བྱེད་པ་བཏང་ན་ངས་ལན་འདི་རྒྱག་གི་ཡིན། ངས་རིག་པ་བཏང་ཤེས་ཀྱི་ཡོད་ལབ་པ་རེད་བ། རིག་པ་བཏང་ཤེས་ཀྱི་ཡོད་ན་ངེས་པར་དུ་ཁྱེད་རང་ཚོས་ཉིན་རེ་ཉིན་རེ་མི་ཚེ་ནང་ལ་ག་རེ་བྱེད་ཀྱི་ཡོད་པ་འདི་ཡིན་གཅིག་མིན་གཉིས་བསམ་བློ་བཏང་ཤོག་ཨ། ཤེས་ཤེས་མ་སོང་། ཤེས་སོང་ཨ། ཕ་མ་ལ་བརྩེ་བ་མེད་མཁན་སུ་ཡོད། ཕྱག་བརྐྱངས་དང་། ཁྱེད་རང་ཚོ་ཕ་མ་ལ་བརྩེ་བ་མེད་མཁན་སུ་ཡོད། ན། ད་ང་ཚོ་འདུག་ཁ་ཐུག་བྱེད་པ་བྱེད་ན་རོ། ཁྱེད་རང་ཚོ་སུ་གཅིག་ང་ཕ་མ་ལ་བརྩེ་བ་མེད་མཁན་ཡོད་ཟེར་སུ་གཅིག་ཐོན་གྱི་མ་རེད། ཡ་ཕ་མ་བློ་ཕམ་པ་ཡོད། ཕ་མ་བློ་ཕམ་བཟོས་པ་ཡིན་ན། ང་དགའ་བ་ཡོང་གི་འདུག་ལབ་མཁན་སུ་ཡོད། ཕ་མ་ལ་བློ་ཕམ་བྱུང་བ་ཡིན་ན། བློ་ཕམ་ལབ་ན་ཁེངས་རོ། ཕ་མ་སེམས་པ་མ་བདེ་བ་སེམས་པ་མ་སྐྱིད་པ་བྱུང་བ་ཡིན་ན། ཕ་མ་རླུང་ལངས་པ་ཡིན་ན། ང་སྐྱིད་པོ་འདུག་ལབ་མཁན་ཁྱེད་ཚོ་ནང་ཡོད་པས། ཡོད་མེད། མེད་པ། ཡོད་པས། འོ་ད་དེ་ཟེར་ཨ། ཁྱེད་རང་ཚོ་སློབ་གྲྭ་ལ་ཡར་བཏང་སོང་ཨ། ད་དེ་ཟེར་ད་ངས་དོན་དག་རྡོག་རྡོག་མ་ཞུ་གི་ཡིན་ད། ཁྱེད་རང་ཚོ་སློབ་གྲྭར་བཏང་ཡོད་བཏང་ཡོད་མ་རེད། སློབ་གྲྭར་བཏང་བ་དེ་ལ་ཡང་། གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ང་ཚོ་སློབ་གྲྭར་འགྲོ་ས་མཐུན་རྐྱེན་ཆ་ཚང་ཡོད་པ། དེ་འདྲའི་སློབ་གྲྭ་ཅིག་གོ་སྐབས་རག་གི་ཡོད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས། གཉིས་པ་དེ་ལ་ཡང་ཕ་མ་ཚོ་ཁུར་བླངས་བྱས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཡང་མཐུན་རྐྱེན་ཡོད་བསྡད་པ་དེ་ངའི་ཕྲུ་གུ་མི་ཚེ་ནང་ལ་ཡང་མཐུན་རྐྱེན་དེ་གའི་ལོངས་སྤྱོད་ཐུབ་པ་ཅིག་ངས་བྱེད་ཀྱི་ཡིན། ངས་འཐུས་ཤོར་མེད་པར་ངའི་ཕྲུ་གུ་དེ་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡིན། བྱས་ནས་ཡང་སློབ་གྲྭ་ལ་ཡང་གོས་ལོག་གང་ཡག་ཡག་གཡོག་ཞལ་ལག་གང་ཡག་ཡག་ཁྱེད་རང་ཚོ་ལ་ཡང་ཕུལ། བྱེད་ཀྱི་ཡོད་བྱེད་ཀྱི་ཡོད་མ་རེད། ཉི་མ་རྟག་པར་གཟུགས་པོ་ལ་འཕྲོད་བསྟེན་ལ་ཡང་ཕན་པའི་གི་ཡང་ཤིང་ཏོག་དང་སྤྲད་བཞིན་བྱེད་ཀྱི་ཡོད་རེད་བ། དེ་བྱས་པ་དེ་ཕ་མ་ལ་རེ་བ་ཅིག་ཡོད་རེད་ཡོད་མ་རེད། རེ་བ་ག་རེ་ཡོད་རེད། ཡ། ཨོ་སློབ་སྦྱོང་ཡག་པོ་སྦྱང་ཡ་དེ་ནས། ཨོ་སྤྱོད་པ་ཡ་རབས་བྱེད་ཡ་དེ་ནས། ད་སྤྱོད་པ་ཡ་རབས་བཟང་སྤྱོད་ན་ཚུད་འགྲོ་བ། སྤྱོད་པ་ཡ་རབས་བྱ་ཡ་ནི། ཨོ་ད་སློབ་སྦྱོང་རེད་བ། སློབ་ཚན་ཁག་དེ་ག་དེ་སློབ་སྦྱོང་ཡག་པོ་བྱེད་ན་བསམ་པའི་རེ་བ་དེ་ཡོད་རེད་བ། ཡ་རྒན་པ་ཚོ་ནང་ཡིན་ད། རྒན་པ་ཚོ་རྒྱབ་ལོགས་ལ་རྣམ་པ་ཚོ་ཚོགས་འདུ་ཚོགས་རོགས་ཚོགས་རོགས་བྱས་ནས་བཞུགས་ཤག་ཕ་མ་ལ་ཡང་རེ་བ་ཡོད་རེད་ཡོད་མ་རེད། རེ་བ་ཡོད་རེད་བ། ད་ཕ་མ་རེ་བ་ཡོད་པ་ཚང་མས་ཧ་གོ་གི་འདུག་ར། མི་ཡག་པོ་ཆགས་ཡ། སྤྱོད་པ་ཡ་རབས་ཆགས་ཡ། སློབ་སྦྱོང་ཡག་པོ་ཆགས་ཡ། ར། ད་འདི་ལ་ཡ་ཆེ་ས་བསམ་བློ་བཏང་བ་ཡིན་ན་མ་འོངས་པ་ཆེན་པོ་ཆགས་ནས་བོད་ཀྱི་རྩ་དོན་བོད་ཀྱི་དོན་དག་ལ་ལས་ཀ་བྱེད་ཐུབ་མཁན། བོད་མི་རིགས་ཀྱི་ཆེད་དུ་ལས་ཀ་བྱེད་ཐུབ་མཁན་དེ་འདྲའི་ཡང་ཅིག་ཕ་མས་དྲན་གྱི་ཡོད་པ་ཁྱེད་རང་ཚོ་ད་ལྟ་བསམ་ཐུབ་ཀྱི་མི་འདུག་བ། ཕ་མས་དྲན་གྱི་ཡོད་རེད། ངའི་ཕྲུ་གུ་རྗེས་མ་སློབ་སྦྱོང་ཡག་པོ་ཆགས་བྱས་བོད་གཞུང་ལས་ཀ་བྱེད་མཁན་ཅིག་ཆགས་པ་ཤོག་ང་ཚོ་བོད་པ་ཕྲུ་གུ་ཚོ་སློབ་སྦྱོང་བྱེད་སའི་སློབ་གྲྭ་ནང་ལ་དགེ་རྒན་ཅིག་བྱེད་ན། བ། མ་འོངས་པ་ལ་བོད་ཀྱི་རྩ་དོན། བོད་ཀྱི་རྩ་དོན་ལབ་ན། བོད་ཀྱི་ད་གོ་བདེ་པོ་བྱས་ནས་ཞུས་པ་ཡིན་ན་བོད་རང་བཙན་ཐོབ་ཡས་ལ་ལས་ཀ་བྱེད་ཐུབ་མཁན། ཤེས་སོང་བ། དེ་འདྲའི་ཆགས་ན་བསམ་པའི་གི་རེ་བ་ཆེ་ས་འདི་འདྲ་ཡོད་རེད། ད་རེ་བ་ག་རེ་བྱེད་ཀྱི་ཡོད་པ་ཚང་མས་ཧ་གོ་སོང་བ། ད་མིག་ཅིག་བཙུམ་ནས་སྐར་ཆ་ཁ་ཤས་མིག་ཅིག་བཙུམ་བྱས་རེ་བ་འདི་ནང་ནས་ངས་ག་ཚོད་ཅིག་བྱེད་ཀྱི་འདུག་ད་བསམ་བློ་བཏང་། ངས་ཉི་མ་ཉི་མ་ལ་བྱེད་བསྡད་པ་འདི་ནང་ནས་ཡ། ཨོ་ངས་འདི་བྱས་པ་ལ་བརྟེན་བྱས་ཕ་མས་ངའི་རྒྱབ་ལ་སྐད་མང་པོ་རྒྱག་སོང་། འདི་བྱས་པ་ལ་བརྟེན་བྱས་ཕ་མ་འུ་ཐུག་པ་ངས་བཟོས་བཞག་འདི་བྱས་པ་ལ་བརྟེན་བྱས་སློབ་གྲྭ་གི་རྒན་ལགས་རྣམ་པ་ཚོ་གི་ཡ་ཨ་ནི་རླུང་ལངས་དགོས་ངས་བཟོས་བཞག་ག་ཚོད་དུ་བསམ་བློ་བཏང་ནས་མིག་བཙུམ་ཅིག་ཨོ་ཡ་ད་འགྲིག་སོང་། ད་ངས་འདི་གའི་ནང་ནས་ཅི་བྱས་མི་འདུག་ལ། ངས་དགེ་རྒན་རླུང་ལངས་པ་བཟོས་མི་འདུག་ངས་ཕ་མ་རླུང་ལངས་པ་བཟོས་མི་འདུག་ངའི་རྒྱབ་ལ་ཕ་མ་སྐད་རྒྱབ་དགོས་ངས་བཟོས་མི་འདུག་དེ་འདྲ་ཡོད་མཁན་ཡིན་ན་ཆགས་ཀྱང་། དྲང་པོ་ཡིན་ན་ཡང་སོ་སོ་སོ་ལ་ཡང་དྲང་བདེན་ཟེར་གྱི་འདུག་གོ། ཀུན་གྲུབ་རེད་བ། ཀུན་གྲུབ་རེད། ཀུན་གྲུབ་ལགས། རྒན་ལགས་རླུང་ལངས་པའི་ཅི་བཟོས་མེད་བ། ཕ་མ་རླུང་ལངས་པའི་ཅི་བཟོས་མེད་བ། འོ་ད་འགྲིག་གི་འདུག་ཤེས་སོང་ཨ། ད་ལྟ་ཁྱེད་ཚོ་འདི་དགོས་ཀྱི་ཡོད་ད། དཔེར་ན་ད་ལྟ་ལག་པ་བཀྱག་མཁན་གཅིག་མ་གཏོགས་མི་འདུག་ཨ། ངས་འདི་གའི་རིགས་ཀྱི་ཅི་བྱེད་མེད་ལ་ངས་མ་འོངས་པ་ལ་ཡང་ལོ་ནས་ལོ་ལ་ཡང་ཁྱེད་རང་ཚོ་སློབ་གྲྭ་འགྲིམ་པའི་སྐབས་སུ་འདི་མང་དུ་མང་དུ་འགྲོ་དགོས་པར་ལག་པ་བཀྱག་མཁན་རེད། ཤེས་སོང་། ངས་ཚང་མ་ལ་ཡང་ངའི་རྒྱབ་ལ་སྐད་རྒྱག་དགོས་ཡ་ངས་རྒྱུ་ཆས་བཟོས་མེད། ངས་སློབ་གྲྭར་སློབ་སྦྱོང་ཡག་པོ་བྱས་པར་བརྟེན་བྱས་སློབ་གྲྭའི་ནང་ལ་ཡང་རྒན་ལགས་རྣམ་པ་ཚོ་ལ་ཡང་རླུང་ལངས་དགོས་ཡ་ངས་ཆས་བཟོས་མེད། བྱ་བ་འདི་བྱས་ཏེ་ལག་པ་བཀྱག་མཁན་མང་དུ་དགོས་ཀྱི་རེད། ད་ཀུན་གྲུབ་ལགས་མ་གཏོགས་མི་འདུག་ཨ། ཚང་མ་ཀུན་གྲུབ་ལགས་ལ་ཕྱག་ཞིག་བརྒྱབ་དང་ཕྱག་བརྒྱབ་དང་། ད་ཀུན་གྲུབ་ལགས་ནང་བཞིན་རྗེས་མ་ཁྱེད་ཚོ་ཡང་ཕྱག་བཀྱག་མཁན་ཆགས་པའི་རེ་བ་ཡོད་པ་ཤེས་སོང་ཨ། ད་དེ་རིང་དང་འབྲེལ་བའི་གི་བརྗོད་གཞི་ཐོག་ལ་ངས་སྐད་ཆ་བཤད་ད་རང་མཚམས་བཞག་གི་ཡིན། ད་དེ་ཁ་སང་ངས་དགེ་བཤེས་ངག་དབང་ཚུལ་ཁྲིམས་ལགས་ལ་འདི་ཅིག་ཞུས་ཡིན། ད་ཁྱེད་རང་ཚོ་སློབ་གྲྭ་ནས་མང་ཆེ་མཁྱེན་གྱི་ཡོད་རེད། དེ་འདྲའི་ལྔ་པ་སློབ་བཞིན་པ་དང་དྲུག་པ་སློབ་བཞིན་པ་ནང་ནས་ཕྲུ་གུ་16་ཅིག་མར་ལྷོ་ཕྱོགས་ལ་ཡང་རིགས་ཁམས་སྦྱང་ག་འགྲོ་གི་ཡོད་རེད་བ། འདི་ང་ཁ་སང་གི་ངག་དབང་ཚུལ་ཁྲིམས་ལགས་དུས་ཚོད་ཁོམ་པ་ཡིན་ན་ཉི་མ་གཅིག་ང་ཕྲུ་གུ་འདིའི་མཉམ་དུ་སྐད་ཆ་བཤད་པ་ཞིག་ཡོང་གི་ཡིན་ལབ་ཡོད་རེད། དེ་རིང་འདིར་སླེབས་པའི་ཞོར་ལ་ཡང་སློབ་ཕྲུག་16་འདིའི་ཆེད་དུ་སྐད་ཆ་ཚིག་ཁ་ཤས་ཞུ་གི་ཡིན། སློབ་ཕྲུག་16་འདི་ཕྱག་བརྐྱངས་དང་། ད་ཁྱེད་ཚང་མ་རེད་བ། མར་རིགས་ལམ་སྦྱང་ག་སྤྱི་ཟླ་དང་པོ་ནང་རིགས་ལམ་སྦྱང་ག་ཕེབས་མཁན་འདི་ཁྱེད་རང་ཚོ་ཡང་འགན་ཆེན་པོ་ཡོད་ད་འགྲིག་སོང་། ཐུགས་རྗེ་ཆེ། ཁྱེད་རང་ཚོ་དེ་མཁྱེན་གྱི་ཡོད་ཨ། དགེ་བཤེས་ངག་དབང་ཚུལ་ཁྲིམས་ལགས་ཀྱིས་ཁྱེད་རང་ཚོ་ཕོགས་ཡིན་གཅིག་མིན་གཅིག་སྤྲད་ཤོག་གསུངས་མ་སོང་ཨ། གསུངས་མ་སོང་ཨ། ནོར་བུ་ཐོ་སྤྲད་ཤོག་ཨ། བཀྲ་ཤིས་གྲུབ་ཐོ་སྤྲད་ཤོག་ཨ། གསུངས་སོང་གསུངས་མ་སོང་ཨ། ག་ཅི་རེད། དང་བླངས་ཐོག་ནས་ང་སྦྱང་གི་ཡིན། བ། ང་རིགས་ལམ་ལ་དོ་དབྱིངས་ཡོད། བ། ང་མི་ཚེ་ནང་རིགས་ལམ་སྦྱང་བྱས་ན། འཛིན་རིམ་དྲུག་པ། སློབ་མ་བསྟན་འཛིན་བདེ་སྐྱོང་ལགས་ནས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། ཐོག་མ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཞབས་སྔོན་དུ་བཏང་ནས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས། དེ་རིང་གུས་མོ་ང་ཡི་ལྷན་རྒྱས་ཚོའི་དུས་ཚོད་ཐུང་ངུ་ཞིག་ལེན་ཆོག་པ་ཞུ། དེ་རིང་སྐུ་མགྲོན་གཙོ་བོ་མཆོག་ནས་བླང་དོར་བཀའ་སློབ་གསུང་བཤད་ཟབ་ཅིང་ཕྲ་བ་གནང་བ་ལ་དགེ་ལས་སློབ་གསུམ་གྱི་ཚབ་ཞུས་ཏེ་ཐུགས་རྗེ་བླ་མེད་དུ་ཆེ་ཞུ་བ་དང་ཆབས་ཅིག་ཏུ་སྐུ་མགྲོན་གཙོ་བོ་ཡིས་རང་ཉིད་ཀྱི་དུས་ཚོད་བཏོན་ཏེ་སློབ་གྲྭའི་ནང་ཆོས་བགྲོ་གླེང་ལ་ཆིབས་བསྒྱུར་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། སྐུ་མགྲོན་གཙོ་བོ་ཡིས་གནང་བའི་བླང་དོར་བཀའ་སློབ་སེམས་ལ་བཅངས་ནས་ཉམས་ལེན་བྱེད་རྒྱུ་ཧ་ཅང་གལ་ཆེན་པོ་ཡིན། དེ་དང་མཉམ་དུ་བགྲོ་གླེང་པ་རྣམས་ཀྱིས་གསུང་བཤད་དང་དྲིས་ལན་གནང་བ་དང་གསན་གཟིགས་གནང་མཁན་ཡོངས་ལ་ཚང་མའི་ཚབ་བྱས་ཞུས་ཏེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་དུང་༸གོང་ས་མཆོག་སྐུ་ཚེ་ཡུན་རིང་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྲུབ་ཡོང་བའི་སྨོན་འདུན་དང་བཅས་མཛད་རིམ་གྲོལ་བ་ཡིན།